རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེར་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་ན་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་འདི་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟེན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པར་སྙིང་པོ་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་གསུམ་གྱི་མཆོག་གྱུར་རྡོ་རྗེ་གདན། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། དེ་ལ་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པར་གསུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐོས་བཞིའི་རྣལ་འབྱོར་བཅུ་ལས་མི་གཡེལ་བ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། ལགས་སོ། བཀའ་དྲིན་ཆེ། ད་ངས་ཚོ། ད་ཚང་མ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ཚོ་འདི་ཡོད། ནང་ཆོས་ནང་ལ་སྐད་ཆ་བཤད་ཡོང་དུས་ད་ངས་ཚོ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་ཅིག་ཡོད་རེད་རོ། ད་ཐོག་མ་དེ་ལ་ཨ་ནི་ཀུན་སློང་ཡག་པོ་ཅིག་བྱེད་དགོས་པ་ཅིག་དང་། མཐའ་མ་དེ་ལ་བསྔོ་བ་ཡག་པོ་ཅིག་བྱེད་དགོས་པ་ཟེར་བ་དེ་ད་བྱ་བ་ག་རེ་དང་ག་རེ་ཆོས་ག་རེ་དང་ག་རེ་བྱེད་པ་ཡིན་ན། ཐོག་མ་དེ་ལ་ཀུན་སློང་ཡག་པོ་ཅིག་བྱེད་དགོས་རེད་ཟེར་བ་ད། ཆོས་ང་ཚོ་སློབ་ཚན་འདི་ད་ཆོས་ཀྱི་བགྲོ་གླེང་བྱེད་བསྡད་པའི་སྐད་ཆ་རེད་བ། ད་དེ་ཆོས་ཡིན་པ་ཡིན་ཙང་ཐོག་མར་དེ་ལ་ཀུན་སློང་ཡག་པོ་ཅིག་བྱེད་དགོས་རེད་ཟེར་ཡ་ཅིག་མཐའ་མ་དེ་ལ་ད་ང་དེ་རིང་ཆུ་ཚོད་1་དང་ཕྱེད་ཀའི་གི་རིང་ལ། ཆོས་ཀྱི་ད་ཀྱི་ཉན་ཡག་དང་སྦྱོང་ཡག་དང་བགྲོ་གླེང་བྱེད་ཡག་དང་མི་ལ་ཕན་ཐོགས་ཡག་དང་ཕར་བཤད་ཡག་དང་དེ་འདྲ་བྱེད་ཡིན་བསམ་པའི་གི་ད་དེའི་དགེ་བ་བྱེད་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བསྔོ་གི་ཡིན་བསམ་པ། ལྷག་པར་དུ་ང་ཚོ་ཐ་མ་ཐ་བ་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས་དེ་སྐྱོར་ཡོད་ར། ད་དེ་ང་ཚོ་ད་ཀྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་བརྟན་པའི་གི་ཀྱི་གྲོགས་དེ་འདྲ་ཅིག་ཡོང་བར་ཤོག་བསམ་པའི་གི་སྨོན་ལམ་འདྲ་བོ་རྒྱག་ཡོད་རེད་བ། ད་ཐོག་མར་དེ་ལ་གལ་ཆེན་པོ་དེ་རེད་རོ། དེ་རིང་ངེད་ཚོ་ཀུན་སློང་དེ་སྐྱེད་ཟེར་དུས་ད་ག་རེ་ཟེར་ན། འདིའི་ཚིག་དེ་མར་གྱི་བསམ་བློ་གཏོང་བ་ཡིན་ན། བདག་གིས་བགྱིས་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཅིག་ད་དེ་འདྲ་ཅིག་རེད་བ། སོ་སོ་གི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་ད་ཐོས་པ་དང་བསམ་པ་ག་རེ་དང་ག་རེ་བྱས་ཡོད་པ་ཡིན་ན། འགྲོ་བ་སེམས་ཅན་ལ་ཕན་ཐོགས་པའི་གི་ཆེད་དུ་ཨ་ནི་ཅིག་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་ཅིག་གཏོང་བྱེད་རོགས། ང་དེ་རིང་གི་ཆུ་ཚོད་1་དང་ཕྱེད་ཀའི་གི་རིང་ལ་ང་ཚོ་ང་ཆོས་བཤད་ཀྱི་སློབ་ཁྲིད་བཤད་མཁན་ངོས་ནས་བྱས་པ་ཡིན་ན། ངས་ད་ག་བཤད་བསྡད་པ་མ་ཡིན་པ་ཆོས་ཀྱི་བཤད་བསྡད་ཡོད་ས་ག་ཚད་ཕན་ཕན་ཚེ་ཁྱོད་རང་ཚོ་ངོས་ནས། ཚེ་འདི་དང་འབྲེལ་བ་ཡོད་མ་རེད། དཔལ་འབྱོར་དང་འབྲེལ་བ་ཡོད་མ་རེད། ཨ་ནི་ཀྱེ། འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་གི་ཆེད་དུ་ད་ངེད་ཚོ་ཐེག་ཆེན་ཆོས་བྱེད་མཁན་ཡིན་པ་ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་གི་ཆེད་དུ་ཆོས་དུ་བགྲོ་གླེང་གི་བྱེད་དགོས་བསམ་བསམ་འདྲ་བོ་ཅིག་སེམས་ཀུན་སློང་བསྐྱེད་ནས་སྐར་མ་1-2་ཙམ་ངེད་ཚོ་སྒོམ་གྱི་བརྒྱབ་པ་ཡིན་ན། སློབ་ཚན་གྱི་ཚད་ལ་ད་ཅིག་སེམས་སོ་སོ་གི་སེམས་དེ་བཟང་ཟེར་ག་ཞེ་དྲག་མི་ཡག་འདྲ་བོ་གྱུར་བ། ངས་ག་ཚད་བཤད་པ་དེ་ག་ཚད་ཕར་ཚུར་བཤད་རེས་ཉན་རེས་བྱས་པ་དེ་འགྲོ་བ་སེམས་ཅན་ལ་ཕན་ཐོགས་པ་ཅིག་ཡོང་བ་བྱེད་དགོས་བསམ་པའི་གི་བསམ་བློ་ཅིག་གཏོང་ནས་སྒོམ་སྐར་མ་1་ཙམ་བརྒྱབ་པ་ཡིན་ན། ལགས་སོ། ད་འདི་ནས་མར་ངེད་ཚོ་སློབ་ཚན་དེ་མར་འགྲོ་ནས་བྱེད་ཡོང་བའི་སྐད་འཛབ་ཐུབ་པ་ལ་འདི་སླེབས་འདུག་སློབ་ཚན་མཚམས་རེ་ད་ཤེས་ཚད་དམའ་བོ་དེ་ཚོ་གི་དྲི་བ་གཏོང་བྱས་ནས་ངེད་ཚོ་གནས་ཚད་དམའ་བོ་བསྟན་ནས་སྐད་ཆ་བཤད་དགོས་པ་དེ་འདྲའི་ཡོང་འདུག་མཚམས་རེ་ཡང་ཀྱི་གནས་ཚད་ཀྱི་དམའ་བོ་ལ་བརྟེན་ནས་ངེད་ཚོ་སྐད་ཆ་བཤད་དགོས་པ་དེ་འདྲའི་གི་སྐབས་སུ་ཨ་ནི་དེ་སོ་ཨོ་ཙི་གནས་ཚད་ཡོད་ཀྱོག་དེ་ཚོ་ངའི་དུས་ཚོད་འཕྲོ་བརླག་འགྲོ་ཡི་འདུག་བསམ་པ་མ་ཡིན་པ་བྱེད་རོགས། ཁོ་ག་ཡིན་ན་མ་ན་མ་ཀྱོག་དེ་ཡང་ཕན་གྱི་ཐོགས་འགྲོ་གི་རེད། ཨ་ནི་ངས་དེ་ལ་བསམ་ཤེས་བྱེད་དགོས་འདུག་བཟོད་སྒོམ་བྱེད་དགོས་འདུག་བསམ་པའི་གི་བསམ་བློ་བྱེད་རོགས། ཨ་ནི་སློབ་ཚན་གྱི་རྩལ་ལ་ལྷུག་ལྷུག་ཅིག་ཡོད་རོགས། དེ་འདྲའི་གི་ཀུན་སློང་དང་པོ་ཁོ་རང་དེ་འདྲ་སྐྱེས་བཞག་པ་ཡིན་ན། ད་ཆ་ཚང་བ་ཀྱི་ང་རང་ཐོག་ཤེས་ཚད་ངེད་ཚོ་གི་སློབ་ཚན་འདི་འདི་ཆགས་ཏུ་ཡོད་རོགས། སློབ་གྲྭ་དང་གཞི་རིམ་སློབ་གྲྭ་སློབ་སྦྱོང་བྱེད་ས་ཡིན་ན་གང་ག་གནས་ཚད་གཅིག་པ་རོ། འཛིན་གྲྭ་གཅིག་པ་ཟེར་དུས་ང་ཚོ་གི་སློབ་ཚན་དེ་གནས་ཚད་ཁྱོན་ནས་མཉམ་ཡོད་མ་རེད། འདི་འདྲ་ཆགས་བསྡད་ཡོད་རོ་གང་ག། དེ་ཡིན་པ་ཡིན་ཙང་ཆུ་ཚོད་1་དང་ཕྱེད་ཀ་དེ་ང་རང་གི་དོན་དག་འགྲོ་བ་ཅིག་གཏོང་དགོས་བསམ་བློ་མ་གཏོང་བ་ཅིག་རོ། ད་ཁོ་ཡིན་གྱི་རེད། ཕར་ཕྱོགས་དེ་ཡོད། གནས་ཚད་དམའ་བོ་དེ་ཚོ་ལ་ཅིག་འགྲོ་དགོས་རེད། ཁོ་རང་ཚོ་ཡང་དེའི་སྟེང་ལ་བགྲོ་གླེང་འགྲོ་ཡོང་དུས་གྲྭ་ཁག་དེ་ཚོ་ཉོབ་སོང་བ་མ་ཡིན་པ་རོ། ཡང་མཚམས་རེ་གྲྭ་ཁག་དེ་ཚོ་ལ་ཡང་ངེད་ཚོ་སྐད་ཆ་བཤད་དགོས་པ་དེ་འདྲ་ཡོང་རེད་རོ། ཡང་ཅིག་རྟགས་ཚིག་རིང་ལམ་གྱི་སྟེང་ནས་བཤད་དགོས་པ་ཏོག་ཙམ་ཏོག་ཙམ་ཡོང་རེད། ཡང་དེ་འདྲའི་སྐབས་མཚམས་དེ་བ་ལ་ཡང་ཏོག་ཙམ་གནས་ཚད་དམའ་བ་དེ་ཚོ་ཡིས་ད་ང་དུས་ཚོད་འཕྲོ་བརླག་འགྲོ་སོང་། ཨ་ནི་ཁོང་ཚོ་ལ་བཤད་བསྡད་འདུག་བསམ་པ་མ་ཡིན་པ་ཅིག་རོ། ངེད་ཚོ་བེ་ལེན་སི་ཅིག་རོ། དེའི་གི་བསམ་བློ་ཀུན་སློང་དང་པོ་ཁོ་རང་མ་སྐྱེས་ན། སློབ་ཚན་ཚད་ལ་ཡང་དཀའ་ལས་རེད་འདུག་སེམས་ནང་ལ། ད་ཀྱི་དཀའ་ངལ་ཡོད་མྱོང་རེད་འདུག་ང་དེ་ད་དེ་ནས་དུས་ཚོད་འཕྲོ་བརླག་འགྲོ་སོང་། གཟབ་གཟབ་འགྲོ་ང་ཟེར་ཡ་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་བ་ཡིན་ན་དཀའ་ལས་ཡོང་བསྡད་འདུག་ད་ཁོ་ག་རེ་ཡིན་ན་མ་ན་གང་ག་ལ་འདི་འདྲའི་འདྲ་བོ་ཅིག་འགྲོ་དགོས་རེད་བསམ་པའི་བསམ་བློ་དེ་གཏོང་བསྡད་པ་ཡིན་ན། སེམས་ནང་ལ་དཀའ་ངལ་མི་འདུག་ཆུ་ཚོད་1་དང་ཕྱེད་ཀའི་གི་ཚད་ལ་ལྷུག་ལྷུག་འདྲ་བོ་ཅིག་ཡོང་རོགས། དང་པོ་ཁོ་རང་ལས་ཆ་ཡི་དེ་ཡོད་པ་ཡིན་ན། ཀུན་སློང་དེ་འཁྱེར་ནས་སླེབས་ཡོང་བ་ཡིན་ན། ཨ་ནི་ཀུན་སློང་དེ་འཁྱེར་མ་ཐུབ་ན་དེ་དཀའ་ངལ་འདྲ་བོ་ཡོང་བསྡད་འདུག་ལགས་སོ། ཨ་ནི་མང་པོ་མ་བཤད་པ་བྱས་རྟ་མགྲིན་བསྐྱར་ཞིབ་ཅིག་གནང་རོགས། ཡང་ད་བསྐྱར་བཤད། དོན་དམ་གཉིས། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་རེད་བ། བདེན་པ་གཉིས་སྐོར་ལ་བཤད་ཡ་རེད་བ། གོ་གི་འདུག་ཡོད་ན་མེད་ན་ཁ་ཤས། གོ་འདུག་གོ་འདུག་ཨ་ལེ་ལེ། ལགས་སོ་ལགས་སོ། ཡ་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་བཤད་ཡོད་ན་ད་ང་དང་པོ་སྣ་ཁ་མ་འདྲ་བ་གསུམ་ཐོག་ནས་བཤད་ཡོད་ས་རེད། གཅིག་འདི་མཚན་ཉིད་བཞག་ནམ་རྒྱུན་མཚན་ཉིད་ཅིག་བཞག་གི་འདུག་ཀུན་རྫོབ་བདེན་པའི་གི་མཚན་ཉིད་དེ་ལ་ཡང་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་བྱས། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཚད་མར་སོང་བ་ཟེར་ལབ་ནས་གཅིག་བཞག་གི་འདུག་ཨ་ནི་ཡང་དོན་དམ་བདེན་པའི་མཚན་ཉིད་དེ་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་རང་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མར་སོང་བ། འདི་འདྲ་རོ་ཅིག་འདི་འདྲ་ཞིག་མཐོང་སོང་། ཕལ་ཆེར་འདི་འདྲ་མཚན་ཉིད་འདི་འདྲ་ཞིག་འདུག་བསམ་སོང་། ད་འདི་ཡི་ཁ་སང་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཕལ་ཆེར་སུ་རེད་ཅིག་ཁ་སང་ཅིག་རང་ཉིད་རང་ཉིད་ལབ་དུས་ཙམ་པ་ལ་རང་ཉིད་རང་སྒྲ་དེ་ག་བ་ལ་འཇུག་དགོས་ཀྱི་ཡོད་མེད་དེ་ལ་ཏོག་ཙམ་ཅིག་ཁོ་ཚོ་ཅིག་བྱས་ན་གོམས་པ་མེད་པ་ཡིན་ཙང་དེ་ལ་ཏོག་ཙམ་ཅིག་འཁྲུག་གི་འདུག་བསམ་ས་བྱུང་སོང་། བྱས་ཙང་དེ་ལ་ངས་དེ་གསལ་བཤད་དང་ཏོག་ཙམ་བྱས་པ་ཡིན་ན་ཕལ་ཆེར་ཕན་པ་ཡོང་འགྲོ། དཔེར་ན་ཀུན་རྫོབ་བདེན་པ་གི་མཚན་ཉིད་དེ་ལ་ཡང་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་ག་ཟེར། ཐ་སྙད་དཔྱོད་བྱེད་ཚད་མས་རྙེད་དོན་གང་ཞིག་བྱས། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཚད་མར་སོང་བ་ཟེར་ལབ་ནས་རང་སྒྲ་ཞིག་སླེབས་ཀྱི་འདུག་ད་དེ་རང་སྒྲ་དེ་དེང་དུས་ད་ཀུན་རྫོབ་བདེན་པའི་གི་མཚན་ཉིད་ལ་བཞག་རེད་དེ། ད་ཁྱེད་རང་གིས་དཔེ་ཅིག་བཞག་ནས་ཀུན་རྫོབ་བདེན་པ་ཅིག་ལེན་བྱས། ད་འདི་ཀུན་རྫོབ་བདེན་པ་ཡིན་ལབ་ཀྱི་འདུག་ན་རང་སྒྲ་ག་རེ་འཇུག་གི་ན་རང་སྒྲ་དེ་ཁོ་ལ་སྦྱར་ནས་བཤད་དགོས་རེད་མ་གཏོགས། ཀུན་རྫོབ་དེ་ཕ་གི་མཚན་ཉིད་དེ་ལ་ཡོད་པ་ཅིག་ཕ་གི་གཞན་དག་ཚོ་ལ་སྦྱར་ཡས་དྲན་པ་བྱས་ན་འགྲིག་གི་མ་རེད། སོ་སོ་ག་རེ་ཚད་གཞི་ག་རེ་བཟུང་བ་ཡིན་ན་དེ་ལ་རང་སྒྲ་དེ་གོ་ཡ་བྱས། ཨ་ནི་དཔེ་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཁ་པར་འདྲ་བོ་ཅིག་ལེན་པ་བྱས་ན། ད་ཁ་པར་དེ་ཀུན་རྫོབ་བདེན་པ་རེད་མ་རེད་ལྟ་གི་ཡིན་ན། ད་མཚན་ཉིད་དེ་ལ་ལྟ་དགོས་རེད་བ། ད་ཀུན་རྫོབ་བདེན་པའི་མཚན་ཉིད་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་ལབ་སོང་། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་ཡིན་པ་ཅིག་དགོས་ཀྱི་ཡོད། ཐ་སྙད་དཔྱོད་བྱེད་ཀྱི་ཚད་ནས་རྙེད་ཡ་ཡིན་པ་ཅིག་དེ་དགོས་ཀྱི་ཡོད་རེད། རྙེད་དོན་ཟེར་ཚེ་ཚད་ནས་རྙེད་པའི་གི་དོན་དག་གང་ཡིན་པ་དེ་དེ་རྙེད་པ་ཅིག་དགོས་ཀྱི་རེད་བ། དེ་གཅིག་བྱས། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་རང་ཉིད་ཟེར་ན་ད་དེ་ལ་ད་ག་རང་ལ་གོ་དགོས་རེད་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ཉིད་དེ་ལ་རང་ཉིད་ལ་ཚད་མར་སོང་བ་དེ་ཚད་མ་དེ་ལ་འགྲོ་དགོས་རེད་བ། ད་ཁོ་ཚད་མ་དེ་ཀུན་རྫོབ་བདེན་པའི་གི་ཚད་མ་བཞག་ཚད་མ་དེ་ཁོ་བཞག་དེ་ཁོ་རང་ཉིད་ཟེར་རང་སྒྲ་དེ་ཁོ་ལ་གོ་ཡ་ཅིག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཚད་མར་སོང་བ་ཟེར། ཚད་མར་སོང་དུས་ཙམ་པ་ལ་ཨ་ནི་དོན་དམ་བདེན་པའི་གི་མཚན་ཉིད། ཨ་ནི་ད་གཅིག་པུ་མ་དོན་དམ་ཟེར་ཀུན་རྫོབ་བདེན་པའི་མཚན་ཉིད་བྱས། ད་ད་ནང་བཞིན་རིགས་པ་གཅིག་པུ་གཅིག་རྐྱང་རེད་བ། ད་དོན་དམ་བདེན་པའི་མཚན་ཉིད་བཞག་དུས་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་དོན། དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་རྙེད་པའི་རྙེད་དོན་ཅིག་བཞག་ད་དེ་དུས་ཙམ་པ་ལ་ཁོ་ལ་བཞག་ཡ་ཡོད་མ་རེད། ཁོ་རང་རང་ངོས་ནས་གྲུབ་པའི་སྟོང་པ་དེ་ལ་ཕར་བཞག་དགོས་རེད། ད་ཁོ་ཀུན་རྫོབ་བདེན་པ་དེ་འདིར་བཞག་ན་དོན་དམ་ཀུན་རྫོབ་བདེན་པ་རེད་བ། ད་དེ་དོན་དམ་བདེན་པ་ཆགས་དགོས་དུས་ཁོ་རང་རང་གི་ངོས་ནས་གྲུབ་པ་ཅིག་མེད་ཀྱོག་ཅིག་ལ་ཕར་བརྩི་དགོས་ཀྱི་ཡོད་ཙང་དེ་དོན་དམ་བདེན་པ་རེད་བ། ད་བྱས་ཙམ་པ་ལ་དེའི་སྟེང་གི་སྟོང་ཉིད་ཟེར་དེ་རེད། ད་ང་ཚོ་ནམ་རྒྱུན་ན་ཁོ་རང་གི་སྟེང་ལ་ཁོ་རང་བདེན་པར་གྲུབ་པས་སྟོང་བའི་སྟོང་པ་དེ་སྟོང་ཉིད་རེད་བ། འོ་དེ་དོན་དམ་བདེན་པ་ཡིན། རྒྱུ་མཚན་ག་རེ་ཟེར་ན། དོན་དམ་དཔྱོད་བྱེད་ཀྱི་བློ་དེ་གི་ཚད་ནས་རྙེད་ཡོང་དུས་ཙམ་རྙེད་ཡ་ག་རེ་རྙེད་ཡོད་པ། ཁོ་རང་ངོས་ནས་མེད་པ་དེ་ཁོས་རྙེད་པ་རེད་བ། རྙེད་དོན་ཁོ་ཡིན་པ་བྱས། ད་དེ་འདྲའི་ད་ལྟ་འདིར་བ། རྙེད་དོན་ཁོ་རང་ཡིན་པ་བྱས། ད་ཁོ་རང་དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་རང་ཉིད་ལ་ཚད་མ་སོང་གི་རེད། ཚད་མ་ཏག་ཏག་སོང་བསྡད་རེད། ཁོ་ཚད་ནས་རྙེད་ཡ་མེད་པ་དེ་ཡིན་པ་ཏག་ཏག་ཧ་གོ་ར། རང་གི་ངོས་ནས་གྲུབ་པ་ཅིག་མེད་པ་ཡིན་པ་བྱས། དེ་ཡིན་ཙང་རང་སྒྲ་དེ་ཁོ་རང་ལ་འཇུག་ཙང་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཚད་མར་སོང་བ་ཚད་མ་ཏག་ཏག་འགྲོ་གི་འདུག་ཨ་ནི་དེའི་ཆེད། ད་འདི་མཚན་ཉིད་དང་འབྲེལ་བ་འདིའི་ཆེད། ད་འདི་བཤད་དུས་ཙམ་པ་ཡང་མཚན་ཉིད་དེ་བློ་ལ་བདེ་བ་མེད་ན་ཏོག་ཙམ་འཁྲུག་བསྡད་རྒྱུ་འཁྲུག་པོ་ར་ཆགས་ཀྱི་འདུག་ད་མར་ཏོག་ཙམ་བཀྲམ་པ་ལྷོད་ལྷོད་འདྲ་ཅིག་བཟོས་པ་ཡིན་ན། ད་ ད་ནམ་རྒྱུན་ཡང་ངེད་ཀྱིས་སྣང་གནས་གཉིས་བཞག་གི་ཡོད། སྣང་གནས་ཟེར་གྱི་སྣང་དང་གནས་ཟེར་གཉིས་བཞག་གི་འདུག་མཛུབ་གུ་མཐོང་གི་ཡོད་ན་ཁ་ཤས། སྣང་དང་གནས། སྣང་ཟེར་དེ་ང་རང་ཚོ་ཚུར་ཡ་མཐོང་བསྡད་ཡ་མཐོང་ཡ་དེ་ལ་སྣང་བྱེད། ང་རང་ཚོ་ལ་ཚུར་སྣང་བསྡད་བྱེད། སྣང་ཡ་གི་སྣང་སྟངས་སྣང་སྟངས་དང་སྣང་ཚུལ་དང་གཅིག་པ་གཅིག་རྐྱང་རེད་བ། སྣང་སྟངས་ལབ་པ་དང་སྣང་ཚུལ་ཟེར་བ་གཅིག་ཚུལ་ལུགས་ཟེར་ཡ་དེ་འདྲ་དང་གཞན་དག་གསུམ་ཡོད་བ། ཚུལ་བྱེད་ལུགས་བྱེད་ནི། སྣང་ལུགས་ད་ཁྱད་པར་གཞན་དག་གཞན་པ་གསུམ་ཡོད། ནམ་རྒྱུན་ད་ང་གཞན་པ་གསུམ་མ་སོང་། སྣང་སྟངས་གཅིག་དང་། ད་ཚུར་སྣང་སྟངས་དེ་འདྲ་ཞིག་ང་ལ་སྣང་ཡོད། ང་ལ་མཐོང་དུས་ཙམ་པ་མཐོང་སྣང་དེ་འདྲ་ཞིག་མཐོང་ཡོང་གི་འདུག་ཡིན་ན་ཡང་ད་མཐོང་པ་ནང་བཞིན་ཁོ་རང་གི་གནས་ཚུལ་དངོས་པོའི་གནས་ཚུལ་ཁོ་རང་དེ་ཕར་བརྟག་དཔྱད་བྱས་ནས་འགྲོ་ན་ཁོ་རང་གི་གནས་སྟངས་དེ་ཡང་ད་ག་རང་རེད་འདུག་པས་ཟེར་ཅིག་བལྟ་དགོས་ཀྱི་རེད་བ། སྣང་ཡས་འདི་སྣང་གི་འདུག་ཚད་ནས་ཕར་བལྟ་ཡོང་དུས་ཙམ་པ་གནས་སྟངས་དེ་ཡང་ད་ག་རང་རེད་ཤག་ཟེར། ཁོ་གཉིས་གཅིག་པ་རེད་འདུག་ན། སྣང་བ་ནང་བཞིན་ཚད་དུས་ཙམ་པ་ཡང་ད་ག་རེད་འདུག་ན། མཐུན་དགོས་སོང་ན་མཐུན་སོང་ན་ད་དོན་དམ་བདེན་པ་ཡིན་པའི་རྟགས་དེ་འདིར། དོན་དམ་བདེན་པ་ཟེར་འདི་འདྲ་ཞིག་ལ་བལྟ་དགོས་རེད། སྣང་གནས་མཐུན་གྱི་འདུག་མི་འདུག་བལྟ་དགོས་རེད། མཐུན་སོང་ན་དོན་དམ་བདེན་པ་ཡིན་པའི་རྟགས་རེད། ད་སྣང་དུས་ཙམ་པ་ལ་ང་ལ་འདི་འདྲ་ཞིག་སྣང་གི་འདུག་ད་ངས་ཚད་ནས་ཕར་འགྲོ་དུས་ཙམ་པ་ག་ཅིག་ཅིག་ཁོ་མ་འདྲ་བ་གཞན་དག་ཅིག་ལ་འགྱུར་བ་བྱས་ནས་ཕར་གཞན་དག་ཅིག་ལ་ཆགས་འགྲོ་དུས་ད་གནས་སྟངས་དེ་མཐུན་མ་སོང་ཨ། མཐུན་གྱི་མེད་དུས་ཙམ་པ་ལ་འདི་འདྲའི་མ་མཐུན་པའི་གི་ཆོས་དེ་ཆ་ཚང་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། བྱེད་དུས་ཙམ་པ་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་དབྱེ་བ་ཕྱེ་ཚར་སོང་ཨ། ད་ཡིན་ན་ཡང་འདི་བརྩི་དུས་ཙམ་པ་ག་དུས་ཡིན་ན། འདིའི་སྒང་ལ་ཁྱེད་རང་ཀུན་རྫོབ་བདེན་པ་བརྩི་གི་ཡིན་ན་དོན་དམ་བདེན་པ་དེ་ཁོ་རང་རང་གི་སྒང་ལ་ཡང་དོན་དམ་བདེན་པ་བརྩི་དགོས་རེད་མ་གཏོགས་ཀུན་རྫོབ་བདེན་པ་དེ་བརྩི་དོན་དམ་བདེན་པ་ཡང་གཞན་དག་ཅིག་ལ་ཕར་བརྩིས་ཅིག་ཁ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 ་བརྩིས་བསྡད་ན་འཕྲོག་འགྲོ་གི་རེད། འདི་བསྡད་ཡ་མ་ཏག་ཏག་བསྡད་གི་མ་རེད། ས་ཆ་ཁོ་རང་སྒང་ལ་ད་ག་རང་སྒང་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་བདེན་པ་གཉིས་ཀ་འདི་ག་རང་ལ་བརྩི་དགོས་རེད་བ། བདེན་པ་དཔེར་ན་ཀུན་རྫོབ་བདེན་པ་དེ་འདི་ལྟ་དུས་ཙམ་པ་ཁ་པར་དེ་ང་ཚོ་ཀུན་རྫོབ་བདེན་པ་ཡིན་པ་བྱེད། ད་མིག་ལྟ་དུས་ཙམ་པ་ང་ཚོ་ལྟ་དུས་ཙམ་པ་ཕ་ནས་ཚུར་སྣང་བསྡད་པ་ཕ་གི་ལ་ཅིག་ཡོད་པ་འདྲ་བོ་ཅིག་མཐོང་ཡོང་གི་འདུག་བ། ད་སྣང་ཡ་ལ་ཕ་ནས་ཚུར་ཡོད་པ་ཅིག་མཐོང་གི་འདུག་ན། ད་ང་ཚོ་ཕ་ནས་ཚད་དང་འདི་རྒྱབ་ཤ་འདི་རེད་པས། པགས་པ་འདི་རེད་པས། ཕ་འདི་ད་ག་ཅིག་ཅིག་པ་གཅིག་ལས་གཉིས་ལས་གསུམ་ལས་ངའི་ལག་པ་ལ་ཅིག་མཐོང་ཡ་མེད་པ་སྟོང་པ་སྟོང་རྐྱང་ཆགས་རེད་འདུག་གནས་སྟངས་འདི་ཁོ་མི་འདུག་བ། སྣང་དུས་ཙམ་པ་ནི་ཡོད་ཀྱོག་མཐོང་བསྡད་ཀྱི་འདུག་བ། བྱས་ཙང་སྣང་ཚུལ་མཐུན་མ་སོང་། མ་མཐུན་པ་ཡིན་ཙང་འདི་དོན་དམ་བདེན་པ་ཡིན་པའི་རྟགས་མི་འདུག་བ། འདི་ཀུན་རྫོབ་བདེན་པ་ཡིན་པའི་རྟགས་དེ་ཚོ་སྣང་གནས་མི་མཐུན་པ་ཅིག་འགྲིག་སོང་བ། ད་འདིའི་སྒང་གི་ཁོ་རང་བདེན་པར་གྲུབ་པའི་སྟོང་པ་ལ་ཅིག་ཁོ་རང་ཚད་ནས་མེད་པ་ཆགས་སོང་བ་དང་ཅིག་དེ་ད་འདིའི་སྟེང་གི་ཁ་ས་དོན་དམ་སྟོང་ཉིད་དེ་རེད་བ། དོན་དམ་བདེན་པ་དེ་རེད། ད་ཁོ་རང་ཚད་ནས་མ་རྙེད་པ་ཆགས་ཡོད་དང་ཅིག་མཐོང་ཡ་མེད་པ་ཆགས་མ་རྙེད་པ་ཆགས་ཀྱི་འདུག་བ། ཁ་པར་དེ་རེད་པས། པགས་པ་དེ་རེད་པས། འདི་ནང་གི་མེ་དེ་རེད་པས། དར་སྐུད་དེ་རེད་པས་ཟེར། འདི་ཚང་མ་ལ་ཁ་པར་ལབ་ཀྱི་མ་རེད་བ། པགས་པ་དེ་ལ་ཁ་པར་ལབ་ཀྱི་མ་རེད། སྐུད་པ་དར་སྐུད་དེ་ཚང་མ་ཁ་པར་ལ་ཚང་མ་ཕར་ལེན་པ་ཡིན་ན་སྟོང་པ་ཆགས་འགྲོ་གི་ད་འདི་སྟོང་པ་འདི་ཁ་པར་དེའི་སྟེང་གི་ཁོ་རང་ངོས་ནས་གྲུབ་པ་མེད་པ་འདི་ཆགས་པ་ཡིན་ཙང་སྟོང་པ་འདི་ཁོ་རང་ངོས་ཀྱི་གྲུབ་པའི་སྟོང་པ། སྟོང་པ་དང་མེད་པ་མ་ཡིན་པ་ད་དེ་ཚོ་དོན་དག་འདྲ་བོ་འདྲ་ཅིག་འདི་སྐབས་འདིར། ད་འདི་ཁོ་ན་མེད་པ་འདི་མཐོང་བ་ཡིན་ཙང་འདི་འདྲའི་མེད་ཀྱོག་གི་སྟོང་པ་འདི་ཁོ་རང་ངོས་ནས་གྲུབ་པ་མེད་པ་འདི། ཨ་ནི་དེའི་སྟེང་གི་དོན་དམ་བདེན་པ་རེད། ད་དེ་མེད་པ་འདི་དོན་དམ་བདེན་པ་ནང་བཞིན་ཚད་ནས་མེད་ཀྱོག་ད་ག་རང་ག་བསྡད་ཀྱི་འདུག་སྣང་དུས་ཙམ་པ་མེད་པ་སྣང་བ་ནང་བཞིན་ཚད་ན་ད་ག་རང་མེད་པ་བསྡད་ཀྱི་འདུག་བ། མེད་དུས་ཙམ་པ་ལ་ད་ཁོ་དོན་དམ་བདེན་པ་ཡིན་པའི་རྟགས་བསྡད་སོང་བ། ད་འདི་ཡིན་པ་ཅིག་སྣང་གནས་མཐུན་མ་མཐུན་ཅིག་ཞེས། ཨ་ནི་གཞན་དག་འདི་ག་རེ་ཟ། ད་གཞན་དག་འདི་འདི་བཞག་ན་ག་ས་རེད། རྟེན་འབྱུང་དང་སྟོང་པ་ཉིད་བར་ལ་གཅིག་ཁྱུག་ཙམ་བཤད་ཤེ་ན་ཨ་ནི་ཕལ་ཆེར་འགྲིག་ས་རེད་བསམ་གི་འདུག་ད་བདེན་པ་གཉིས་ཀྱི་འགྲོ་སྟངས་འདི། ད་བདེན་པ་གཉིས་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྤྱིར་བཏང་ལྟར་ན་ཁོ་ག་བ་ལ་སྦྱར་རེད་སྦྱར་རྒྱུ་ཡོད་རེད་བ། ད་རྟེན་ཟེར་ཙམ་པ་ལ་རྟེན་འབྱུང་ཟེར་དུས་ཙམ་པ་ལ་ཚུར་གཅིག་མང་པོ་གཅིག་ལ་བརྟེན་ནས་ཚུར་གྲུབ་གྲུབ་ཆ་ངོ་ཅོག་ཚུར་གྲུབ་བསྡད་པའི་ངོ་ཅོག་གཅིག་ལ་ལྟ་ན་བརྟེན་པའི་ངོ་གཅིག་གིས་གཅིག་ལ་བརྟེན་ནས་གྲུབ་བསྡད་པ་དེ་ང་ཚོ་ལ་མཐོང་ཡོང་གི་འདུག་བ། དེ་མཐོང་བ་དེ་རྟེན་འབྱུང་བྱེད། ད་གྲུབ་པ་ནང་བཞིན་ཡང་བརྟག་དཔྱད་བྱས་ནས་ཕར་ཚད་ནས་འགྲོ་ཡོང་དུས་ཙམ་པ་ལ་ག་ཅན་གཅིག་ནས་འདི་མ་རེད་འདི་མ་རེད་ཞེས་འདི་མ་རེད་ཞེས་འདི་མ་རེད་ཞེས་ཁ་པར་འདི་མ་རེད་ཞེས་ཕར་འགྲོ་དུས་མེད་པ་ཆགས་ཡོང་གི་འདུག་བ། མེད་པ་ཆགས་དུས་ཙམ་པ་ཡང་ཁོ་སྟོང་པ་ཆགས་འགྲོ་གི་འདུག་བ། སྟོང་པ་ཆགས་འགྲོ་དུས་ཙམ་པ་ལ་སྟོང་པ་བྱེད། སྟོང་པ་རྟེན་འབྱུང་བྱེད་གཉིས་ཆགས་སོང་ང་། སྟོང་པ། རྟེན་འབྱུང་འདི་ཁོ་རང་ཡོད་དེ་འདོད་ག་གཙོ་བརྟག་དཔྱད་མ་བྱས་ན་ཡོད་དེ་འདོད་དེ་ཁོ་རང་དཔེ་ཚང་མ་ལ་བརྟེན་ནས་གྲུབ་དེ་འདོད་རོ་ཡོད་དེ་འདོད་རོ་དེ་ལ་རྟེན་འབྱུང་བྱེད། ཚད་ནས་བརྟག་དཔྱད་བྱས་ནས་ཕར་དོན་དམ་བདེན་པའི་བློ་ཚད་མ་བྱེད་པ་དང་དོན་དམ་དཔྱོད་བྱེད་ཀྱི་ཚད་མའི་ཚད་མ་དེ་གི་ཚད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ། ཀུན་རྫོབ་ལ་བརྟག་དཔྱད་བྱེད་མཁན་གྱི་ཚད་མ། བློ་གཅིག་བྱེད། ཡང་དོན་དམ་ལ་བརྟག་དཔྱད་བྱེད་མཁན་གྱི་བློ་ཞིག་ཁོ་གཉིས་བློ་དེ་གི་ཏོག་ཙམ་ཁྱད་པར་འདུག་བ། གཅིག་གིས་དོན་དམ་ལ་བརྟག་དཔྱད་བྱེད་ཀྱི་ཡོད་ཙང་། ཁོ་ཕར་དོན་དམ་ལ་བརྟག་དཔྱད་བྱེད་བསམ་པ་ད་འདི་རེད་འདོད་མི་འདོད་རྩད་གཅོད་བཏང་ཡ་འདིར་བ། ཀུན་རྫོབ་དཔྱོད་བྱེད་ཟེར་ཙམ་པ་ལ་འདི་དོན་དམ་གྱི་བརྟག་དཔྱད་བྱེད་སྟངས་ནང་བཞིན་མ་རེད། ང་རང་ཚོ་ནམ་ཞག་ཀུན་ཏུ་ཚང་མ་ཁ་པར་ཟེར་ན་འདི་ལ་བརྩི་གི་རེད་པས། ངའི་ཁ་པར་ག་བ་དང་འདི་རེད་པས། འདི་ཚོ་རེད་པས་འདུག་ཚད་འདི་ཙམ་པ་སྨྱུ་གུ་དེ་མ་རེད། མིག་ཤེལ་དེ་མ་རེད། ཨ་ལས་ཁ་པར་དེ་བསྡད་འདུག་ཨ་འདི་ཁ་པར་རེད་ཤག་ཟེར་འདི་འདྲའི་ཚིག་དང་ཚད་ཀུན་རྫོབ་ཀྱི་ཚད་སྟངས་དང་ག་འདི་འདྲ་རེད་ཅེས་རེད། ཀུན་རྫོབ་ཀྱི་ཚད་སྟངས་འདི་ནས་མ་གཏོགས་ཅིག་འདི་ནང་ལོགས་དུ་འདི་སྐུད་པ་དེ་རེད་པས། མེ་དེ་རེད་པས། བེ་ཊི་རི་དེ་རེད་པས་ཟེར་འདི་འདྲའི་པགས་པ་དེ་རེད་པས་ཟེར་འདི་ཚད་ཀྱི་ཡོད་མ་རེད། ཨོ་དེ་མིག་ཤེལ་ཞིག་འདུག་བ། མིག་ཤེལ་འདི་དག་ཁ་པར་མ་རེད། དེ་ལ་སྨན་འདུག་བ། སྨན་འདི་ཁ་པར་མ་རེད། ཨ་ལས་ཁ་པར་དེ་ན་བསྡད་འདུག་ཨོ་འདི་ཁ་པར་རེད་ཟེར་ལ་ཁོ་བློ་གི་ཚད་སྟངས་ད་ག་རེད་བ། ཁ་པར་ཚད་ག་འགྲོ་ཟེར་བ་འདི་ཚད་ཀྱི་ད་ག་རེད་རྙེད་ཀྱི་འདུག་ཏག་ཏག་ཁོ་ན། ཀུན་རྫོབ་ཀྱི་ཚད་སྟངས་འདི་འདྲས་ཀུན་རྫོབ་དང་དོན་དམ་གཉིས་ཀྱི་ཚད་སྟངས་ཁྱད་པར་འདུག་བ། དོན་དམ་འདི་ད་དོན་དམ་ཟེར་ན་ཏག་ཏག་སྤུས་དག་པོ་མ་ནོར་བ་ཚད་ཀྱི་ཡོད་ཡིན་ཙང་། ཨ་ནི་ཁོ་རང་གི་ངོས་ནས་ཁ་པར་འདི་པགས་པ་འདི་ལ་པགས་པ་འདི་ལ་ཁ་པར་ཟེར་གྱི་མ་རེད། ཁ་པར་འདི་ནང་གི་མེ་དེ་ལ་ནི་ཁ་པར་ཟེར་གྱི་མ་རེད། ཁ་པར་དེའི་ནང་གི་ཨ་ནི་ཏར་སྐུད་དེ་ཚོ་ལ་ཟེར་གྱི་མི་འདུག་ད་དེ་བྱས་ཙམ་པ་ལ་ཁོ་མཐའ་མ་དེ་ལ་ཁོ་མེད་པ་ཆགས་འགྲོ་དུས་དོན་དམ་ཚིག་འདུག་བ། འོ་དེ་བྱས། ད་གང་ལྟར་འདི་སྐད་ཆ་མདོར་བསྡུས་དེ་ཁ་སང་དགེ་བཤེས་ལགས་ཀྱིས་མདོར་བསྡུས་བཤད་ས་ཀྱི་མདོར་བསྡུས་ཡིན་པ་ད་ངས་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་བཤད་པ་ཡིན་ན། ནང་ད་ང་ཚོ་འདི་བཟོ་བ། ག་རེ་ཟེར་དགོས་རེད། ལམ་གཙོ་རྣམ་གསུམ་གྱི་ནང་ལོགས། ལམ་གཙོ་རྣམ་གསུམ་ཡིན་ས་ཡིན་རོ། ལམ་གཙོ་རྣམ་གསུམ་ནང་ལོགས་ལ་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ལབ་ནས། ཨ་ནི། ང་ཚོ་ལ་ལམ་རིམ་ཞེ་པོ་ཅིག་སྦྱང་གི་ཡོད་རེད། ལམ་རིམ་དེ་རྡོག་རྡོག་ཡར་བརྩི་ཡོང་དུས་ཙམ་པ་ལམ་གྱི་རྡོག་རྡོག་དེ་སྣ་ཁ་རིམ་པ་གསུམ་ལ་བཞག་པ། ལམ་གཙོ་རྣམ་གསུམ། ལམ་གྱི་གཙོ་བོ་དེ་ལ་རིམ་པ་མ་འདྲ་བ་གསུམ། ལམ་གཙོ་བོ་རྣམ་པ་གསུམ་དེ་ག་རེ་རེད་ལབ་ན། ག་རེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ལབ་མ་རེད། དེ་རེད་བ། ད་དེའི་ནང་གི་ད་ཐ་མ་ཐ་མ་དེ་ཡང་དག་པའི་ལྟ་བ་དེ་ཚད་དུས་ཙམ་པ་ལ་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མགོ་མ་ཚོས་པ་ཡིན་ན་ཡང་དག་པའི་ལྟ་བ་དེ་མགོ་ཚོས་ཁོ་ར་ཡོང་ཁོ་མ་རེད། ཡང་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མགོ་ཚོས་པ་ཡིན་ན། ཨ་ནི་བདེན་པ་གཉིས་དེ་གནས་སྟངས་གཅིག་ནས་འདི་ཟེར་ར། གཞི་ལམ་འབྲས་གསུམ་ཟེར་ཡང་སྐད་ཆ་བྱེད་པ། ང་ཚོ་གཞི་གི་གནས་ཚུལ་ཚང་མ་ཅ་ལག་ག་འདྲ་ཅིག་ལ་གཞི་གནས་ཚུལ་ག་འདྲ་ཅིག་བཤད་པ་ཡིན་ན་གཞི་ཆགས་ས་དེ་ཆ་ཚང་བདེན་པ་གཉིས་ཀྱི་ནང་ལ་སྐད་ཆ་བཤད་ཐུབ་པ་བྱེད་དགོས་ཀྱི་ཡོད། བཀྲམ་པ་ཡིན་ན་ཕར་བཀྲམ་བཞག་ན་ཕར་འཛམ་བུ་གླིང་གང་བྱུང་མང་བྱུང་ལ་ཅ་ལག་མང་པོ་གང་བྱུང་མང་བྱུང་མཐོང་རྒྱུ་ཡོད་རེད་དེ། ཚུར་ཅིག་བསྡུས་པ་ཡིན་ན་བདེན་པ་གཉིས་ནང་ལ་ཡང་བསྡུས་ཤེས་པ་བྱེད་དགོས། བདེན་པ་གཉིས་ལས་ལྷག་ལ་འགྲོ་ས་ཡོད་མ། ཡང་ན་ཀུན་རྫོབ་བདེན་པའི་ཆོས་ནང་ལ་ཚུར་བསྡུས་དགོས་རེད་ལ། ཡང་ན་དོན་དམ་བདེན་པ་རེད་ཞེས་ཕར་བཞག་དགོས་རེད། འདི་ནང་ལ་བསྡུས་ཤེས་དགོས་རེད་བ། འདི་བསྡུས་ཤེས་སྟངས་དེ་ཡག་པོ་ཅིག་ཤེས་པ་ཡིན་ན་ཆོས་ཐམས་ཅད་བདེན་པ་གཉིས་ཀྱི་ནང་ལ་ཡང་བསྡུས་ཤེས་སྟངས་ཤིག་ད་ལྟ་ད་ཅིག་གི་མཚན་ཉིད་ཀྱི་འགྲོ་སྟངས་དང་སྣང་གནས་མཐུན་མ་མཐུན་ལ་དེ་ཚོའི་ལྟ་སྟངས་དེ་ཅིག་ཡག་པོ་ཅིག་གོམས་པ་ཅིག་སླེབས་ཅིག་ཡང་ནས་ཡང་བསམ་བློ་བཏང་པ་ཡིན་ན་ད་དབྱེ་བ་དཔྱད་སྟངས་ཤེས་ཀྱི་རེད། ཡོད་ཚད་ཐམས་ཅད་ཡང་ན་ཀུན་རྫོབ་བདེན་པ་རེད་ཤག་ཡང་ན་དོན་དམ་བདེན་པ་རེད་ཤག་ད་འདི་ཤེས་པ་ཡིན་ན་ཨ་ནི་ད་ལྟ་འདི་དཔེ་ཆ་ནང་ལ་འདི་ཡོད་པ། གཞི་ཡི་གནས་ཚུལ་བདེན་གཉིས་དོན་བཤད་པའི་ལ་ཡིན་པ་སྐུ་མདུན་གྱི་དཔེ་ཆ་འདི་དེ་ཡིན་ས་ཡོད། ཨོ། འདི་ནང་ལ། པཎ་གྲུབ་17་ནང་ལ་ཡིན་ས་ཡོད་ཚིག་འདི། གཞི་ཡི་གནས་ཚུལ་བདེན་གཉིས་དོན་བཤད་པའི། གཞི་དངོས་པོའི་གི་གནས་ཚུལ་དེའི་ནང་ལ་ཡང་བདེན་པ་གཉིས་ཀྱི་གནས་ཚུལ་དེ་ཡག་པོ་བྱས་ནས་མགོ་ཚོས་པ་ཡིན་ན་ཤེས་པ་ཡིན་ན་ཟེར་གྱི་རེད་བ། གཞི་ཡི་གནས་ཚུལ་བདེན་གཉིས་དོན་བཤད་པའི། ཨ་ནི་བདེན་པ་གཉིས་བཤད་ན་བདེན་པ་བཞི་ལ་ཕར་སྦྱར་དུས་ཏོག་ཙམ་ཕར་བཀྲམ་འགྲོ་བ་ཡིན་ཙང་དཀའ་ལས་ཞིག་ལ་སྤྲད་ཀྱི་མ་རེད་ལ། ཨ་ནི་དེའི་བཤད་པས་བདེན་བཞི་འཁོར་བ་འཇུག་ལྡོག་བདེན་པ་བཞི་ཤེས་ཀྱི་རེད། བདེན་པ་བཞི་ཤེས་པ་ཡིན་ན་རྟེན་འབྲེལ་ཡན་ལག་12་ལ་ཕར་སྦྱར་ན་སྦྱར་ཤེས་བྱེད། ཨ་ནི་རྟེན་འབྲེལ་ཡན་ལག་12་ནང་ལ་ནི་འཁོར་བ་ལ་འཁོར་དུས་ཙམ་པ་ལ་འབྱུང་ན་དེ་འདྲ་སེ་འབྱུང་འགྲོ་གི་འདུག་འཁོར་བ་རྟེན་འབྲེལ་ཡན་ལག་12་ནས་ཕར་ལྡོག་འགྲོ་དུས་ཙམ་པ་མེད་པ་ཆགས་ན་འདུག་ཆགས་འགྲོ་གི་འདུག་ད་ཡར་བཤད་མར་བཤད་བྱས་ན་བདེན་པ་གཉིས་ཀྱི་རྣམ་གཞག་ཡིན་གཅིག་མིན་གཅིག་ལ་ད་མ་རྩ་བཟོ་འདྲ་ཞིག་རེད། འདི་ཡག་པོ་ཅིག་རྒྱུས་ཤེས་པ་ཡིན་ན། དེ་རྗེས་ལ་བདེན་པ་བཞི་ལས་དེ་དཀའ་ངལ་འཕྲད་ཀྱི་མ་རེད། རྟེན་འབྲེལ་ཡན་ལག་12་ལས་ན་དཀའ་ངལ་འཕྲད་ཀྱི་མ་རེད། རྗེས་མ་སྟོང་པ་ཉིད་སྐད་ཆ་ཁོ་བཤད་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། བདེན་པ་གཉིས་དེ་ནི་གཅིག་རྒྱུས་ཡག་པོ་ཅིག་མ་ཐུབ་པ་ཡིན་ན། སྟོང་པ་ཉིད་སྐོར་ལ་སྐད་ཆ་ག་ཚོད་བཤད་ན་འཁྲུག་བསྡད་ཀྱི་རེད། འདི་འཁྲུག་ན་ད་ག་བ་ལ་ཡིན་ན་ཅིག་འཐུས་ཤོར་བསྡད་ཡོད་པ་ཅིག་མགོ་ཡ་མ་ཚོས་པ་བཟོ་འདྲ་ཞེ་པོ་ཅིག་ཡོད་རེད། དེ་ལ་གཟབ་གཟབ་ཤེས་དགོས་རེད། བྱས་ཙང་འདི་འདྲ་དེ་ཅིག་བཞག་ན་སྐུ་ཞབས་སྐུ་ཞབས། ལགས་སོ། ཨ་ནི་རྒྱས་པ་དཔེ་བཤད་སོང་ཐུགས་རྗེ་ཆེ། གྲ་རྒྱས་པོ་དཔེ་བཤད་སོང་། ད་ལྟ་དེ་རེད་ང་ཚོ། སློབ་ཚན་དེ་མར་འགྲོ་གི་འགྲོ་གི། མི་གང་གི་གི་སོ་སོ་གི་དྲི་བ་དེ་ག་ཚོད་ཡིན་ན་གཏོང་རོགས། དྲི་བ་དེ་ག་ཚོད་གཏོང་ཐུབ་ན་མང་ཤེས་རེད་རོགས། ང་ཚོ་འདི་སློབ་ཚན་དེ་ཚར་ཚར་དུས་དྲི་བ་གཏོང་དགོས་འདུག་བསམ་ན་མ་ཁ་བ་བྱེད། ཁ་ཐུག་དྲི་བ་ག་རེ་དེ་ལས་ལབ་པའི་ཁ་ཐུག་ལ། ཡང་ང་ཚོ་འདི་དང་ད་ལྟ་སློབ་ཚན་དེ་དང་འབྲེལ་བ་མེད་ཀྱོག་རེད་འདུག་པ་ཡིན་ན་སློབ་ཚན་ཚར་ཚར་ནས་དྲི་བ་གཏོང་ཡག་བྱེད་རོགས། སློབ་ཚན་འདི་དང་འབྲེལ་བ་ཡོད་ཀྱོག་རེད་འདུག་ན་སློབ་ཚན་ཁ་ཐུག་ཁྲིད་གི་ཁྲིད་གི་དྲི་བ་གཏོང་བྱེད། ཁྱོད་རང་ཚོ་ཤེས་ཚད་ཞེ་དྲག་མེད་ཀྱོག་དེ་ཚོ་གི། ང་ཡང་དྲི་བ་གཏོང་ན་ཆོ་མེད་ཀྱོག་ཞེ་པོ་རེད་འདུག་ཡིན་ན་ད་འདི་གོ་ཡ་ཚོར་ཡ་ཞེ་དྲག་ཡོད་ས་མ་རེད། ཁོང་ཚོ་མང་པོ་ཤེས་གི་འདུག་བསམ་བསྡད་པ་ཡིན་ན། འདི་བསམ་བློ་གཏོང་སྟངས་དེ་ནོར་འཁྲུལ་རེད་རེད་བ། ཁོང་ཚོ་མང་པོ་ཤེས་མཁན་དེ་ཚོ་དུས་ཚོད་མང་པོ་སྔོན་ལ་བྱུང་ཚར་ཡོད་རེད། ཨ་ནི་ཁྱོད་རང་ཁོ་དང་ཤེས་ཚད་མཉམ་ཡག་ཅིག་སླེབས་ཐུབ་མ་རེད་ལ། སླེབས་པའི་གི་རྒྱུ་མཚན་ཡོད་མ་རེད། དུས་ཚོད་གཅིག་པ་གཅིག་རྐྱང་བྱུང་ཡོང་ན་ལོ་གཅིག་བྱུང་ཡོང་ན་གཉིས་བྱུང་ཡོང་ན་གཅིག་པ་བྱུང་ཡོང་ན། མང་ཤེས་ག་དེ་དུས་ཚོད་མང་གཏོང་ཡོད་རེད། དུས་ཚོད་མང་གཏོང་ཡིན་ཙང་ཁོ་ལ་གྲུབ་འབྲས་མང་རེད། ཁོ་དང་གཅིག་པ་གཅིག་རྐྱང་དྲི་བ་གཏོང་དགོས་ཡ་ཡོད་མ་རེད། དྲི་བ་དེ་དང་གཅིག་པ་གཅིག་རྐྱང་ཡོང་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་ང་ཤེས་གི་མ་རེད་བསམ་ནས་དྲི་བ་གཏོང་མ་ཕོད་པ་འདི་འདྲ་བྱེད་ཡ་ཡོད་མ་རེད། ད་གོང་དེ་ཚོ་གིས་ད་ངས་དེ་དྲི་བ་གཏོང་ན་གཞན་དག་དེ་ཚོ་མཐོང་ཁོ་འདྲ་མི་ཡོང་བསམ་ཡ་དེ་ཡོད་མ་རེད། སོ་སོ་དེ་ལ་ཅིག་དམིགས་ཡུལ་ཅིག་ཏུ་ཆེད་དུ་སླེབས་འོང་ཆོག་རེད། ཁོ་དྲི་བ་གཏོང་སྟངས་ག་འདྲས་གཏོང་བ་ཡིན་ན་སོ་སོ་གི་ཤེས་ཚོད་ལ་དཔག་པའི་གི་ག་རེ་ཡོད་པ་ཡིན་ན་དྲི་བ་གཏོང་དགོས་ཡོད་རེད། སོ་སོ་ལ་མི་རེ་ལ་དོགས་པ་རེ་རེ་ཡོད་རེད། ང་ཚོ་ཕ་ཡུལ་ལ་དཔེ་ཅིག་ཡོད་རེད། སྟག་དེ་ཉིན་གང་ལ་རྩྭ་ཟ་གི་ཟེར། ར་དེ་ཉིན་གང་ལ་རྩྭ་ཟ་གི་རེད་ཟེར། ཡིན་ན་ཡང་སྟག་ལ་སྟག་ཡི་ཕོ་བ་ཅིག་ཡོད་རེད། ར་ལ་ར་ཡི་ཕོ་བ་ཅིག་ཡོད་རེད། ཁོ་རང་ཚོ་ཁོ་རང་ཚོ་ཕོ་བ་ཆེ་ཆུང་ཅིག་ཡོད་རེད། གྲོད་ཁོག་ཆེ་ཆུང་ཅིག་ཡོད་རེད། ཁོ་རང་ཚོ་ཁོ་རང་ཚོ། དེ་ཁོ་རང་སོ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 ་གི་འཇུ་ཡག་གི་ནུས་པ་རེ་རེ་ཡོད་རེད། དེ་གཅིག་རེད་རེད་བ། ཨ་ནི་སོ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 ། སྤྱིར་བཏང་གི་ཁྱོད་རང་ཚོ་དུས་ཚོད་རིང་པོ་བྱུང་མེད་པ་ཡིན་ན་དུས་ཚོད་རིང་པོ་མ་བྱུང་བ་དེ་དུས་ཚོད་རིང་པོ་བྱུང་ས་ཕྱོགས་དེ་ཚོ་ཤེས་ཚད་གཅིག་པ་གཅིག་གཅིག་ཕྱོགས་དེ་མཉམ་ཡག་འདྲ་ཡོད་རེད། ཤུགས་བརྒྱབ་ནས་བྱུང་བ་ཡིན་ན་ཟླ་བ་གཅིག་ གཉིས་བཟུང་བྱས་ནས་གཅིག་པ་གཅིག་རྐྱང་སླེབས་འགྲོ་ཡ་འདྲ་ཡོད་རེད། ངས་དཔེ་མཚོན་ཅིག་བྱ་བ་ཡིན་ན། ང་ཚོའི་འཛིན་གྲྭ་ནང་ལ་ད་ཕལ་ཆེར་མི་200་300་ཙམ། དང་པོ་སྐབས་ལ་300་ཙམ་ཡོད་རེད། ཨ་ནི་གཞུག་ཐ་བ་ལ་དགེ་བཤེས་གཏོང་དུས་དགེ་བཤེས་170 137་དགེ་བཤེས་གཏོང་ཡོད་རེད། ད་གང་ལྟར་200་ཁ་ལག་ཡོད་རེད། ཨེ་འདྲའི་སྐབས་ལ་དེ་ཚོ་ངེད་ཚོ་དེ་འཛིན་གྲྭ་ནང་ལ་མཚམས་མཚམས་ལ་བགྲོ་གླེང་བྱེད་ག་ཐོགས་མེད་ཟེར་ཡ་གི་དཔེ་ཁྲིད་མཁན་ཅིག་སླེབས་འདུག་བ། ཐོགས་མེད་ཟེར་ཡ་གི། འོ་འདི་དང་ངེད་གཉིས་2000་ལོ་ལ་བོད་ལ་སོང་རེད། བོད་ལ་སོང་རེད། ལོ་གཅིག་ལ་དཔེ་ཆ་གཅིག་བལྟས་ཡོད་མ་རེད། དཔེ་ཆ་གཅིག་བལྟས་ཡོད་མ་རེད། དཔེ་ཆ་གཅིག་མ་གཏོགས་ལོ་གཅིག་ཆ་ཚང་བོད་ལ་སོང་ཚུར་སླེབས་རེད། དེ་ཚུར་སླེབས་པའི་སྐབས་ལ་ཕར་ཕྱིན་གཞུང་གི་ནང་ནས་གནད་འགག་ཚ་ཤོས་རྟེན་འབྲེལ་ཟེར་ཡ་དེ་བཙུགས་ཚར་རེད། ཨ་ནི་བསམ་གཟུགས་ཟེར་ཡ་དེ་བཙུགས་ཚར་རེད། དགེ་འདུན་ཉི་ཤུ་ཟེར་ཡ་དེ་བཙུགས་ཚར་རེད། ང་ཚོ་གཅིག་ལྟ་ཡ་རག་ཡོད་མ་རེད། འདི་གི་ལོ་གཅིག་གི་རྩོད་པ་དེ་ཆ་ཚང་ལྟ་ཡ་རག་ཡོད་མ་རེད། ཡིན་ན་ཡང་རྩོད་པ་གོང་ལ་ལྟ་ལྟ་འོག་ཀློག་ཀློག་གོང་ལ་ལྟ་ལྟ་བྱེད་དུས་ངེད་ཚོའི་འཛིན་གྲྭའི་ནང་ལ་དཔེ་ཆ་ཡག་ཤོས་སུ་རེད་ཟེར་ན། ཨང་གི་དང་པོ་དེ་ཐོགས་མེད་རེད་ཟེར་ལབ་རེད་གང་གི། ང་ཚོ་འཛིན་གྲྭའི་ནང་ལ། ཚེ་བར་སེ་ར་དགོན་པའི་ནང་ལ་དཔེ་ཆ་ཡག་ཤོས་སུ་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་ཐོགས་མེད་རེད་ཟེར་ལབ་རེད། རྟེན་འབྲེལ་སྐོར་ལ་ཤེས་ཀྱི་རེད་ཟེར་བ་ཡིན་ན་གཞན་དག་སུ་དང་ཀམ་པེར་བྱས་ན་བྱེད་ཐུབ་རེད། སུ་དང་འགྲན་བསྡུར་བྱས་ན། བསམ་གཟུགས་སྐོར་ལ་འགྲན་བསྡུར་སུ་དང་བྱས་ན་བྱེད་ཐུབ། ལོ་གཅིག་ལ་དཔེ་ཆ་ལྟ་ཡོད་མ་རེད། ཡིན་ན་ཡང་ཁོ་དེ་འདྲའི་གོང་ལ་གོང་ལ་ལྟ་འོང་དུས་མོ་འོག་ལ་དེ་འདྲའི་ཅིག་ལྟ་འགྲོ་གི་རེད། ཁོ་ན་ཤེས་ཡ་ཡོད་རེད། དེ་བྱེད་དུས་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ད་མ་ཅིག་འགྲོ་བྱ་བྱེད་ཡ་ཡོད་མང་པོ་ཤེས་དེ་ཡ་བྱེད་དུ་ད་ཁྱོད་ག་ཡོད་གྲོགས་ཉེ་ཡ་ལས་ཡ་མེད་ཡ་ང་ཚོ་དྲན་གྱི་རེད། ཁོ་གྲོགས་ཅོ་ཅོ་བྱེད་དུ་སློབ་ཚན་དུ་མ་འགྲོ་བྱེད་ད་ཁྱོད་ག་ཡོད་དྲན་ཡ། རྒན་ལགས་གོ་གོ་རྒན་ལགས་དཔེ་ཡག་པོ་རྒན་ལགས་དཔེ་ཡག་པོ་འདུག་དེ་ང་ཚོ་དེ་ཆེ་ཚང་མ་ལ་སེམས་ཤུགས་རོགས་ཞིག་སྤར་ནས་གང་ལྟར་ཅིག་ཚང་མ་ལོ་སླེབས་ཐུབ་པའི་གི་བཟོ་ལྟ་ཞིག་བཟོ་རྒན་ལགས་དཔེ་ཡག་པོ་བཟོ་གི་འདུག་རྒན་ལགས་ཐུགས་རྗེ་གནང་། ཡ་ངེས་གི། ད་ངེད་ཀྱིས་དངོས་གནས་བྱས་པ་ཡིན་ན། སློབ་ཁྲིད་ཁྲིད་ཚར་བའི་གི་རྗེས་ལ། ངེད་ཀྱིས་སྡོམ་ཅིག་རྒྱབ་དགོས་ཡོད་རེད། དངོས་གནས་བྱས་ན་ཀོན་ཀླུ་ཤན་འདྲ་བོ་ཅིག་བྱེད་དགོས་ཡོད་རེད། ད་དེ་གི་བདེན་པ་གཉིས་སྐོར་དེ་ལ་ད་ངེད་ཀྱིས་ཞེ་པོ་ཞེ་པོ་དེ་བྱེད་ཐུབ་མི་འདུག་རེད་བ། སྡོམ་འདྲ་བོ་ཞེ་པོ་རྒྱག་ཐུབ་མི་འདུག་རྟ་མགྲིན་གྱིས་ད་ལྟ་ཡག་པོ་རྒྱག་སོང་སྡོམ་རེད། བདེན་པ་གཉིས་ཟེར་བ་དེ་ད་ངེད་ཚོ་ཁ་སང་དེ་འདྲས་ཀྱི་ལབ་སོང་། ད་དེ་རིང་སྡོམ་འདྲ་བོ་རྒྱག་བཞག་ཡིན། ད་ངས་བདེན་པ་གཉིས་ཟེར་བ་དེ། བདེན་པ་གཉིས་ཟེར་བ་དེ་ག་འདྲས་ཀྱི་བཞག་དགོས་རེད་ཟེར་ན། ང་ཚོའི་མིག་གི་མཐོང་ཡུལ་དུ་གྱུར་པའི་གི་ད་ཁང་པ་ཟེར་ཡ། ཤིང་སྡོང་ཟེར་ཡ། ད་ཀྱི་ཁ་ལག་ཟ་ཡ། དུག་ལོག་གོན་ཡ། འདིའི་གི་བྱ་བ་བྱེད་པ་དེ་ཚོ་གང་ག་དེ་ལ་ཀུན་རྫོབ་བདེན་པ་ཟེར་ལབ་རེད་རོ། ཀུན་རྫོབ་བདེན་པ། ད་དཔེར་ན། འདི་འདྲའི་གི་ཤོག་གུ་འདི་འདྲ་བོ་ཅིག་བཞག་པ་ཡིན་ན། ཤོག་གུ་ཡི་གེ་བྲི་ས་ཡོད་ཡ་དང་འདིའི་གི་རིགས་ལ་སོགས་པ་ད་སེར་པོ་ཡིན་ཡ་དང་འདིའི་གི་རྒྱ་ཆ་ཆོག་འདི་ཚོ་གང་ག་ལ་ཀུན་རྫོབ་བདེན་པ་ཟེར་ལབ་དགོས་རེད་རོ། ད་ཤོག་གུ་རང་བཞིན་གྱིས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་མ་གྲུབ་པ། བདེན་པར་མ་གྲུབ་པ་དེ་དོན་དམ་བདེན་པ་ཟེར་ལབ་དགོས་རེད། ད་དེ་དངོས་པོ་ཐམས་ཅད་སྟེང་དུ་རྒྱག་ཡ་རེད་ད། གང་གི་སྟེང་དུ། ཁང་པ་ཁོ་རང་ཀུན་རྫོབ་བདེན་པ་རེད། ཁང་པ་རང་བཞིན་གྱིས་མ་གྲུབ་པ། ཁང་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ཁང་པ་བདེན་པར་མ་གྲུབ་པ་དེ་དོན་དམ་བདེན་པ་རེད། ད་དེ་ཤེས་ཡ་གང་གི་སྟེང་དུ་རྒྱག་ཡ་རེད། འོ་ན་སྟོང་ཉིད་སྟེང་དུ་ག་རེ་ཟེར་ན། སྟོང་ཉིད་བདེན་པར་མ་གྲུབ་པ་ཁོ་རང་སྟོང་ཉིད་རེད། བདེན་པ་ད་ལྟ་དེ་དོན་དམ་བདེན་པ་རེད་ཟེར་ལབ་ཡ་རེད་རོ། ད་དེ་ཤེས་ཡ་གང་ག་ལ་ཕར་རྒྱག་བྱེད། ད་འོ་ན། དེ་འདྲས་ཀྱི། འདི་ཤོག་དེ་ཀུན་རྫོབ་བདེན་པ་ཡིན་པ་དང་། ངེད་ཚོ་གི་འཇིག་རྟེན་པའི་གི་མཐོང་ཆོས་དུ་གྱུར་པའི་གི་ཆོས་གང་ག་ཀུན་རྫོབ་བདེན་པ་ཡིན་པ་དང་། དེ་རང་བཞིན་གྱིས་མ་གྲུབ་པ་དེ་བདེན་པར་མ་གྲུབ་པ་དེ་དོན་དམ་བདེན་པ་རེད་ལབ་ཡོང་དུས། ཁྱོད་ལ་དཔང་རྟགས་ག་ཡོད། པུ་རུབ་ག་ཡོད་ལབ་སོང་བ་ཡིན་ན། ད་ངེད་ཚོ་གི་དེ་ཡོད། འདི་ཤོག་དེ་ཀུན་རྫོབ་སྤྱོད་ཡུལ་གྱི་ཚད་མས་རྙེད་སྟངས་རེད་ཤག་ཚད་མས་ཀྱིས་རྙེད་ཀྱི་ཡོད་པ་ཡིན་ཙང་འདི་ཀུན་རྫོབ་བདེན་པ་ཡིན་པ་ཚད་མས་ཀྱིས་རྙེད་ཤག་དེ་ཡིན་པ་ཡིན་ཙང་ངས་ཀུན་རྫོབ་བདེན་པ་ལབ་ཀྱི་ཡོད། འདི་རང་བཞིན་གྱིས་མ་གྲུབ་པ་དེ་དོན་དམ་བདེན་པ་ཡིན་པ་དོན་དམ་སྤྱོད་ཡུལ་གྱི་ཚད་མས་རྙེད་ཤག་ཚད་མས་རྙེད་ཤག་དེ་ལ་དོན་དམ་བདེན་པ་ལབ་ཡོད། དོན་དམ་བདེན་པ་རྟོགས་པའི་གི་བློ་དེ་ལ་དོན་དམ་སྤྱོད་ཡུལ་གྱི་ཚད་མ་ལབ་ཡོད། ཀུན་རྫོབ་བདེན་པ་རྟོགས་ཡུལ་གྱི་བློ་དེ་ལ་ཀུན་རྫོབ་བདེན་པ་ལབ་ཡོད། ག་རེ་ཟེར་ན། ཀུན་རྫོབ་བདེན་པ་ཡིན་པའི་གི་རྒྱུ་མཚན་ག་རེ་ཡོད། ཀུན་རྫོབ་བདེན་པ་ཡིན་ག་རེ་བྱས་ནས་ལབ་ཐུབ་འདུག་ཟེར་ན། ཚད་མས་ཀུན་རྫོབ་བདེན་པ་ཡིན་པ་རྟོགས་འདུག་དེ་རྟོགས་མཁན་གྱི་བློ་དེ་ལ་ཀུན་རྫོབ་སྤྱོད་ཡུལ་གྱི་ཚད་མ་ལབ་ཡོད། ཚད་མས་ཀྱིས་དོན་དམ་བདེན་པ་ཡིན་པ་རྟོགས་འདུག་རང་བཞིན་གྱིས་མ་གྲུབ་པ་དང་སྟོང་ཉིད་ལ་སོགས་པ། དེ་ཡིན་པ་ཡིན་ཙང་ངས་དོན་དམ་བདེན་པ་ལབ་ཐུབ་འདུག་དེ་རྟོགས་ཡུལ་གྱི་བློ་དེ་ལ་དོན་དམ་སྤྱོད་ཡུལ་གྱི་ཚད་མ་ལབ་ཡོད། དོན་དམ་སྤྱོད་ཡུལ་གྱི་ཚད་མས་རྙེད་སྟངས་ཡིན་ན། ད་ངེད་ཚོ་གནས་སྐབས་ཅིག་ལ་འདི་ལབ་བྱ་ཡིན། ད་ཁྱོད་རང་ཚོ་འདི་ཅིག་ངེས་པ་གྱིས་ཤོག་ཨ། ངེད་ཚོ་ཁ་སང་འཁྲུག་པོ་མང་པོ་ཅིག་ལབ་ཡིན་པ་དེ་དེ་རིང་གནས་སྐབས་ཅིག་ལ་བཞག་བྱ་བ་གྱིས། དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་དོན་དམ་རང་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་སོང་བ་དེ་ཚོ་ཕར་བཞག་བཞག་དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ལ་དོན་དམ་བདེན་པ་ཡིན་དགོས། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ལ་ཀུན་རྫོབ་བདེན་པ་ཡིན་དགོས། མཚན་ཉིད་དེ་ཙམ་གྱིས་བཞག་བཞག་ཡིན་ད་དེ་རིང་ང་ཚོ། དེ་འགྲིག་ས། རྒན་ལགས་དྲི་བ་གསུངས་རྒན་ལགས། རྒན་ལགས་དེ་ལྟ་དེ་གཉིས་ཆར་ལ་ཚད་མ་ག་རེ་བྱས་ནས་ལབ་དགོས་རེད་དང་ཨ་ནི་ཚད་མ་ལབ་ན་ཚད་མ་ལབ་དེ་འགྲེལ་བཤད་ཅིག་དང་ཨ་ནི་གཉིས་ཆར་ལ་ཚད་མ་ག་འདྲས་བཞག་དགོས་རེད། དོན་དམ་ལ་ཚད་མ་བཞག་ཀུན་རྫོབ་ལ་ཚད་མ་བཞག་ན་གཉིས་ཆར་ལ་ཚད་མ་བཞག་ན། ད་དཔེར་ན། དཔེར་ན། ཡོད་ཚད་ཐམས་ཅད་ལ་དེ་རྟོགས་པའི་ཚད་མ་རེ་རེ་ཡོད་པ་རེད། ཡོད་མ་ཡོད་ཁོ་རང་དེ་རྟོགས་པའི་ཚད་མ་ཡོད་མེད་ལ་བལྟས་ནས་ཡོད་མ་ཡོད་བཞག་དགོས་རེད། དཔེར་ན་ཨེ་འདྲ་ཅིག་རེད་བ། ད་ཁོ་གི་མི་གཅིག་གིས་ཅིག་ཅིག་ཅིག་ལབ་སོང་ད་ཟེར་ལབ་རོགས་ངེད་ཚོ། ད་ཅིག་ཧང་སོང་སོང་འདྲ་བོ་ཅིག་བྱས་ནས། སང་ཉིན་ཨ་ནི་ཅིག་ཅིག་ཅིག་རེད་ལབ་འདུག་ད་ཟེར་ན། སུས་ལབ་འདུག་དེ་ཟེར་ལབ་སོང་བ་ཡིན་ན་མི་ཅིག་ཅིག་ཅིག་གིས་ལབ་འདུག་ད་ཟེར་ན། དེ་མི་དེ་ལབ་ན་ག་རེ་བྱས་ནས་ཡིན་དགོས་རེད་ཅོ། དེ་མི་དེ་ལབ་ན་ཁྱོད་ག་རེ་བྱས་ནས་ཡིན། ད་དེ་མི་དེ་ཚད་ལྡན་རེད་ད། ཚད་མ་རེད་ད། ལབ་དགོས་རེད་བ་ངེད་ཚོ། ཨེ་རེད། ལབ་མ་རེད་བས། དཔེར་ན་དེ་འདྲས་ཀྱི་ལབ་ན། ངེད་ཚོ་མི་གཅིག་རྒྱ་གར་ལ་སོང་བྱས། ཁོ་མི་ནི་སོ་ཊ་སླེབས་ཚར་འདུག་ལབ་འདུག་ད་ཟེར་ལབ་པ་ཡིན་ན། ག་བ་ག་ཡིན་གྱི་མ་རེད། ཁོ་ཟླ་བ་གསུམ་བསྡད་ཀྱི་ཡིན་ལབ་སོང་། རྒྱ་གར་ལ་ཟླ་བ་གསུམ་བསྡད་ཀྱི་ཡིན་ལབ་ཡིན་གྱི་མ་རེད། ཁྱོད་མཐོང་སོང་ཟེར། ངས་མཐོང་མ་སོང་། ཨ་ནི་སུས་ལབ་ཟེར་ན། བཀྲ་ཤིས་ཀྱིས་ལབ་སོང་། བཀྲ་ཤིས་ལབ་ན་ག་རེ་བྱས་ནས་ང་ཚོ་ཡིད་ཆེས་བྱེད་ཀྱི་རེད་ཟེར་ན། བཀྲ་ཤིས་ཟེར་བའི་མི་དེ་ཚད་ལྡན་རེད་ད། ཚད་མ་རེད་ད། དེ་ཡོད་རེད་ལབ་ན་ཡོད་རེད། དེ་སླེབས་འདུག་ཟེར་ན་སླེབས་དགོས་རེད། དེ་མི་འདུག་ཟེར་ན་མེད་དགོས་རེད། ཁོ་མི་ཚད་ལྡན་རེད་ད་ཟེར་ལབ་ཡོད། དེ་བཞིན་དུ། དོན་དམ་དཔྱོད་བྱེད་ཀྱི་ཚད་མས་ཀྱིས་རྙེད་འདུག་ན་དོན་དམ་བདེན་པ་ལབ་དགོས་རེད། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མས་རྙེད་འདུག་ན་ཀུན་རྫོབ་བདེན་པ་ལབ་དགོས་རེད། རེད་བ། དཔེ་མཚོན་འདྲ་བོ་གཅིག་པ་ཆགས་སོང་། དཔེར་ན། འདི། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མས་རྙེད་ཀྱི་རེད། དེ་ཡིན་པ་ཡིན་ཙང་ཁོ་ཀུན་རྫོབ་བདེན་པ་ལབ་དགོས་རེད། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མས་རྙེད་ན་ག་རེ་བྱས་ནས་ཁོ་ཀུན་རྫོབ་བདེན་པ་ལབ་དགོས་རེད་ཟེར་ལབ་པ་ཡིན་ན། ཀུན་རྫོབ་བདེན་པ་ཡིན་དང་མིན་ཟེར་བ་དེ། ཀུན་རྫོབ་དཔྱོད་བྱེད་ཚད་མ་དེས་ཐག་གཅོད་ཀྱི་རེད་ད། དེ་རྙེད་འདུག་ན་ཀུན་རྫོབ་བདེན་པ་ཡིན་ལབ་དགོས་རེད། ད་འདི་རང་བཞིན་གྱིས་མ་གྲུབ་པ་དང་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་དོན་དམ་བདེན་པ་རེད་ད། ག་རེ་བྱས་ནས་དོན་དམ་བདེན་པ་ཡིན་ལབ་ཡོད་ཟེར་ལབ་པ་ཡིན་ན། ཁོ་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་འདུག་དོན་དམ་བདེན་པ་ཡིན་དང་མིན་ཟེར་བ་དེ་དོན་དམ་བདེན་པའི་གི་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་མ་རྙེད་ལ་བཞག་དགོས་ཀྱི་རེད་ད། འོ་འདི་འདྲའི་གི་གོ་བ་ལེན་ན་འགྲིག་ཡོད་རེད་ངེད་ཚོ། དཔེ་འདྲ་བོ་བྱས་ན། ད་དེ། རང་ཉིད་ལ་ཚད་མ་སོང་བ་ཟེར་བ་དེ་ད་ཕར་ཕུད་བཞག་རོགས། གཞུང་མང་པོ་བརྒྱབ་ནས་དེ་ཡོད་མ་རེད། སྐྱེ་ཐོག་འདིར་མ་རིག་པ་དེ་རྩོད་པ་མང་པོ་བརྒྱབ། རྩོད་པ་མང་པོ་བརྒྱབ། རྩོད་པ་མང་པོ་བརྒྱབ་དུས་ཨ་ནི་དེ་གི་རང་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་བ་དེ་རྒྱག་རེད་མ་གཏོགས་པ་ལ་གཞུང་སྔོན་མ་བརྩམས་རྒྱུ་ད་ཀྱི་ཕལ་ཆེར་བྱས་པ་ཡིན་ན་དུས་རབས་14་ཡན་ཆད་སྔོན་ལ་ཕལ་ཆེར་རང་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་བ་དེ་དང་རང་ཉིད་ལ་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་བ་དེ་ཕལ་ཆེར་ཡོད་མ་རེད། དུས་རབས་14་ཡན་ཆད། དེ་ནས་15 16 17་དེ་བ་ལ་བོད་ལ་མཚན་ཉིད་དཔེ་ཆ་དེ་ཞེ་པོ་ཅིག་དར་རོ་བ། ཨ་ནི་ཏོག་ཙམ་ཏོག་ཙམ་ཡང་གནད་འགག་ཏོག་ཙམ་སྐྱོན་ཆ་ཏོག་ཙམ་དེ་གཅིག་པུ་བཞག་བྱས་ན་སྐྱོན་ཆ་ཏོག་ཙམ་ཡོད་པའི་བཟོ་འདྲ་ཡོད་རེད། ཁྱོད་རང་ཚོ་ཉི་མ་གཅིག་ལ་ཡར་ཡར་སྦྱོང་ཡར་ཡར་སྦྱོང་དུས་སྐྱོན་ཆ་ཅིག་མཐོང་འདུག་པ་ཡིན་ན་དེའི་ཉིན་མོ་ལ་དེ་མར་ཀློག་ད། ད་ལྟ་ཁྱོད་རང་ཚོ་ཀློག་དགོས་མི་འདུག་དུས་རབས་14་ཡན་ཆད་ལ་འདི་དགོས་མི་འདུག་དེ་ནང་བཞིན་ད་ལྟ་ཁྱོད་རང་ཚོ་ལ་དགོས་མི་འདུག་དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ། དོན་དམ་བདེན་པའི་མཚན་ཉིད། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ལབ་ཤོག་ད་ལྟ། ཨ་ནི་ཉི་མ་གཅིག་ལ་སྐྱོན་ཅིག་མཐོང་ཡི་འདུག་པ་ཡིན་ན་དེའི་ཉིན་མོ་ལ། རང་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་སོང་བ་དང་རང་ཉིད་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་བ་དེ་སྦྱར་དགོས་པ་ཅིག་སླེབས་ཡོང་རེད། ཨ་ནི་དེའི་ཉིན་མོ་ཀློག་དགེ་བཤེས་ལགས། དགེ་བཤེས་ལགས། དགེ་བཤེས་ལགས་གསན་གྱི་ཡིན་ན། གོ་འདུག་གོ་འདུག་དགེ་བཤེས་ལགས་ད་ང་རང་ད་ཅིག་གི་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་རེད་བ། ཨ་ནི་དེ་ད་དོན་དམ་བདེན་པའི་དཔྱོད་བྱེད་ཀྱི་ཚད་མ་དང་དེ་ད་ཅིག་གི་དཔེ་ཆའི་གི་ད་ཐ་སྙད་ཅིག་ཡིན་དུས་ཨ་ནི་དེ་མགོ་ཚོས་པ་ཁག་པོ་འདུག་ཡིན་ནའི་ང་རང་མགོ་ཚོས་ལ་ད་ཅིག་གི་ཕལ་སྐད་ཐོག་ནས་བཤད་པ་ཡིན་ན། ཀུན་རྫོབ་བདེན་པ་གི་མཚན་ཉིད་དེ་ནི་ད་ཅིག་གི་སོ་སོ་གི་དངོས་པོ་ག་འདྲས་ཅིག་མཐོང་པ་ཡིན་ན་ད་ག་རང་རེད་ཟེར་ལབ་ཡས་ཤོག་རང་འོ་དེ་ལ་ཀུན་རྫོབ་བདེན་པ་གསུང་གི་རེད་བ། རེད་པས། ད་རང་རེད། ད་རང་རེད། ཨ་ནི་ད་འདི་ལ་ད་དོན་དམ་བདེན་པའི་གི་མཚན་ཉིད་དེ་ག་འདྲས་རེད་ཟེར་ན། ག་ལབ་རེད། དོན་དམ་དཔྱོད་བྱེད་ཀྱི་ ད་ག་རེ་ཡོད་པ་འདི་ཨ་ནི་འདི་ལ་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་ ཁོ་རང་ཡོད་པ་ནང་བཞིན་ཡོད་མ་རེད། དེ་ག་ལོ་རེད། ད་ཅིག་གི་ད་དཔེར་ན་ང་ཚོ་དེ་འདྲའི་ལབ་དགོས་རེད་བ། ད་ཁོ་རང་རང་ངོས་ནས་གྲུབ་པ་མ་རེད། ཨ་ནི་ག་ལོ་རེད། ཅིག་གི་ག་ལོ་རེད་ད། རྒྱུ་དང་རྐྱེན་ལ་བརྟེན། རྒྱུ་དང་རྐྱེན་ལས་ཨ་ནི་རྒྱུ་དང་རྐྱེན་བྱས་ཨ་ནི་ད་ངོ་རེད། ད་ག་རང་དེའི་རྒྱུ་ནས་ཨ་ནི་བྱུང་བ་རེད་ལབ་ཡས་དེ་ལ་ཨ་ནི་དོན་དམ་བདེན་པ། ད་དོན་དམ་བདེན་པ་དེ་ཨ་ནི་ཅིག་གི་ག་རེ་ཟ། ད་དངོས་པོ་ག་རེ་ཡིན་པ་ཡིན་ནའི་ད་ང་རང་ཚོས་ག་རེ་མཐོང་པ་དེ་ནང་བཞིན་ཡོད་མ་རེད། མེད་པ་དེ། ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ད་ང་རང་མགོ་ཚོས་ལ་འོ་དེ་འདྲའི་ཅིག་དེ་ད་བློ་ལ་ཤར་གི་འདུག་འོ་དེ་འགྲིག་ཡོད་ན། དེ་འདྲ་བོར་ཚིག་དེ་བརྒྱབ་པ་ཡིན་ན། མཐོང་བ་ཟེར་བའི་གི་ཚིག་དེ་བརྒྱབ་པ་ཡིན་ན་ཏོག་ཙམ་བདེ་བོ་མེད་པ་ཆགས་རེད། ས་ན་བཏགས་སྣ་ང་སྣང་ཟེར་བརྒྱབ་ར་བ། ལགས་ལགས། སྣང་བ་ལྟར་དུ་མ་གྲུབ་པའམ་སྣང་བ་ལྟར་དུ་མེད་པ་དེ་ལ་དོན་དམ་བདེན་པ་ལབ་ན་ཏག་ཏག་ཆགས་རེད་ད། སྣང་ཡོང་དུས་རྒྱུ་དང་རྐྱེན་ལ་མ་བརྟེན་པ་ཅིག་སྣང་ཡོད་རེད། བདེན་པར་གྲུབ་པ་སྣང་ཡོད་རེད། རང་བཞིན་གྱིས་གྲུབ་པ་སྣང་ཡོད་རེད། སྣང་བ་ལྟར་དུ་མ་གྲུབ་པ་དེ་ལ་དོན་དམ་བདེན་པ་ལབ་གི་རེད། ལགས་སོ། སྣང་བ་ལྟར་དུ་མ་གྲུབ་པ། ད་དེ་རྒན་རྟ་མགྲིན་ལགས་ཀྱིས་འགྲེལ་བཤད་རྒྱག་དུས་འོ་དེ་རང་སྟོང་དང་གཞན་སྟོང་ལབ་དེ་འདྲ་བོ་ཞིག་སླེབས་སོང་བ་དེ་ནང་ལ། ད་ལྟ་ཞིག་གི་དཔེ་ཆ་བཞག་ན་ཕོན་འདྲ་བོ་དེ་ཁོ་རང་བཏགས་དོན་བཙལ་ན་ཕོན་དེ་ཁོ་རང་ཡོད་མ་རེད་ཟེར། སྟོང་པ་དེ་ཕོན་ཁོ་རང་གི་གཞི་ནས་ཨ་ནི་སྟོང་པ་གྲུབ་པས་དེ། སྟོང་ཉིད་ལ་སྟོང་པ་ལབ་དུས་འོ་དོན་དམ་བདེན་པ་ལབ་དུས་འོ་དེ་གཞན་པ་ཞིག་ནས་གྲུབ་པ་ཡོད་མ་རེད། ཕོན་ཁོ་རང་གི་གཞི་གི་བཞག་བྱས་ཨ་ནི། ད་ལྟ་རང་སྟོང་དང་གཞན་སྟོང་ལབ་དེ། ད་ག་འདྲ་དེའི་ནང་ལ་ད་རྟེན་འབྲེལ་དེ་སླེབས་བསྡད་ཡོད་རེད་བ་ལ། རྟེན་འབྲེལ་སླེབས་བསྡད་ཡོད་རེད། བརྟེན་པའི་རྟེན་འབྲེལ་ཡིན་པ་ཡིན་ཙང་སྣང་བ་ལྟར་དུ་གྲུབ་ཀྱི་མ་རེད། རྟེན་འབྲེལ་ཡིན་པ་ཡིན་ཙང་རང་བཞིན་གྱིས་གྲུབ་མ་རེད། རྟེན་འབྲེལ་ཡིན་པ་ཡིན་ཙང་རང་གི་མཚན་ཉིད་ཀྱིས་གྲུབ་མ་རེད། རང་བཞིན་གྱིས་མ་གྲུབ་པ། སྣང་བ་ལྟར་དུ་མ་གྲུབ་པ། རང་ངོས་ནས་མ་གྲུབ་པ་དེ་དོན་དམ་བདེན་པ་རེད། དེ་དོན་དམ་བདེན་པ་ག་རེ་བྱས་ནས་ཡིན་ལབ་ཐུབ་འདུག་ཁྱོད་རང་ཟེར་ན། དོན་དམ་དཔྱོད་བྱེད་ཟེར་ལབ་འོང་དུས་དོན་དམ་བདེན་པ་འདུག་དང་མི་འདུག་བརྟག་དཔྱད་བྱེད་མཁན་བློ་དེ་རྙེད་ཤག་དེ་དོན་དམ་བདེན་པ་ཡིན་པ། དོན་དམ་དཔྱོད་བྱེད་ཟེར་ལབ་དུས་དའོ་པ་ཡ་ད་ཅ་ན་རོ་དཔྱོ་དུ་དཔྱོད་ཟེར་ཡ་ཐོ་ར་དཔྱད་པ་བྱེད་མཁན་བློ་དེ་རྙེད་ཤག་དཔྱད་པ་བྱེད་མཁན་བློ་དེ་རྙེད་པ་ཡིན་ན་ཁོ་དོན་དམ་བདེན་པ་ཡིན་ལབ་དགོས་རེད། དཔེར་ན་ཨེ་འདྲ་ཅིག་ཡོད། ཁྱོད་རང་ཚོ་ལས་ཀ་འགྲོ་བའི་སྐབས་སུ། ལས་ཀ་དེ་ལ་སླེབས་འདུག་དང་མི་འདུག་ལྟ་མཁན་འགོ་ཁྲིད་ཅིག་ཡོད་རེད་བ། རེད་བ། དཔེར་ན་དེ་རིང་ཨ་ཅག་རིག་འཛིན་ལས་ཀ་སླེབས་འདུག་ཟེར་ན། ལྟ་མཁན་མི་དེ་ལ་ཨ་ནི་མི་གཅིག་གིས་སླེབས་འདུག་ཟེར་ན། སླེབས་ཡོད་པ་ག་འདྲ་བྱས་ན་ཧ་གོ་སོང་ཟེར་ན། ལྟ་མཁན་མི་དེས་སླེབས་འདུག་ལབ་སོང་ཟེར་བ་ཡིན་ན་ཁོ་ཏག་ཏག་རེད། ཁོ་ལྟ་མཁན་རེད་བ། ཁོ་ལྟ་མཁན་ཡིན་པ་ཡིན་ཙང་ལྟ་མཁན་དེ་གིས་སླེབས་འདུག་ཟེར་ན་ཡོད་བསྡད་ཡོད་རེད། ལྟ་མཁན་མི་དེས་སླེབས་མི་འདུག་ཟེར་ན་མེད་བསྡད་ཡོད་རེད། དོན་དམ་དཔྱོད་བྱེད་ཀྱི་བློ་དེ་རྙེད་འདུག་ན་དོན་དམ་བདེན་པ་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་རྙེད་འདུག་ན་ཀུན་རྫོབ་བདེན་པ་རེད། ལགས་སོ། ལགས་སོ། དཔྱོད་བྱེད་ཟེར་ན་དཔྱད་པ་བྱེད་པ་ལ་ཟེར་བ། འོ། དའོ་པ་ཡ་ད་ཅ་ན་རོ་དཔྱོ་དུ་དཔྱོད་ཟེར་ལབ་འོང་དུས། དཔྱོད་བྱེད་ཟེར་ལབ་འོང་དུས་དཔྱད་པ་བྱེད་མཁན་བློ་ལབ། དོན་དམ་བདེན་པ་རེད་འདུག་དང་མི་འདུག་དཔྱད་པ་བྱེད་མཁན་བློ་དེ་གིས་རྙེད་འདུག་པ་ཡིན་ན་དོན་དམ་བདེན་པ་ཡིན་ལབ་དགོས་རེད། ཀུན་རྫོབ་བདེན་པ་རེད་འདུག་དང་མི་འདུག་དཔྱད་པ་བྱེད་མཁན་གྱི་བློ་དེ་གིས་རྙེད་འདུག་ན་ཀུན་རྫོབ་བདེན་པ་ཡིན་ལབ་དགོས་རེད། ག་རེ་བྱས་ནས་ཟེར་ན། ཁོ་ལྟ་མཁན་རེད་བ། ཀུན་རྫོབ་བདེན་པ་འཚོལ་མཁན་རེད་བ། དོན་དམ་བདེན་པ་འཚོལ་མཁན་རེད་བ། དཔེར་ན་ལས་ཀ་འགྲོ་མཁན་མི་གཅིག་ལྟ་མཁན་ཡིན་པ་ཡིན་ཙང་ཁོ་དེ་རིང་ཨེ་ཊེན་ཌེན་སི་ཏག་ཏག་རྒྱབ་ཤག་ག་རེ་བྱས་ན་ཁོ་སླེབས་ཤག་ཟེར་ན་ལྟ་མཁན་དེ་སླེབས་འདུག་ལབ་འདུག་ད་ཟེར་ན་ད་ཐག་ཆོད་རོ། ལགས་སོ། ཨ་རེད། ད་དེའི་སྟེང་ནས་ཅིག་བཞག་བཞག་ཡིན། དེ་རིང་གནས་སྐབས་ཅིག་ལ། ད་ང་ཆ་ཅི་ཡོད་གི། ད་གིན་སྒུག་དེ་དགོངས་དག་ད་དེ་དོན་དམ་དཔྱོད་བྱེད་ཀྱི་བློ་དང་། དོན་དམ་དཔྱོད་བྱེད་ཀྱི་ཚད་མའི་བློ་ལབ་ཡོད་རེད་བ། ད་ཚད་མས་ངས་ཚད་མས་རྒྱབ་དང་མ་རྒྱབ་ཀྱི་ཁྱད་པར་དེ་ག་འདྲས་ར་སྟོན་དགོས། ད་ངས་ཚད་མ་ལབ་དེ་གི་འགྲེལ་བཤད་ད་མགོ་ཚོས་སོང་། ང་ཚོ་བསླུ་བ་མེད་པ་ལབ་དགོས་རེད། ཨ་ནི་ཅིག་ཚད་ལྡན་ཡིན་པ་ཅིག་ད་དེ་ཚད་མ་རེད། ཡིན་ནའི་དོན་དམ་དཔྱོད་བྱེད་ཀྱི་བློ་ལབ་པ་དང་དོན་དམ་དཔྱོད་བྱེད་ཀྱི་ཚད་མའི་བློ་ལབ་ན་ཚད་མ་དེ་ཡང་དག་པ་ཡིན་པ་ད་གོ་ཐུབ་ཀྱི་འདུག་ར། ད་ཡིན་ནའི་འདི་བེད་སྤྱོད་བཏང་དང་མ་བཏང་བར་ལ་ཅིག་ཁྱད་པར་འདི་ད་ལྗིད་ཁོག་ཆེ་ཆུང་འདི་མ་གཞི། ཡང་འདི་བེད་སྤྱོད་བཏང་ཙང་འདི་འདྲའི་འདྲ་བོ་ཅིག་ལ་འགྲོ་གི་རེད། འདི་བེད་སྤྱོད་བཏང་མེད་ཙང་འདི་འདྲའི་འདྲ་བོ་ཅིག་ལ་འགྲོ་གི་རེད་ལབ་ཡ་ཅིག་ཡོད་ན། དེ་འདྲ་རེད་ད། དོན་དམ་དཔྱོད་བྱེད་ཀྱི་བློ་ཟེར་བ་དེ་དང་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་བ་ཁོ་རང་གཉིས་གང་རུང་གི་བེད་སྤྱོད་གཏོང་ཡ་རེད། དོན་དམ་དཔྱོད་བྱེད་ཀྱི་ཚད་མའི་བློ་ཟེར་ལབ་པ་ཡིན་ན། དེ་བདེ་བོ་ཡོད་མ་རེད། དེའི་གི་ཐ་སྙད་དེ་རིང་པོ་ཞིག་ཆགས་ཡོང་འདུག་དེའི་ཚིག་དེ་གཞུང་ལུགས་ནང་ལ་ཕལ་ཆེར་ཡོད་མ་རེད། དེའི་ཚིག་དེ། ཡང་ན་དོན་དམ་དཔྱོད་བྱེད་ཀྱི་བློ་ལབ་ཡ་རེད། ཡང་ན་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ཡ་རེད། དོན་དམ་དཔྱོད་བྱེད་ཀྱི་བློ་ལབ་པ་ཡིན་ན། སྤྱིར་བཏང་ཏོག་ཙམ་འདི་ ད་ཆོས་ར་ནང་ལ་རྟགས་གསལ་འདི་སྐྱེ་དོ་སྤྱིའི་ཆ་ནས་བྱས་ན་དོན་དམ་དཔྱོད་བྱེད་བློ་ཟེར་བ་དང་ད་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་གཉིས་ལ་ཁྱད་པར་ཞེ་པོ་ཡོད་མ་རེད། བརྒྱ་ཆ་99་གཅིག་པ་རེད་དེ་གཉིས་དེ། བརྒྱ་ཆ་99་གཅིག་པ་རེད། ཡིན་ན་ཡང་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་འོང་དུས་ཤུགས་དེ་ཆེ་གི་རེད། ཁོ་ཚད་མ་ཡིན་ན་བསླུ་བ་མེད་པས་ཁྱབ་རོ། དོན་དམ་དཔྱོད་བྱེད་ལབ་ཙང་དུས་ཚད་མ་ཡིན་པས་ཁྱབ་འོང་ཡོང་འགྲོ་ཡོང་འགྲོ་བྱེད་ཡོད་དེ། བློ་ཙམ་ལབ་བྱ་བ་ཡིན་ན་བློ་ལ་ལོག་ཤེས་དང་འཁྲུལ་ཤེས་དང་མང་པོ་ཞེ་པོ་ཅིག་ཡོད་རོ། བློ་ཟེར་བ་དེ་ལ་ཁོ་བློ་ཟེར་བ་དེ་ལ་འཁྲུལ་ཤེས་དང་ལོག་ཤེས་དང་མང་པོ་ཡོད་རོ། དེ་ཡིན་པ་ཡིན་ཙང་ཏོག་ཙམ་རྟགས་གསལ་ཏོག་ཙམ་ཡོད་པའི་བཟོ་འདྲ་སླེབས་ཡོད་རེད། ད་དེ་བརྒྱ་ཆ་99་གཅིག་པ་གཅིག་གྱུར། ལགས་སོ་ལགས་སོ་ལགས་སོ། ད་རང་བཞག་འགྲིག་ས་རེད། འགྲིག་ས་རེད། ཏོག་ཙམ་མང་གོ་ས་མ་རེད། འདུ་བྱེད་ན། ད་དེ་རིང་འདིར་གྱི་འགྲོ་ཡིན་ད། ད་འདི་གི་ཁ་ཐོག་དེ་ལ་མཚན་ཉིད་དེ་གཅིག་པ་གཅིག་མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ཟེར་བ་དེ་གཅིག་པུ་ལ་བཞག་ཡིན་རོ། མཚན་ཉིད་དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ཨ་ནི་དོན་དམ་བདེན་པའི་མཚན་ཉིད་ཟེར་ལབ་ཡིན། ངས་དེ་རིང་ཟེར་ཡིན་ད། འདི་པར་རང་ནས་ཆ་ཚང་མེད་པ་བཟོ་བཞག་ཡིན། འདི། དེ་རིང་གནས་སྐབས་ཅིག་ལ་ཅིག་ལ་ཁྱོད་ཚོ་མེད་ན་འགྲིག་ས་རེད་འདི། གནས་སྐབས་ཅིག་ལ་འདི་རེད་དེ་མེད་ན་གོ་ས་མ་རེད་འདི། འདི་རེད་འདི་མེད་ན་འགྲིག་ས་རེད། འདི་འདྲ་དོ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། དོན་དམ་བདེན་པའི་མཚན་ཉིད་ཟེར་ལབ་ཡིན། མཐར་ཐུག་དཔྱོད་བྱེད་ཚད་མའི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ། སྟོང་ཉིད་ཡིན་པས་ཁྱབ་ཟེར་ལབ་ཀྱི། རེད་བ། ད་ཅིག་ཅིག་ཙ་ར་པི་ར་འོ་ཐུར་བ་མང་པོ་ཅིག་ལབ་འདུག་དེ་ཉི་མ་གཅིག་ལ་ཁྱོད་རང་ཚོ་ཡར་བློ་འདྲ་བོ་གོང་འཕེལ་འགྲོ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 ་བྱས་ནས་ཨ་ནི་སླེབས་འོང་ན་བརྒྱ་ཆ་1་ས་སི་གནད་འགག་ཅིག་ཡོད་རེད། ད་གིན་དོན་དམ་དཔྱོད་བྱེད་ཀྱི་བློ་དང་དོན་དམ་དཔྱོད་བྱེད་ཀྱི་ཚད་མ་གཉིས་ལ་བརྒྱ་ཆ་99་གཅིག་པ་རེད་འདུག་འདི་ད་ལྟ་ཚིག་འདི་ལས་མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་ཚད་མ་རང་ཉིད་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་ལབ་པ་དང་མ་ལབ་པ་དེ་གཉིས་ལ་ཁྱད་པར་ག་རེ་ཟེར་ན། བརྒྱ་ཆ་99་གཅིག་པ་གཅིག་གྱུར། བརྒྱ་ཆ་1་རང་དེ་ས་སུ་ཡོད་རེད། ད་དེའི་ནང་ལ་དེ་དེ་རིང་ང་ཚོ་གཅིག་རང་དེ་ཞེ་པོ་གོ་ཡ་མི་འདུག་དེའི་གོ་བ་ཞེ་པོ་ཅིག་སྤྲད་ཐུབ་མི་འདུག་དེ་ལས་མང་པོ་འཁྲུག་ཐལ་ཡོང་འདུག་དེ་གང་ག་ཟིང་ཆ་ལངས་འགྲོ་འདུག་མ་རེད། དོན་དམ་དཔྱོད་བྱེད་ཀྱི་དོན་དམ་བདེན་པའི་མཚན་ཉིད་ཞོག་ཟེར་ན། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། དོན་དམ་བདེན་པའི་མཚན་ཉིད་ཡིན། ད་རང་བཞག་པ་ཡིན། དེ་ངེས་པ་བྱེད་ཆོག་རོགས་ཚོར་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ཀུན་རྫོབ་བདེན་པའི་གི་མཚན་ཉིད། དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ཨ་ནི། དོན་དམ་བདེན། ག་རེ་འདུག་མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། དོན་དམ་བདེན་པའི་མཚན་ཉིད། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ཀུན་རྫོབ་བདེན་པའི་མཚན་ཉིད། ད་དེ་ངེས་པ་བྱེད་ཤོག་ཏག་ཏག་དེ་འགྲིག་ས་རེད་བ། བདེན་པ་གཉིས་ཀྱི་མཚན་ཉིད་དེ་ག་རེ་ངེས་དགོས་འདུག་ཟེར་ན། དོན་དམ་བདེན་པ་ཡིན་ཏེ་ཟེར་ལབ་སོང་བ་ཡིན་ན། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པས་ཁྱེད་བརྟག་དགོས་ཀྱི་ཡོད་རེད། ངས་ད་རྟགས་གསལ་ཐུང་ཐུང་ཅིག་གཏོང་ཡིན་ད། ལན་རྒྱོབ་ཤོག་ཨ་ད། དཔེར་ན་བུམ་པའི་སྟེང་གི་ཆོས་ཉིད་དེ་ཆོས་ཅན། དོན་དམ་བདེན་པ་ཡིན་པའི་ཕྱིར། འདོད། ཁྱབ་པ་མ་བྱུང་། དོན་དམ་བདེན་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་ཁྱབ་པ་མ་ཁྱབ་ལབ་ཡ་རེད་བ། ཨ་ལས་ལ། ཁྱབ་པ་མ་ཁྱབ་བྱེད། ཨ་ནི་བུམ་པའི་སྟེང་གི་ཆོས་ཉིད་དེ་ཆོས་ཅན། དོན་དམ་བདེན་པ་ཡིན་ཏེ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པའི་ཕྱིར། རེད། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་ན། དོན་དམ་བདེན་པ་ཡིན་པས་ཁྱབ་པར་ཐལ། འདོད། འདོད་རེད་བ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་དགོས་ཏེ། ཚད་མས་གྲུབ་པ། ཡིན། ཡིན་ཏེ། སོ་སོ་བསམ་བློ་རེ་རེ་གཏོང་ནས་ལབ་ན་འགྲིག་གི་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་མ་ཡིན་པའི་ཕྱིར་ལ། མཚན་ཉིད་ཡིན་པའི་ཕྱིར་ཟེར་ན་འགྲིག་གི་རེད་ད། དེའི་མཚན་ཉིད་ཡིན་པའི་ཕྱིར་ལབ་ན་འགྲིག་གི་རེད་ད། མཚན་ཉིད་ལོ། དེའི་མཚན་ཉིད་ཡིན་པའི་ཕྱིར། དེའི་མཚན་ཉིད་ཡིན་པའི། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་འདི་དོན་དམ་བདེན་པའི་མཚན་ཉིད་རེད། མཚན་ཉིད་ལ་དེ་ཚོ་དོན་དམ་བདེན་པའི་མཚན་ཉིད། ཁོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་མཚན་ཉིད་ཟེར་ན་རྒྱུ་མཚན་རེད་བ་ད། དོན་དམ་བདེན་པ་ཡིན་པའི་རྒྱུ་མཚན་དེ་མཚན་ཉིད་ཞེས་རྒྱུ་མཚན་ག་རེ་བཤད་སོང་། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཟེར་རྒྱུ་མཚན་བཤད་པ་ཡིན་ཙང་། འདི་རྒྱུ་མཚན་ག་རེ་ཟེར་ཁོ་འདི་ཡིན་ཟེར་གི་རྒྱུ་མཚན་ཁོ་རང་འདི་བཤད་པ་ཡིན་ཙང་ད་དེ་ཆགས་དགོས་རེད་བ་ཟེར་སོ་ཅི་རེད། ཡིན་པའི་ཕྱིར་ཟེར། དེ་མཚན་ཉིད་ཡིན་པའི་ཕྱིར། ད་ཅི་ཐེར་བ་ང་ཚོ་ཨ་ཅག་རིག་འཛིན་འདྲ་བོ་ལས་ཀ་ལ་སླེབས་འདུག་ཟེར་ལབ་འོང་དུས། སླེབས་ཡོད་པ་ག་རེ་བྱས་ནས་སླེབས་འདུག་ཟེར་ལབ་འོང་དུས་ལྟ་མཁན་དེ་སླེབས་འདུག་ལབ་སོང་ད་ཟེར་བའི་བཟོ་འདྲ་རོ་ཁོ། ད་དུང་ཀྱི་ཚད་མའི་རྙེད་དོན་ཡིན་པའི་ཕྱིར་ཟེར་རོ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཟེར་དུས་ལབ་འོང་དུས། ཁོ་འདི་འདྲ་ལབ་ན་འགྲིག་གི་རེད། དོན་དམ་བདེན་པ་རེད་འདུག་དང་མི་འདུག་ཐག་གཅོད་མཁན་དེ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ་ཡིན་པའི་ཕྱིར། དེ་རྙེད་པའི་ཕྱིར། དེ་རག་པའི་ཕྱིར། དེ་རྙེད་ན་དོན་དམ་བདེན་པ་ཡིན་པས་ཁྱབ། དེ་རག་ན་དོན་དམ་བདེན་པ་ཡིན་པས་ཁྱབ། དེ་རྟོགས་ན་དོན་དམ་བདེན་པ་ཡིན་པས་ཁྱབ་ཅེས། དེ་འགྲིག་གི་གྱིས། ཨོ། སྣང་ལས་དོན་དམ་བདེན་པ། ད་ཡིན་ད། དབྱེ་བ་ཟེར་བ་ད་ཁོ་རང་ཚོ་ལ་ཁ་ཁ་འདྲ་བོ་ཅིག་ཕྱེ་བ་ཡིན་ན། སེམས་ཙམ་པའི་སྐབས་དང་འདྲ་ཟེར། སེམས་ཙམ་པའི་སྐབས་ལ་སྔོན་ལ་ཅིག་བཤད་ཟིན་པ་རེད་རོ། ངེད་ཚོ་སེམས་ཙམ་པའི་སྐབས་ལ་ཅིག་བཤད་ཟིན་པ་རེད། དབྱེ་བ་དེ། སྐབས་འདིར། འགོག་བདེན་དོན་དམ་བདེན་པ། དོན་དམ་བདེན་པའི་གི་ཁྱབ་པ་ཁས་ལེན་ཡ་ཅིག་ད་འགོག་བདེན་ཐལ་འགྱུར་བའི་ལུགས་ལ་འགོག་བདེན་དེ་ལ་སྟོང་ཉིད་ཡིན་དགོས་རེད། དོན་དམ་བདེན་པ་ཡིན་དགོས་རེད། ད་དེ་ཅིག་རེད་བ། ད་དེ་ཞིབ་ཞིབ་ཅིག་གནད་འགག་སུ་མི་འདུག་ད་འདི་འདྲ་རེད་ད། སེམས་ཙམ་པའི་སྐབས་ལ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ངེད་ཚོ་སྟོང་ཉིད་ཀྱི་དབྱེ་བ་དེ་བཤད་ཡོད་རེད། དབྱེ་བ། སྟོང་ཉིད་ཀྱི་དབྱེ་བ་དེ། ད་ངས་དེ་ད་ལྟ་དེ་ཅིག་བཤད་ཡིན་ད། མར་ཅིག་གཏོང་ཡིན་ད། ངེད་ཚོ་སྟོང་ཉིད་ཀྱི་དབྱེ་བ་དེ་མར་ཅིག་འགྲོ་བྱ་ཡིན་ད། སེམས་ཙམ་པའི་སྐབས་སུ་སྟོང་ཉིད་ག་རེ་བཤད་ཡོད་ཟེར་ན་འདི་རེད། སེམས་ཙམ་པའི་སྐབས་ལ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མའི་རྙེད་དོན། མ་རེད་མ་རེད། སྟོང་ཉིད་ཀྱི་དབྱེ་བ་ལ་དབྱེ་བ། སྟོང་ཉིད་ལ། ཨ་ལས་དབྱེ་བ་ལོ། ཨ་ལས་ལོ། 20་ཐམ་པ་ཡིས་བཤད་ཡོད་རེད། 20་ཐམ་པ་རེད་བ། ལོ། ད་ངེད་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་སློབ་པའི་གི་སྐབས་རེད། ཤེས་རབ་སྙིང་པོ་སྐྱོར་བའི་གི་སྐབས་རེད། ཤེས་རབ་སྙིང་པོ་ལ་ད་རང་འདུག་ལོ། སྟོང་པ་ཉིད་ལ་གཟུགས་མེད་དེ། དེ་བཞིན་དུ་ཨ་ནི་ཕྱི་དང་ནང་སྟོང་པ་ཉིད་ཟེར་ཏེ། ཨ་ནི་རྒྱས་འབྲིང་བསྡུས་གསུམ་སློབ་པའི་སྐབས་སུ་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད། སྟོང་པ་ཉིད་ཆེན་པོ་སྟོང་པ་ཉིད། དོན་དམ་པ་སྟོང་པ། འདུས་བྱས་སྟོང་པ། འདུས་མ་བྱས་སྟོང་། མཐའ་ལས་འདས་པ་སྟོང་པ་ཉིད། ཐ་མ་ཨེ་འདྲ་བརྩིགས་འདུག་ཨ། སྟོང་ཉིད་20་ཟེར་བ་ཅིག་བརྩིགས་རེད་རོ། སྟོང་ཉིད་18་ཟེར་བ་ཅིག་བརྩིགས་རེད། སྟོང་ཉིད་16་ཟེར་བ་ཅིག་བརྩིགས་རེད། ད་ལྟ་སྟོང་ཉིད་20་ཟེར་བ་དེ་ཅིག་བཤད་ཀྱི་རོ་ངེད་ཚོ། ངས་གྲངས་ཅིག་བཤད་གོ། ཁྱོད་ཚོ། ངེད་ཚོ་འདི་ནས་མར་རྣམ་གྲོལ་གླིང་ལ་ཕ་ཡུལ་གཅིག་པ་ཁ་ཤས། ཨ་ནེ་ཁ་ཤས། ཨ་ནེ་དཔེ་ཆ་དེ་འདྲ་བལྟས་ནས་ཕ་ཡུལ་ལ་ལོག་འགྲོ་རེད། ཨ་ནེ་ཕ་ཡུལ་ལ་དཔེ་ཆ་ཁྱོན་ནས་བལྟ་མ་མྱོང་ཀྱང་ཨ་ནེ་ཁག་ཅིག་འདུག་ཨ། འདི་ཚོ་མར་འགྲོ། ཨོ་དགོན་པ་མར་ད་ཀྱི་ཁམས་ཕྱོགས་ཡིན་ན་ཨ་མདོ་ཕྱོགས་ཡིན་ན་དེ་འདྲའི་གི་དགོན་པ་ཁ་ཤས་ནང་ལ་མར་འགྲོ། མཚན་ཉིད་དཔེ་ཆ་ཅིག་ལྟ་ས་མི་འདུག་ཨ་ནི་ལྟ་ས་མེད་དུས་དེ་བ་ལ་གོམ་རེ་ཏོག་ཙམ་རྒྱབ། གོམ་རེ་ཏོག་ཙམ་རྒྱབ། ཨ་ནི་ཡར་སླེབས་འོང་འདུག་དེ་ཁོ་ཚོ་མཐོང་འདུག་རྣམ་གྲོལ་གླིང་ལ་བསྡད་ལ་རྒྱ་གར་ལ་ཡོད་ཆོག་དེ་ཚོ་དཔེ་ཆ་སློབ་སྦྱོང་བྱས་ཚར་ཡོད་རོ། ཨ་ནི་དེ་ཚོ་གི་གནས་ཚང་འདུག་ཁྱོད་ཚོ་ད་གོམ་བརྒྱབ་ནས་དུས་ཚོད་རིང་པོ་འགྲོ་སོང་། ཨ་ནི་སྟོང་ཉིད་རྟོགས་ཚར་ཡོད་ཀྱི་རེད་ཟེར་ལབ་འདུག་རྟོགས་ཚར་ཟེར་ལབ་འདུག་ད་ཁོ་ཚོ་ཡིས་སྟོང་ཉིད་ག་ཚོད་རྟོགས་སོང་ལབ་འདུག་སྟོང་ཉིད་20་རྟོགས་སོང་ལབ་འདུག་ད་སྟོང་ཉིད་20་རྟོགས་ཟེར་ནས་ཐ་སྙད་ཀྱི་ཡོད་མ་རེད། སྟོང་ཉིད་1་རྟོགས་ན་གཅིག་གི་རྟ་ཕོ་གང་ཡིན་པ་དེ་ནི་ཀུན་གྱི་རྟ་ཕོ་ཡིན་ཟེར། གཅིག་རྟོགས་ཚར་ན་གང་ག་ཧ་གོ་གི་རེད་ཟེར་ལབ་པ་རེད། བུམ་པ་དེ་སྟོང་པ་ཉིད་ཡིན་པ་ཧ་གོ་ན་ཁང་པ་དེ་སྟོང་པ་ཉིད་ཡིན་པ་ཧ་གོ་གི་རེད། རང་བཞིན་གྱིས་མ་གྲུབ་པ་ད་ག་རང་ཧ་གོ་གི་རེད། ད་དེ་ཁོ་གཅིག་ཁོང་ཚོ་གི་གཞུང་ཁྱོན་ནས་སྦྱོང་མྱོང་མེད་པ་ཡིན་ཙང་གཅིག་རྟོགས་ཚར་དུས་ཡང་དུས་ཚོད་ཏོག་ཙམ་འགོར། ཟླ་ཁ་ཤས་འདྲ་ལོ་གཅིག་ཡང་གཅིག་རྟོགས་ཡང་གཅིག་རྟོགས་ཨེ་འདྲ་རྟོགས་ས་རེད་དྲན་འདུག་ཨ་ལས་ཨ་ནི་ཁྱོད་རང་ཚོ་སྟོང་ཉིད་20་ཙམ་རྟོགས་ཚར་བ་ན་ཨ་ནི་ཁྱོད་རང་ཚོ་བླ་མ་དེ་གིས་ག་ཚོད་རྟོགས་ན་ཟེར་ལབ་འདུག་ད་ཕལ་ཆེར་100་ཙམ་རྟོགས་ཚར་བ་ཅིག་རེད་ལབ་འདུག་འོ་ད་དེ་ག་རེ་མཚོན་ཡོད་རེད་ཟེར་ན། དཔེ་ཆ་ཁྱོན་ནས་ལྟ་མྱོང་མེད་པ་ཡིན་ན། ཉམས་ལེན་སྒོམ་ཟེར་བ་དེ་ཁག་པོ་ཞེ་པོ་རེད། ད་ཁོ་སྒོམ་རྒྱག་ཟེར་གྱི་ཡོད་མ་རེད། ད་ག་རེ་སྒོམ་དགོས་ཧ་གོ་མ་རེད། དེ་ད་ག་སེ་སྒོམ་དེ་རེད་མ་གཏོགས་པ་ལ། གནད་ལ་འཁེལ་བ་ཅིག་རེད་ཡོད་མ་རེད། ང་ཚོ་ས་ཆ་ཅིག་ལ་འགྲོ་དྲན་ན་ལམ་ཁ་ཁྱོན་ནས་ཧ་མ་གོ། ག་ཁྱོན་ནས་མེད་པ་ཡིན་ན། ཁོ་དེ་ལ་འགྲོ་ཡོད་ཟེར་ན་ཁོ་དེ་ལ་སླེབས་ཡོད། ད་ཕར་གཞན་པ་ཅིག་ལ་འགྲོ་འགྲོ་ཧ་གོ་མ་རེད། འོ་དེ་སོང་འདྲ་རེད། ད་ང་ཚོ་དེ་ཤེས་མི་རེད་བ། ད་སྟོང་ཉིད་20་ཟེར་བ་དེ། སྟོང་གཞི་ཆོས་ཅན་ཟེར་ལབ་རེད། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། གའུ་ཞ་གི་གུ་གཞི་ཟེར། ཞ་གུ་གུ་དེ་རེད། ད་མགོ་ཡི་ཞྭ་མོ་ཟེར། སྟོང་གཞི་ཟེར་ལབ་རེད་བ། སྟོང་གཞི། སྟོང་གཞི་གི་སྒོ་ནས་ཁྱད་པར་ཕྱེ་དགོས་རེད་ཟེར། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། གའུ་ཞ་ཡི། ངས་འདི་ལ་བྲིས་ན་འགྲིག་ས་རེད། འདི་ལ་བྲིས་ཆོག་ཆོག་རེད་དོ། སེམས་ན་གོ་ཡག་མི་འདུག་རོ་ཡ་ང་ཚོ། འདི་རེད། ཁྱོད་རང་ཚོ་བྲི་ས་འདྲ་འདུག་ན་བྲིས་དང་། འདྲེ་ཅིག་བྲིས་དང་། མ་གཞི་དེ་ཁྱེད་དུ་དེ་ཚོ་ཁྱོན་ནས་བྲིས་མི་ལབ། ད་བཏང་ཞིག་ཀྱང་ཀྱང་ལབ་ན་སྣང་བ་སྐྱིད་པོ་ཞིག་ཡོད་ད། ག་བ་བྲིས་ཡོད་རྒན་ལགས། ཨ་ནི་བི་ཌི་ཡོ་རི་ཀོར་ཌིང་ད་རྗེས་ལ་བྲིས་འདུག་ཚོགས་པ་ནང་ལ་གཏོང་ཞིག་ཆོག་ཆོག་ལབ་དེ་དེར་ད་བི། རྩེད་མོ་ལ། སྟོང་གཞི་ཆོས་ཅན་ཟེར་ལབ་རོགས། ད་འདི་འདྲས་ཀྱི་ཆ་འོང་དུས་ངེད་ཚོ། སྨྱུ་གུའི་སྟེང་གི་སྟོང་ཉིད་ལབ་པ་ཡིན་ན། སྨྱུ་གུའི་སྟེང་གི་སྟོང་ཉིད་ལབ་པ་ཡིན་ན། ད་སྟོང་ཉིད་བཞག་ཟེར་དུས་སྨྱུ་གུ་རང་བཞིན་གྱིས་མ་གྲུབ་པ། སྨྱུ་གུ་སྣང་བ་ལྟར་དུ་མ་གྲུབ་པ། སྨྱུ་གུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞག་དགོས་རེད། སྟོང་སའི་གི་གཞི་དེ་ག་རེ་བཞག་ཟེར་ན་སྨྱུ་གུ་བཞག་དགོས། སྨྱུ་གུ། རེད་བ། སྨྱུ་གུ་བཞག་དགོས་རེད། སྨྱུ་གུ་སྟོང་གཞི་སྟོང་གཞི་ཆོས་ཅན་དེ་སྨྱུ་གུ་བཞག་དགོས་རེད། དེའི་སྟེང་གི་སྟོང་ཉིད་ལ། སྨྱུ་གུ་སྟོང་གཞི་དེ་ལ་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་ཙང་སྟོང་ཉིད་ལ་20་ཐམ་པ་བཞག་ཡོད་རེད། སྟོང་གཞི་ལ། སྟོང་གཞི་གཙོ་བོ་དེ་ཆོས་ཀྱི་ནང་ནས་སྟོང་གཞི་20་ཐམ་པ་ཡོད་རེད། དེ་ལ་བརྟེན་ནས་སྟོང་ཉིད་20་བཞག་རེད། ད་གཞན་ཡིན་ད་ང་ཚོ་དེ། ཁྱོད་རང་ཚོ་དྲི་བ་འདུག་ན་གཏོང་འདུག་ཅེས་ཡ་དེ་ཅིག་ཤེས་ན་ཡག་པོ་ཡོད་ར། དཔེ་ཆ་དེ་ཚོ་ཞེ་པོ་སླེབས་རེད། འདི་སྟོང་ཉིད་20་སྐོར། ཕྱི་སྟོང་། དང་པོ་དེ་ལ་ནང་སྟོང་པ་ཉིད་ཟེར་བ་དེ་རེད་རོ། ནང་སྟོང་པ་ཉིད་ཟེར་དུས་ག་འདྲས་ཅིག་ལ་ནང་སྟོང་པ་ཉིད་ལབ་རེད་ཟེར་ན། ང་ཚོ། དབང་པོ། དབང་པོ་ཅིག་ལབ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ནང་ལོགས་ལ། མིག་ལྟ་བུ། དང་པོ་མིག་ལྟ་བུ་བཞག་ཡིན་ད། མིག་ལྟ་བུ་བཞག་ན་མིག་ཤེས་པ་ཟེར་བཞག་ཅིག་མིག་གི་དབང་པོ་ཟེར་བཞག་ཅིག་དབང་རྟེན་ཁོག་པ་ཟེར་བཞག་ཅིག་ཨེ་འདི་གསུམ་བཞག་ཡ་ཡོད་རེད། རིམ་པ་གསུམ། དང་པོ་དེ་ལ་མིག་གི་ཤེས་པ་ཟེར་འདིའི་ནང་ལོགས་ལ་ད་ཅིག་ཤེས་པ་ཟེར་བ་དེ་ང་ཚོ་མཐོང་ཡག་གི་ཡོད་མ་རེད། ཁ་ཤས་སུ་ནི་ཟེར་བ་གཟུགས་མ་རེད་བ། ཨེ་འདྲ་ཅིག་ཡོད་རེད་ལབ་རོ། ཤེས་པ་ཟེར་བ། དེ་བསྡད་ས། དབང་པོ་ཟེར་བ་ཅིག་ཡོད་རེད་ལབ། གཟུགས་ཞེ་པོ་གསལ་པོ་རེད་དེ་ཅོ། ཕྱི་ལོགས་ཀྱི་ང་ཚོ་ཕྱི་ལོགས་ཀྱི་གཟུགས་མཐོང་དུས་ག་འདྲས་མཐོང་རེད་ཟེར་ན། ཕི་ནས་ཚོ་ཤེལ་སྒོའི་ནང་ལ་ཨ་ནི་གཟུགས་ཤར་བ་ནང་བཞིན་ཡར་ཤར། དབང་པོའི་ནང་ལ་ཡར་ཤར། དབང་པོའི་ནང་ལ་ཤར་ཡོང་དུས་ཤེས་པ་དེ་གིས་གཟུགས་མཐོང་ཡོད་རེད་ལབ་རེད། དེ་ལ་ང་ཚོ་གིས་ག་རེ་མཐོང་བ་ཡིན་ན་འདྲ་ཅིག་བལྟ་ཡོང་དུས་གང་ག་དེ་ལ་མིག་གིས་མཐོང་འདུག་དེ་མཐོང་། ག་འདྲ་བྱས་ནས་མཐོང་ཡོད་ཟེར་ན། ཕྱི་ཡི་གཟུགས་ག་རེ་ཡིན་ན་དབང་པོ་ལ་ཡར་ཤར། དབང་པོ་ལ་ཤར་འོང་དུས་དེའི་ནང་ལོགས་ཀྱི་ཤེས་པ་དེ་གིས་ཨ་ནི་གང་ག་ཧ་གོ་འགྲོ་གི་ཡོད་རེད་ལབ། དབང་རྟེན་ཁོག་པ་ཟེར་བ་འདི་རེད། ང་ཚོ་ད་ལྟ་མཐོང་བསྡད་ཡ་དེ་ཁྲ་རིལ་རིལ་གྱི་འདུག་མིག་ཁྲ་རིལ་རིལ་གྱི་འདུག་འདི་ལ་དབང་རྟེན་ཁོག་པ་ཟེར་ལབ་འོང་དུས་ཁོ་དབང་པོ་བསྡད་ས་རེད་ལབ། ཁང་པའི་བཟོ་འདྲ་བོ། དབང་པོ་བསྡད་ས་ཁང་པ། ད་ནང་སྟོང་པ་ཉིད་ཟེར་བ་དེ་དབང་པོ་ལ་བཞག་གི་རེད། ཐ་ན་གཟུགས་ཅན་དྭངས་མ་ཟེར་ལབ། གཟུགས་ཅན་དྭངས་མ་ཟེར་ལབ་འོང་དུས་གཟུགས་ཅན་དཔེ་གསལ་པོ་དྭངས་མ་ཞེ་པོ་ཅིག་ཡོད་ལབ། གཙང་མ་ཞེ་པོ་ཅིག་ཡོད་ལབ། གཟུགས་ཅན་དྭངས་མ། ནང་སྟོང་པ་ཉིད་ཟེར་བ་དེ་དབང་པོའི་སྟེང་གི་སྟོང་ཉིད་དེ་བཞག་རེད། ཕྱི་སྟོང་པ་ཉིད་ཟེར་དུས་ཕྱི་རོལ་གྱི་གཟུགས་ཁང་པ་དང་ཤིང་སྡོང་ཨ་ནི་ང་ཚོའི་མིག་གིས་མཐོང་ཡག་གི་ཡུལ་གྱི་རྡོ་གཟུགས་དེ་ཚོ་དེ་བཞག་རེད། ཕྱི་སྟོང་པ་ཉིད་ཟེར་བ་དེ། ཕྱི་ནང་སྟོང་པ་ཉིད་ཟེར་དུས་ཕྱི་ཡུལ་ཕྱི་དང་ནང་གཉིས་ཀྱི་བར་དབང་རྟེན་ཁོག་པ་དེ་བཞག་རེད། དབང་རྟེན་ཁོག་པ། རོ། དབང་རྟེན་ཁོག་པ་ཟེར་དུས་དབང་པོ་བསྡད་ས་ཟེར་དུས་འདི་ལ་ཕྱི་ནང་སྟོང་པ་ཉིད་ཟེར་ལབ་རེད། གཟུགས་ལ་ལྟོས་ཏེ་ཕྱི་རོལ་གྱི་གཟུགས་ལ་ལྟོས་ཏེ་ནང་རེད། ང་ཚོ་ཤེས་རྒྱུད་ཀྱི་སེམས་དེ་ཡོད་རེད། ང་ཚོ་ཚོར་བའི་གི་ཚོར་བ་ཡོད་རེད། ཚོར་བའི་གི་སེམས་དེ་ཡོད་རེད། ཨ་ནི་ཡང་དབང་པོ་ལ་ལྟོས་ནས་ཕྱི་ལོགས་རེད། ཁོ་ཁང་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ཁོ་ཕྱི་ལོགས་དབང་པོ་བསྡད་ས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ཕྱི་ནང་སྟོང་པ་ཉིད་ཟེར་ལབ་དགོས་པའི་རྒྱུ་མཚན་དེ་དབང་རྟེན་ཁོག་པའི་སྟེང་གི་སྟོང་ཉིད་དེ་བཞག་ཡོད་རེད། ཧ་གོ་སོང་། སྟོང་པ་ཉིད་སྟོང་པ་ཉིད་ཟེར་ལབ་ཡོང་དུས་འདི་ག་ལབ་ཡོད་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་དེ་སྟོང་པ་ཉིད་རེད་ཟེར་ལབ་པ་རོ། ང་ཚོ་གི་རང་བཞིན་གྱིས་མ་གྲུབ་པ་དང་སྣང་བ་ལྟར་དུ་མ་གྲུབ་པ་དེ་སྟོང་པ་ཉིད་རེད། སྟོང་ཉིད་རེད་ཟེར་ལབ་པ་རོ་བ། སྟོང་ཉིད་ཁོ་རང་ག་རེད་ཟེར་དྲི་བ་སླེབས་པ་རེད། ཨ་ནི། རང་བཞིན་གྱིས་མ་གྲུབ་པ་དང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་ཆོས་ཐམས་ཅད་སྣང་བ་ལྟར་དུ་མ་གྲུབ་པ་དེ་སྟོང་ཉིད་ཡིན་ན། སྟོང་ཉིད་ཁོ་རང་ག་རེད། དྲི་བ་སླེབས་པ་རེད། སྟོང་ཉིད་ཁོ་རང་ག་རེད། ད་འདི་ཚོ་གི་སེམས་ཙམ་པ་བཀག་ཡོད་རེད། སེམས་ཙམ་པས་སྟོང་ཉིད་ཁོ་རང་རང་བཞིན་གྱིས་གྲུབ་པ་རེད་ཟེར་ལབ། སེམས་ཙམ་པ་ཁོ་རང་སྟོང་ཉིད་ཁོ་རང་བདེན་པར་གྲུབ་པ་རེད་ལབ། ཨ་ནི། དབུ་མ་ཐལ་འགྱུར་བས་གི་སྟོང་ཉིད་ཁོ་རང་སྟོང་ཉིད་རེད། སྟོང་ཉིད་རེད། སྟོང་ཉིད་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། སྟོང་ཉིད་ཁོ་རང་རང་ངོས་ནས་མ་གྲུབ་པ་རེད། སྟོང་པ་ཉིད་སྟོང་པ་ཉིད་ཟེར་བ་དེ་བཞག་དགོས་རེད། ཅེས་ཀྱི་རོ། ཆེན་པོ་སྟོང་པ་ཉིད་ཟེར་བ་དེ་ཆེན་པོ་ག་རེ་བཞག་དགོས་རེད་ཟེར་བ་ཡིན་ན་འདི་རེད། ངེད་ཚོ། ཚད་མེད་བཞི་ཟེར་ཡག་ཅིག་ཚད་མེད་བཞི་ཟེར་ཡག་ཚད་མེད་བཞི་གི་དམིགས་ཡུལ་དེ་ལ་ཆེན་པོ་ཞེ་པོ་རེད་ལབ་པ་རོ། ངེད་ཚོ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། ཚད་མེད་བཞི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ། སེམས་ཅན་ཐམས་ཅད་ཉེ་རིང་ཅན་སྟོང་ཉིད་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་ཅེས་ཟེར། ཚད་མེད་བཞི་གི་དམིགས་ཡུལ་དེ་བྱས་ཡོད་རོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་སེམས་ཅན་ཐམས་ཅད་ལ་འོང་དུས་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་འོ་དེའི་དམིགས་ཡུལ་དེ་ཚོ་ཨ་ནི་སྟོང་པ་ཉིད་རེད། རང་བཞིན་གྱིས་མ་གྲུབ་པ་རེད། དོན་དམ་པ་སྟོང་པ་ཉིད། སྟོང་ཉིད་ཁོ་རང་དོན་དམ་བདེན་པ་ཡིན་ན་རོ། སྟོང་ཉིད་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ། དོན་དམ་བདེན་པ་དེ་ག་རེད་དྲི་བ་སླེབས་པ་རེད། ཀུན་རྫོབ་བདེན་པ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་ན་དོན་དམ་བདེན་པ་ག་རེད། སེམས་ཙམ་པའི་དོན་དམ་བདེན་པ་དེ་བདེན་པར་གྲུབ་པ་རེད་ལབ་ཡོད་རོ། དབུ་མ་ཐལ་འགྱུར་བས་ཀྱི་དོན་དམ་བདེན་པ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད་ད། དོན་དམ་བདེན་པ་ཁོ་རང་བདེན་པར་མ་གྲུབ་པ་རེད་ད། དེ་གཅིག་འོ་ན་འདུས་བྱས་ཀྱི་ཆོས་ན་ག་རེད། ཨ་ནི་ཅིག་ཟོག་དང་མང་པོ་ཚོགས་བསྡད་ཀྱོག་སུ་ཡོད་ར། ངེད་ཚོ་ཅིག་མང་པོ་ཅིག་འདུས་བསྡད་ཀྱོག་ཅ་ལག་ད་ཅིག་འདི་ཚོ་གང་ག་འདུ་ཤེས་ལབ་ར། དེ་ལ་བཟོ་ཡག་གི་མི་ཊི་རི་ཡལ་མང་པོ་ཅིག་འདུས་བསྡད་ཡོད་ར། འོ་འདིའི་འདུ་ཤེས་ཀྱི་ཆོས་དེ་ཚོ་ག་རེ་ཟེར་ལ། དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ད། སེམས་ཙམ་པའི་གི་དེ་བདེན་པར་གྲུབ་པ་འདུག་ཡོད་རེད། སེམས་ཙམ་པ་བཀག་ཡོད་རེད། འོ་ན་འདུས་མ་བྱས་ཀྱི་ཆོས་ནམ་མཁའ་འདུས་མ་བྱས་ཀྱི་ཆོས་རྟག་པ་དེ་ཚོ་ག་རེ་དྲི་བ་སླེབས་འོང་དུས། དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ད། མཐའ་ལས་འདས་པ་སྟོང་པ་ཉིད། ད་ངེད་ཚོ་མཐའ་ཟེར་བ་དེ། མཐའ་ཟེར་བ་དེ་འདི་ཡིན་ས་རེད། ད་ངེད་ཚོ་སེམས་ཅན་ཡིན་ན་རེད། གང་ཡིན་ན་མཐའ་ཟེར་ཁྱོན་ནས་ཡོད་མ་རེད་ཟེར་ལབ་པ་རོ། སེམས་ཅན་ཟེར་བ་དེ་ཚོ་ལ་མཐའ་ཟེར་ཁྱོན་ནས་གྲངས་ཀ་དང་མཐའ་དེ་འདྲ་ཡོད་མ་རེད་ལབ་པ་རོ། དེ་ཡིན་ས་རེད། ཕལ་ཆེར་ད་ལྟ་ཡག་པོ་ཆགས། ད་ངས་ལྟོ་ཡི་ཆུ་བྱས་ན་ཡག་པོ་ཅིག་ག་བ་ཡིན་ན་ངོས་ཟིན་མ་སོང་། འདི་ཡང་སྟོང་པ་ཉིད་རེད། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་བ་དེ་ད་ལྟ་ངེད་ཚོ་དེ་རེད་བ། ད་ལྟ་འཁོར་བ་ལ་ཐོག་མའི་མཐའ་ཡོད་མ་རེད། ཐ་མའི་མཐའ་ཡོད་རེད་ཟེར་ཡ་དེ་ཐོག་མ་དང་ཐ་མ་ཟེར་བ་དེ་དེ་རེད་བ། སེམས་ཀྱི་ངེད་ཚོ་གི་སྐྱེ་བ་སྔ་མ་བརྩི་འགྲོ་ན་མཐའ་ག་བ་ཐུག་ཡ་ཡོད་རེད་ཟེར་དུས་མཐའ་ཁྱོན་ནས་ཐུག་ཡ་ཡོད་མ་རེད་ཟེར་ལབ་རོ། ཐོག་མ་དང་ཐ་མ་ཟེར། ཐོག་མ་དང་ཨ་ནི་ཐ་མའི་མཐའ་ཡོད་རེད་ཟེར་ལབ་འོང་དུས་དེ་ཡང་བདེན་པ་མ་གྲུབ་པ་རེད་ད་རོ། འཁོར་བ་ལ་ཐོག་མའི་མཐའ་མེད་པ་དེ་ཡང་བདེན་པ་མ་གྲུབ་པ་རེད། རང་བཞིན་མ་གྲུབ་པ་རེད། རང་ངོས་མ་གྲུབ་པ་རེད། ཐ་མའི་མཐའ་ཡོད་པ་དེ་ཡང་ཨ་ནི་བདེན་པ་མ་གྲུབ་པ་རེད། རང་བཞིན་མ་གྲུབ་པ་རེད། རང་ངོས་མ་གྲུབ་པ་རེད་ད་རོ། དོར་བ་མེད་པ་སྟོང་པ་ཉིད་ཟེར་རོ། ད་དོར་ཟེར་བ་དེ་དེ་རེད་རོ། ངེད་ཚོ་འདི་རོ། དོར་ཟེར་བ་དེ་ངེད་ཚོ་ཕར་སྤང་ཤོག་ཟེར་ཡ་ཅོ། ཨ་བན་ཟེར་ཡ་ཅོ། བན་བྱེད་ཡ། དཔེར་ན་འདི་འདྲ་ཅིག་ཡོད་རོ། འདི་འདིར་བྱ་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ངེད་ཚོ་ཉམས་ལེན་བྱེད་བཞིན་པ་ཡིན་ན་དེ་འདོར་ཡ་ཡོད་མ་རེད་ད། དེ་ཉམས་ལེན་བྱེད་དགོས་རེད་ད་ཟེར་ཡ་ཅོ། ཕར་སྤང་བྱ་ཡ་ཡོད་མ་རེད་ད། དེ་གཡུག་བྱ་ཡ་ཡོད་མ་རེད་ད། དེ་ཉམས་ལེན་བྱེད་དགོས་ཡོད་བྱེད་དགོས་རེད་ད་ཟེར་ཡ་ཅོ། དེ་འདོར་བ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དང་དེ་ཚོ་ཕར་སྤང་བྱས་དེ་ཚོ་ཉམས་ལེན་མི་བྱེད་པ་དེ་ཡང་རང་བཞིན་གྱིས་མ་གྲུབ་པ་དང་སྟོང་པ་ཉིད་རེད་ད། དོར་བ་མེད་པ་ཟེར། ད་དོར་བ་ཡོད་མ་རེད་ཟེར་ལབ་ར། ངེད་ཚོ་གི་བྱང་ཆུབ་ཀྱི་སེམས་དོར་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་བླངས་ཚར་བ་ཡིན་ན་ཨ་ནི་འདི་འདྲའི་ལབ་མི་དེ། སེམས་བསྐྱེད་དོར་ཡ་ཡོད་མ་རེད། ཨ་ནི་སེམས་བསྐྱེད་དེ་ཉམས་ཡ་ཡོད་མ་རེད། སྡོམ་པ་བླངས་བཞག་ཡ་དང་ཉམས་ཡ་ཡོད་མ་རེད་ཟེར་ལབ་མི་དེ། ཉམས་སོང་ན་སྡིག་པ་ཡོད་རེད་ལབ་མི་དེ། ཉམས་ཡ་མེད་པ་དེ་ཡང་རང་བཞིན་གྱིས་མ་གྲུབ་པ་དང་། ཨ་ནི་རང་བཞིན་སྟོང་པ་ཉིད། ཆོས་ཐམས་ཅད་ཀྱི་རང་བཞིན་ག་རེ་དང་ག་རེ་ཡིན་པ་དེ་མི་དེ་རང་བཞིན་ག་འདྲས་ཀྱི་འདུག་ཨ་ནི་ཅ་ལག་དེ་རྒྱུ་ཆ་ག་འདྲས་སུ་འདུག་དེའི་རང་བཞིན་ཐམས་ཅད་དེ་ཡང་སྟོང་པ་ཉིད། སྟོང་པ་ཉིད་དང་རང་བཞིན་གྱིས་མ་གྲུབ་པ་རེད་ད། ཆོས་ཐམས་ཅད་སྟོང་པ་ཉིད། རྟག་པ་ཡིན་ན་རེད། དངོས་པོ་ཡིན་ན་རེད། ཆོས་ག་རེ་དང་ག་ཡིན་ན་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ད། རང་གི་མཚན་ཉིད་སྟོང་པ་ཉིད་རོ། ད་དངོས་པོ་ག་རེ་དང་ག་ཡིན་ན་མཚན་ཉིད་ཡོད་རོ། ད་ནི་ངེད་ཚོ་མཐར་ཐུག་དཔྱོད་ཡུལ་གྱི་ཚད་མས་རྙེད་དོན་ཟེར་ཡ་འདྲ་བོ། ཨ་ནི་ཐ་སྙད་དཔྱོད་ཡུལ་གྱི་ཚད་མས་རྙེད་དོན་ཟེར་བ་དེ་ཚོ་ག་ག་མཚན་ཉིད་བཞག་རོ། རང་གི་ངོ་བོ་བཞག་རོ། འོ་འདི་ཚོ་ཡང་སྟོང་པ་རེད་ད། མི་དམིགས་པ་སྟོང་པ་ཉིད། མི་དམིགས་ཟེར་བ་འོང་དུས། བདེན་པར་དམིགས་པ་མ་ཡིན་པ་ཟེར་དུས་བདེན་པར་གྲུབ་པ། དེ་རེད་ད། དངོས་པོ་བདེན་པར་མ་གྲུབ་པ། དམིགས་ཟེར་བ་དེ་དེ་རེད་རོ། ངེད་ཚོ་གི་ཡུལ་གཅིག་ལ་ཕར་ཕོ་ཀོ་སི་བྱེད་འོང་དུས། ཡུལ་གཅིག་ལ་ཕོ་ཀོ་སི་བྱེད་འོང་དུས་ཕོ་ཀོ་སི་བྱེད་ས་དེ་རང་བཞིན་གྱིས་མ་གྲུབ་པ་རེད་ད། རོ། རང་བཞིན་གྱིས་མ་གྲུབ་པ། དམིགས་པ་ཟེར་མི་དམིགས་པ་ཟེར་ལབ་འོང་དུས། ད་དེ་བདེན་པར་མ་གྲུབ་པ་དེ་བདེན་པར་མ་གྲུབ་པ་རེད་ད་ཟེར་ལབ་འོང་། མི་དམིགས་པ་སྟོང་པ་ཉིད་ཟེར་ལབ་འོང་དུས། བདེན་པར་མ་གྲུབ་པ་དེ། དམིགས་ཡུལ་བདེན་པར་མ་གྲུབ་པ་དེ་བདེན་པར་མ་གྲུབ་པ་རེད་ད། དམིགས་ཡུལ་བདེན་པར་མ་གྲུབ་པ་དེ་བདེན་པར་མ་གྲུབ་པ་རེད་ད། དངོས་པོ་མེད་པའི་ངོ་བོ་སྟོང་པ་ཉིད། ད་དངོས་པོ་དེ་བདེན་པར་མ་གྲུབ་པ་རེད། དེའི་ངོ་བོ་དེ་ཡང་བདེན་པར་མ་གྲུབ་པ་རེད་ད། ཁོ་རང་གི་རང་བཞིན་ག་རེ་ཡིན་པ་དེ་ནེ་ཅར་གང་ཡིན་པ་དེ་རང་བཞིན་གྱིས་མ་གྲུབ་པ་རེད་ད། ཁོ་རང་དངོས་པོ་དེ་ཨ་ནི་དེའི་འོག་ལས་དངོས་པོ་སྟོང་པ་ཉིད། ད་ཡང་ངེད་ཚོ་འདི་མ་རེད། བྱས་པ་འདུས་བྱས་ཀྱི་མཚན་ཉིད། ཨ་ནི་དངོས་པོ་ཟེར་ཡ་ཅོ། ངེད་ཚོ་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་ཡ་ཅོ། དོན་བྱེད་པ་དེ་དངོས་པོ་གི་མཚན་ཉིད་ཟེར་ཡ་ཅོ། དངོས་པོ་ཟེར་བ་དེ་ཡང་ཨ་ནི་སྟོང་པ་ཉིད་རེད་ད། རང་བཞིན་གྱིས་མ་གྲུབ་པ་རེད་ད། དངོས་པོ་མེད་པ་སྟོང་པ་ཉིད། དངོས་པོ་མ་ཡིན་པ་དེ་སོགས་ཡང་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད་ད། རང་གི་ངོ་བོ་ཉིད་སྟོང་པ་ཉིད། ད་སོ་སོ་གི་ངོ་བོ་ག་རེ་དང་ག་རེ་ཡིན་པ་ངོ་བོ། གཞན་གྱི་ངོ་བོ་དེ་སྟོང་པ་ཉིད། སོ་སོའི་ངོ་བོ་ཡིན་ན་རང་བཞིན་གྱིས་མ་གྲུབ་པ་རེད། གཞན་གྱི་ངོ་བོ་ཡིན་ན་རང་བཞིན་གྱིས་མ་གྲུབ་པ་རེད། གང་ལྟར་ག་རེ་དང་ག་རེ་ཡིན་པ་དེ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་རེད་ད། དེ་རེད། སྟོང་ཉིད་20་ཟེར་བ་དེ། བརྩི་མཐོང་ཅིག་རེད་དོ། ད་དེ་ཁོ་ཞེ་པོ་ཞེ་པོ་བྱེད་པ་ཟེར་མི་འདུག་ད་ཆོས་ཐམས་ཅད་དེའི་ནང་ལ་འདུ་འགྲོ་གི་རེད། དེ་ལ་བར་དོན་དག་རྡོག་རྡོག་རྒན་ལགས། འདི་ངེད་ལ་རྒན་ལགས་ཀྱིས་ད་དབང་ཤེས་ག་ཅིག་གསུམ་ཅིག་གསུངས་ཡིན་པ། ཁོག་ལྡན་ད་དཔེ་ཆ་མིག་གི་དབང་མིག་ཤེས་མིག་གི་ཤེས་པ་དེ་གཅིག་བྱས། མིག་གི་དབང་པོ་དེ་གཅིག་བྱས། མིག་གི་ཁོག་ལྡན་བྱས་རོ། འདི་དབྱེ་བ་གསུམ་ཅིག་དབང་ལྡན་ཁང་པ་ཁང་པ། དབང་ལྡན་ཁང་པ། འདི་གསུམ་ལ་སྤྱིར་བཏང་གི་དབྱེ་བ་ཅིག་ཏུ་ག་རེ་ལབ་དགོས་རེད། ད་དཔེར་བྱས་ན་ང་ཚོའི་དབང་ཤེས་འདི་ལ་དབྱེ་ན་གསུམ་ལབ་དགོས་རེད། ག་འདྲས་ལབ་དགོས་རེད། ཕྱི་ལ་ཤེས་པ་བཟུང་ལབ་མ་རེད་ད་དེ། ཕྱི་དང་ནང་དང་ཕྱི་ནང་ཟེར་ལབ་དགོས། གཞན་པ་གི་ཐ་སྙད་ཡོད་མ་རེད། ཕྱི་དང་ནང་དང་ཕྱི་ནང་གསུམ་ཟེར། ཕྱི་དང་ནང་དང་ཕྱི་ནང་གསུམ་པ་ལས། ནང་དེ་གཅིག་བྱས། ཕྱི་དེ་གཅིག་བྱས། ཕྱི་ནང་ལ་གསུམ། ཕྱི་ནང་དེ་དབང་དོན་ཁོག་པ་དེ་བྱས། ཕྱི་དེ་དབང་པོ་དེ་ཁོ་རང་དེ་བྱས། མིག་དེ་བྱས། འདི་རེད་ད། ཕྱི་དེ་ཕྱི་རོལ་གྱི་གཟུགས་སོགས་བྱས། ཕྱི་རོལ་གྱི་གཟུགས་སོགས་བྱས། ཕྱི་དེ། ནང་དེ་དབང་པོ་བྱས། ཕྱི་ནང་གཉིས་ཀ་དེ་དབང་དོན་ཁོག་པ་བྱས། དབང་དོན་ཁོག་པ། བྱས་ཙང་ད་དེ་གསུམ་དེ་བརྩིས་ཏེ་ང་ཚོ་དབང་དོན་ཁོག་པ་གཅིག་ལབ་འདུག་གཞན་པ་དེ་ལ་དབང་པོ་ཁོ་རང་གཅིག་ལབ་པ་ར། མིག་ཁོ་རང་གཅིག་དེ་མིག་ཤེས་ཀྱི་གཅིག་ཡོད་ར། དབང་ཤེས་གཅིག་ལབ་པ་ར། དེ་མ་རེད། ཕྱི་རོལ་གྱི་གཟུགས་སོགས། ཕྱི་རོལ་གྱི་གཟུགས་སོགས་ཟེར་དུས་ད་ལྟ་ང་ཚོ་མིག་གིས་མཐོང་ཡག་ཊི་ཝི་དང་ཁང་པ་དང་ཤིང་སྡོང་དེ་ཚོ་ཕྱི་རོལ་བཞག་ཡོད་རེད། ལགས་ལགས་ལགས། འདི་འདྲ་ཞིག་ལབ་ན་དེ་བཞིན། གསུམ་དེ་འདི་འདྲ་བཞག་ན། དབང་པོ་ལབ་ན་མ་རེད། ད་མིག་ལ་བརྩི་གི་ཡོད་ཙང་མིག་ཁོ་རང་དབང་པོ་བྱེད་ར། མིག་བྱེད། མིག་ཁོ་རང་ཡང་བསྡད་ས་བྱེད་ར། མིག་དབང་དོན་ཁོག་པ་ཟེར་ན་མིག་དེ་བསྡད་ས། ད་ལྟ་ང་ཚོ་དེ་མིག་མཐོང་བསྡད་དེ་མིག་དེ་འདི་མ་རེད་བ། ང་ཚོ་ལྟ་ན་ང་ཚོ་ཕྱི་ལོགས་ད་ནམ་རྒྱུན་སྐད་ཆ་བཤད་ཙམ་པ་ད་མིག་ཟེར་འདི་རེད་ལབ་ཡ་ལབ་ག་ཅིག་ཡོད་རེད་བ། དཔེ་ཆ་ཞིབ་ཚགས་བྱས་ན་མིག་ཟེར་ན་འདི་མ་རེད་བ། མིག་དེ་འདི་ནང་ལོགས་ཅིག་ལ་ཡོད་ལབ་རེད། མིག་དེ་དཀྱིལ་མ་དང་ཅིག་དཔེ་ཆུང་ཆུང་ཅིག་ང་ཚོ་གི་ནས་ཀྱི་འབྲུ་བཟོ་འདྲ་ཅིག་འདི་ནང་ལ་དཀྱིལ་མ་དེ་ནང་ལོགས་ལྡིང་བསྡད་པ་ཅིག་ཡོད་རེད་ཟེར་བ་རེད། ད་བྱེད་དུས་ཙམ་པ་ང་ཚོ་ད་ལྟ་མཐོང་བསྡད་དེ་ཁང་པ་འདྲ་བོ་རེད་དོ། མིག་དེ་བསྡད་ས་གི་ཁང་པ་དེ་ང་ཚོ་མཐོང་བསྡད་མིག་རྡོག་རྡོག་སྒོར་སྒོར་མཐོང་བསྡད་དེ་མིག་དབང་དོན་ཁོག་པ་ཟེར་ན་ཁོ་རེད། དབང་པོ་ཡ་གི་བསྡད་ས་གི་ཁོག་པ་འདྲ་བོ་དེ་ཁོ་བྱེད། ཕྱི་ལོགས་མཐོང་ད་མཐོང་བསྡད་དེ་ཁོག་པ་བྱེད། དབང་པོ་དེ་འདི་ནང་ལོགས་གཟུགས་ཅན་ཤིན་ཏུ་དྭངས་པ་ཆུང་ཆུང་ཅིག་ཡོད་ཟེར་བ། འབྲུ་ནང་བཞིན་ཆུང་ཆུང་འདི་དབང་པོ་ཞིག་ནང་ལོགས་སྦུག་ལ་ཡག་འདུག་བ། ད་གསུམ་པ་དེ་ག་རེ། དབང་པོ་དེ་གི་མིག་གི་དེ་གི་ཕར་ལྟ་ཡོང་དུས་ཕྱི་ལོགས་ལ་འདྲ་མི་འདྲ་མཐོང་དང་ཁ་པར་དང་ཙིག་གཟུགས་དེ་འདྲ་མང་པོ་མཐོང་ཡོད་དོ། འོ་འདི་གསུམ་པ་དེ་བྱེད། གསུམ་ཁོ་ཚོ་གསུམ་བརྩིས་ན། མིག་གི་མཐོང་ཡ། མིག་ཁོ་རང་བསྡད་ས་གི་ཁང་པ་བཟོ་འདྲ་དེ། ད་དབང་དོན་ཁོག་པ་ཟེར་ན་མིག་བསྡད་ས་གི་ཁང་པ། ད་ང་ཚོ་ཕྱི་ལོགས་ལ། རེད་རེད། འདི་ལྟར་ཧ་གོ་སོང་། ད་འདི་གསུམ་འདི་ལ་ག་རེ་ལབ་ཀྱི་རེད། ཅིག་ཁ་ནམ་ཅིག་ཚིག་ཅིག་ཡོད་རེད། དཔེར་ན་ཆ་བཞག་ན་དབང་ཤེས་འདི་ལ་དབྱེ་ན་གསུམ་ལབ་ཀྱི་རེད། ག་རེ་ལབ་ཀྱི་རེད། འདི་གསུམ། དེ་འདྲ་ཡོད་མ་རེད། དེ་འདྲ་ཡོད་མ་རེད། དེ་ཡོད་མ་རེད། དབྱེ་བ་གསུམ་ཡོད་མ་རེད། དེ་འདྲ་ལབ་ཡ་ཡོད་མ་རེད། འདི་ལ་ག་རེ་ལབ་ཀྱི་རེད། ནང་སྟོང་པ་ཉིད། སྤྱི་སྟོང་གི་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད་ལ་འོང་དུས། ཨ་ནི་སྟོང་གཞི་ཆོས་ཅན་ཟེར་འདྲའི་ཐ་སྙད་ཅིག་ཡོད་རེད་མ་གཏོགས། དཔེ་ཆའི་ནང་ལོགས་ལ་འདི་འདྲའི་གི་ཁོ་རང་དབྱེ་བ་ཟེར་མཉམ་དུ་ཤེས་བྱ་ཆོག་འདྲ་གང་ཡང་ཡོད་མ་རེད། ག་རེ་ཤེས་རེད་ཟེར་ན། དབང་པོ། དབང་དོན་ཁོག་པ། ཨ་ནི་ཕྱི་རོལ་གྱི་གཟུགས་སོགས་དེ་ཙམ་ཐ་སྙད་དེ་རང་རེད། ཐ་སྙད་དེ་ཙམ་རང་རེད། ཨེ་སོ་དགེ་བཤེས་ལགས་ཏིས་ཀོ་བདེ་ཆེན་དེ་ལྟར་འདི་འཁྲུག་ཆེ་ངས་ད་ངས་ཅིག་ལབ། བདེ་ཆེན་སྐད་ཆ་དྲིས་དྲི་བ་འདི་ཡིན་ས་རེད། ད་ལྟ་འདི་སྦྱར་ཡས་ཞིག་འདུག་བ། འདི་དེ་ལྟར་འདི་ཕ་གི་དགེ་བཤེས་ལགས་ཀྱིས་ཕ་གི་སྟོང་ཉིད་ངེས་ཤུགས་བཤད་ཀྱི་འདུག་བ། སྟོང་ཉིད་ངེས་ཤུགས་ནང་གི་ཕྱི་སྟོང་པ་ཉིད་ཟེར་དེ་དཔེ་སྦྱར་ས་འདི་རིགས་ཅིག་ལ་དཔེ་སྦྱར། དབང་པོ་དེ་ལ་ང་ཚོ་གསུམ་བལྟ་ཡ་ཡོད་རེད་བ། མིག་ཁོ་རང་བྱས། མིག་བསྡད་ས། མིག་གིས་མཐོང་ཡ་གཟུགས་ཀྱི་གསུམ་འདུག་བ། འདི་གསུམ་འདི་ད་སྟོང་པ་ཉིད་དེ་ལ་ཕར་སྦྱར་གྱི་ཡོད་རེད། ཕྱི་སྟོང་པ་ཉིད་ཟེར་དེ་ཕྱི་ལོགས་ལ་མཐོང་དེ་གཟུགས་ཤིག་དང་འོང་འདི་ནང་བཞིན་ལྟ་གི་ཡོད་རེད་ལ་དཔེ་སྦྱར་གྱི་ཡོད་རེད་ད། ཨ་ནི་ཕྱི་ནང་སྟོང་པ་ཉིད་ཟེར་དེ་ཡང་དབང་པོ་མིག་ཁོ་རང་དེ་རེད། ཨ་ནི་ཕྱི་ནང་སྟོང་པ་ཕྱི་དང་གཉིས་ཀ་ཡོད་རྒྱུ་ཕྱི་ལོགས་ང་ཚོ་ལྟ་དེ་མིག་གི་གཟུགས་བསྡད་ས་ཁང་པ་ཁོ་ཕྱི་ག་རེ་ཟེར། གཟུགས་ལ་ལྟ་ན་ཁོ་ནང་ལོགས་ཡིན་པས་སོ་རེད། དབང་པོ་ལ་ལྟ་ན་ཡང་ཁོ་ཕྱི་ལོགས་ཡིན་ཙང་ཕྱི་ནང་སྟོང་པ་ཉིད་ཟེར་ལ་ཁོ་དཔེ་སྦྱར་བའི་སྐད་ཆ་རེད། ཕ་གི་ལ་སྟོང་ཉིད་དེ་དང་འདི་གཉིས་དཔེ་སྦྱར་དགོས་རེད། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད་ཟེར་ཚིག་སྦྱར་བ་དེ་ཚོ་གསུམ་ཁོ་ལ་དཔེ་སྦྱར་བའི་སྐད་ཆ་རེད་ཡིན་རྒྱུ། མ་ལགས་སོ། འདི་ང་སྤྱིར་བཏང་གི་གོ་ཡ་གོ་ཤ་ར་དེ་དབང་དོན་ཁོག་པ་དང་མིག་ཤེས་དང་ཡང་དབང་པོ་ཁོ་རང་ཁག་ཁག་ཡོད་གསུམ་གསུམ་དེ་ཚང་མ་ལ་གཅིག་གི་ད་ནི་ངས་དེ་ལ་སྤྱིར་བཏང་གི་ཊརམ་ཅིག་ཡོད་ན་བསམ་སོང་། འོན་ཏེ་གི་ཊརམ་ལ་དེ་ད་ལྟ་ སྟོང་གཞི་ཆོས་ཅན་ལ་ཡིན་དུ་མ་རེད། དགེ་བཤེས་ལགས་དེ་བ་རྐྱེན་གསུམ་ལས་བྱེད་པ་དགེ་བཤེས་ལགས། ཡང་རྐྱེན་གསུམ་ལ་ཡོད་ན་ འོ་དེ་མ་རེད་བ། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་དེ་མ་རེད་བ། མ་རེད་མ་རེད། ཨ་ལས། མ་རེད་མ་རེད། འདི་ཚོ་འབྲེལ་བ་ཡོད་མ་རེད། རྒྱུ་རྐྱེན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་འདི་ཚོ་འབྲེལ་བ་ཡོད་མ་རེད། སྟོང་གཞི་གི་སྒོ་ནས། མཚམས་མཚམས་འདི་དབང་པོ་ལ་སྤྱིར་བཏང་གི་ཁོང་ཚོ་གི་གསུམ་ལ་དབྱེ་བ་གཅིག་དང་ད། དེ་ཡོད་དེ་ཡོད་རེད། དབང་ཁོག་པ་ནི་དབང་པོ་ཁོ་རང་ལ་ནི། དེ་ཡང་རྐྱེན་གསུམ་ནང་འགྲོ་གི་རེད། དབང་པོ་དེ་རྐྱེན་གསུམ་ནང་འགྲོ་གི་རེད། རྒྱུ་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་ཟེར་དེའི་ནང་འགྲོ་གི་རེད། དེ་ད་ལྟ་འབྲེལ་བ་ཡོད་མ་རེད་དེ། མ་རེད། ད་ལྟ་འབྲེལ་བ་ཡོད་མ་རེད། ད་ང་ཚོ་ནི། ད་འབྲེལ་བ་ཡོད་མ་རེད། དབྱེ་བ་ཕྱེ་དུས་ཙམ་ལ་རྐྱེན་གསུམ་འདི་ག་རེ་རེད་ཟེར་ན། དབང་པོའི་རྐྱེན་གསུམ་འདི་ཡང་ན་དབང་ཤེས། དབང་དོན་ཁོག་པ། ཨ་ནི་དབང་པོ་ཁོ་རང་འདི་གསུམ་འདི་ལབ་ཀྱི་ཡོད་རེད། འོ་འདི། མ་རེད་མ་རེད། རྐྱེན་དེ་ཡིན་ས་མ་རེད། རྒྱུ་རྐྱེན་ཟེར་བ་དེ་དཔེར་ན་མིག་གི་ཤེས་པའི་གི་རྒྱུ་རྐྱེན་ཞོག་ཟེར་ན། ཤེས་པ་སྔ་མ་དེ་བཞག་རེད། རྒྱུ་རྐྱེན་དེ་ཁོ་རང་གི་རྫས་རྒྱུན་སྔ་མ་ཡོང་མཁན་དེ་ཤེས་པ་སྔ་མ་དེ་བཞག་རེད། ང་ཚོ་གི་སྐྱེ་བ་སྔ་མའི་གི་རྒྱུ་རྐྱེན་མིག་ཤེས་དེ་བཞག་རེད། ང་ཚོ་གི་མིག་ཤེས་གི་རྒྱུ་རྐྱེན་དེ་ཞོག་ཟེར་ན། སྐྱེ་བ་སྔ་མའི་གི་གང་ཟག་གི་རྒྱུ་རྐྱེན་མིག་ཤེས་དེ་བཞག་རེད། རྒྱུ་རྐྱེན། ཨ་ནི་དེ་མ་ཐག་རྐྱེན་ཟེར་ན་དབང་པོ་དེ་བཞག་རེད། དེ་མ་ཐག་རྐྱེན་ག་རེ་དེ་མ་ཐག་རྐྱེན། བདག་རྐྱེན་བཞག་རེད། བདག་རྐྱེན་དེ་དབང་པོ་དེ་བཞག་རེད། དབང་པོ་དེ། དབང་པོ་དེ་གི་དབང་པོ་དེ་ལ་གཟུགས་ཤར་བ་ལ་བརྟེན་ནས་མིག་ཤེས་དེ་སྐྱེ་གི་ཡོད་རེད་བ། བདག་པོ་རྐྱེན་ཟེར་དེ་བཞག་རེད། བདག་པོ་རྐྱེན་ཟེར། དེ་མ་ཐག་རྐྱེན་ཟེར་བ་དེ། ཨ་ནི་འདི་ཡིན་ས་འོ། ཕར་ཕྱོགས་ཕི་ལ་ཁྱོད་རང་གི་མིག་གིས་གཟུགས་སྔོན་པོ་ཅིག་མཐོང་འདུག་ན་སྔོན་པོ་དེ་ཨ་ནི་དེ་མ་ཐག་རྐྱེན་བཞག་རེད། ཁྱོད་རང་དཀར་པོ་ཅིག་མཐོང་འདུག་ན་དཀར་པོ་དེ་དེ་མ་ཐག་རྐྱེན་བཞག་རེད། དེ་ལ་བརྟེན་ནས་དེའི་འོག་དེ་མ་ཐག་ཏུ་སྐྱེ་ཡོང་གི་རེད་ཟེར་ལབ་པ་རེད། རྐྱེན་བཟུང་དེ་དེའི་ཚོ་རེད། རྒྱུ་རྐྱེན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཟེར་ལབ། རྒྱུ་རྐྱེན་ཟེར་བ་དེ་ཁོང་རང་གི་མ་རྒྱུ་དངོས་གནས་མ་སྐྱེས་ནས་སྐྱེས་ནས་རྒྱུད་ལ་སླེབས་འོང་མཁན་གྱི་མིག་ཤེས་ཀྱི་མིག་ཤེས་རྐྱང་རྐྱང་བཞག་དགོས་རེད། དེ་ནི་ཡ་རྒྱུ་རྐྱེན་ཟེར་བ་དེ། བདག་རྐྱེན་ཟེར་བ་དེ་དབང་པོ་དེ་བཞག་རེད། དབང་པོ་ལ་གཟུགས་ཤར་བ་ལ་བརྟེན་ནས་མིག་ཤེས་དེ་སྐྱེ་གི་ཡོད་རེད། མིག་ཤེས་ཀྱི་ཨ་ནི་བདག་རྐྱེན་བཞག་པ་རེད། ད་མིག་ཤེས་ཀྱི་བདག་རྐྱེན། མིག་ཤེས་ཀྱི་བདག་རྐྱེན། དེ་མ་ཐག་རྐྱེན་ཟེར་བ་དེ་ཁྱོད་རང་གིས་ག་པར་བལྟས་ཡོད་པ་ན། ད་ལྟ་འདི་ལ་ཕར་བལྟས་འདུག་ན་འདི་ལ་དམར་པོ་ཅིག་ཡོད་པ་ཡིན་ན་ཁྱོད་རང་དམར་པོ་ཅིག་དེ་འདྲ་བལྟས་འདུག་ཡོད་ན། དམར་པོ་ལྟ་མཁན་གྱི་ཤེས་པ་དེ་སྐྱེ་གི་ཡོད་རེད། དམར་པོ་ལྟ་མཁན་གྱི་ཤེས་པ་དེ་ད་ག་རང་སྐྱེ་གི་ཡོད་རེད། ཚུར་ཧོབ་དེ་ཁ་ལ་འདི་འདྲ་ཞིག་བལྟས་ན་དཀར་པོ་དེ་མཐོང་རོགས། དཀར་པོ་དེ་མཐོང་བའི་གི་དེ་མ་ཐག་ཏུ་ཡང་དཀར་པོ་མཐོང་བའི་མིག་ཤེས་དེ་སྐྱེ་ཡོང་གི་ཡོད་རེད། དེ་མ་ཐག་རྐྱེན་ཟེར་དེ་རེད། རྐྱེན་བཟུང་ཟེར་དེ་རེད། རྒན་ལགས། དགེ་བཤེས་ལགས། ད་དེ་ཡུལ་དབང་རྣམ་ཤེས་གསུམ་ལབ་ན་འགྲིག་གོ་ར། རེད། ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་ང་ཚོ་གི་མིག་གི་ཤེས་པ་དེ་སྐྱེ་གི་ཡོད་རེད་ལབ། ཡུལ་ཟེར་བ་དེ་སྔོན་པོ་མཐོང་བའི་གི་མིག་ཤེས་ཡིན་ན་ཡུལ་དེ་སྔོན་པོ་དེ་བཞག་དགོས་རེད། ད་ད་ལྟ་དེ་སླེབས་འདུག་ད་ལྟ་ཁྱོད་རང་དེ་སླེབས་འདུག་གཅིག་པ་འདྲ་བོ་ཅིག་ཕྱི་སྟོང་པ་ཉིད་ཟེར་བ་དེ་ཡུལ་དེ་བཞག་འདུག་ཡུལ་སྔོན་པོ་དེ་བཞག་འདུག་ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད་ཟེར་བ་དེ་ཨ་ནི། དབང་པོ། དབང་པོ་དེ་བཞག་འདུག་ཡུལ་དབང་ཟེར་བ་དེ་དབང་པོ་དེ་བཞག་འདུག་ཨ་ནི་ཡུལ་དབང་རྣམ་ཤེས་ཟེར་བ་དེ་ཁོ་ལ་བརྟེན་ནས་སྐྱེ་ཕྱོགས་དེ་རེད། ད་སྐྱེ་ཕྱོགས་དེ་རེད། ད་འདི་གསུམ་ཆར་ལ་ཀུན་རྫོབ་བདེན་པ་ཆགས་རོ། ཀུན་རྫོབ་བདེན་པ་རེད་ག་ཡུལ་དབང་རྣམ་ཤེས་ཚང་མ་ལ་ཀུན་རྫོབ་བདེན་པ་བྱས། དོན་དམ་བདེན་པ་ལ་འདི་ཚང་མ་སྟོང་པ་རེད། འདུས་པ་ལ་བརྟེན་ནས་སྐྱེ་གི་རེད་ཟེར་ལབ་རོ། ཡུལ་དེ་ཕྱི་རོལ་གྱི་གཟུགས་སོགས་དེ་བཞག་དབང་པོ་དེ་དབང་པོ་ཁོ་རང་བཞག་རྣམ་ཤེས་དེ་རྣམ་ཤེས་སྔ་མ་དེ་བཞག་རོ། སྐྱེ་བ་སྔ་མའི་གི་རྣམ་ཤེས་དེ་བཞག་དེའི་གསུམ་འདུས་པ་ལ་བརྟེན་ནས་ཤེས་པ་སྐྱེ་གི་ཡོད་རེད་ཟེར་ལབ། ད་རྣམ་ཤེས་དེ་རྒན་ལགས་ད་དེ་རྒན་རྟ་མགྲིན་ལགས་ཀྱི་ཤེས་པ་དེ་ཡང་ཅིག་མིག་རིལ་གྱི་སྒང་ལ་ཅིག་འབྲུ་འདྲ་བོ་ཆུང་ཆུང་ཡོད་ལབ་སོ། དེ་ག་རེ་ཡིད་བློ་དེ་བཞག་གི་ཡོད་རེད། དབང་པོ་ལ་དབང་པོ། ཡིད་བློ་དབང་པོ་རང་བཞག་གི་ཡོད་རེད། ཡིད་བློ་བཞག་གི་ཡོད་མ་རེད། ཡིད་ཤེས་བཞག་གི་ཡོད་མ་རེད། ཡིད་ཀྱི་ཤེས་པའི་གི་བདག་རྐྱེན་ལ་ཡིད་བློ་བཞག་གི་རེད། ཁྱོད་རང་ལབ་ཡ་ད་ག་རང་རེད། ཡིད་ཀྱི་དབང་པོ་ཟེར་བ་བཞག་རེད། མིག་གི་དབང་པོ་གི། མིག་གི་ཤེས་པའི་གི་བདག་རྐྱེན་དབང་པོ་དེ་ལ་གཟུགས་ཅན་མཐོང་བ་ཟེར་ལབ་རེད། གཟུགས་ཅན་མཐོང་བ་ཡུལ་མཁར་ལྟ་བུ་ཅིག་ཡོད་རེད་ཟེར་ལབ་རེད། རིལ་རིལ་གྱི། དེའི་དབང་པོ་ཆགས་ཀྱི་རེད་བ། དེ་དབང་པོ་རེད། མིག་དབང་པོ། རྣམ་ཤེས་དེ་གི་ཡིད་བློ་དེ་ཆགས་མ་རེད། ཡིད་བློ་ཆགས་མ་རེད། ཡིད་བློ་ཟེར་བ་དེ་ཡིད་ཀྱི་ཤེས་པ་རང་བཞག་གི་རེད། དེ་ལབ་རོ། ང་ཚོ་consciousness ལ་དྲུག་ཡོད་བ། six དེ་རེད། ཡིད་ཀྱི་ཤེས་པ་ཟེར་བ་དེ་ཡིད་བློ་ཟེར་བ་དེ་དེ་ལ་མ་གཏོགས་བརྩི་ས་ཡོད་མ་རེད། དབང་ཤེས་ལ་བརྩི་ཡ་ཡོད་མ་རེད། དང་པོ་ལྔ་དེ་ལ་བརྩི་ཡ་ཡོད་མ་རེད། ལགས་སོ་ལགས་སོ། ད་ང་ཚོ་ངས་དེ་ཡུལ་དབང་རྣམ་ཤེས་གསུམ་དེ་ཉན་ན་འགྲིག་འདུག་གི་ལགས་འོང་དེ། ད་དེའི་འོག་ཏུ་འགྲོ་ཡིན་ད། ད་ལྔ་པ་ཡུལ་ཅན་གྱི་འདོད་ཚུལ་ནས། ད་ཡུལ་ཅན་ཟེར་བ་དེ་ཡུལ་ཅན་ཟེར་དུས་ག་འདྲས་ཀྱི་གོ་གི་རེད་ཟེར་ན། ཡུལ་ཡོད་ཅོག་ཅིག་ལ་ཡུལ་ཅན་ཟེར་ལབ་རོ། ཨེ་རེད། ཨ་ནི་ལག་པ་ཡོད་ཅོག་ཅིག་ལ་ལག་པ་ཅན་ཟེར་ལབ་རོ། ཁོ་ཡུལ་ཡོད་ཅོག་ཅིག་ལ་ཡུལ་ཅན་ཟེར་ལབ་དུས་ཡུལ་ཅན་ཟེར་བ་དེ་སུ་ལ་གོ་དགོས་འདུག་ཤེས་པ་ཟེར་ན་ད། ཤེས་པ། བློ་ཤེས་པ་དེ་ལ། བློ། ཤེས་པ། ཤེས་པ། གང་ཟག་ལ་གོ་རེད། གང་ཟག་ལ་ཡུལ་ཡོད་རེད། ང་ཚོ་སྒྲ་ལ་ཡུལ་ཡོད་རེད། སྒྲ་ལ་གོ། སྒྲ་བློ་གང་ཟག་གསུམ། ཁོ་ཚོ་ལ་ཡུལ་ཡོད་རེད། དེ་ཡིན་པ་ཡིན་ཙང་ཡུལ་ཅན་ཟེར་ལབ་རེད། ད་དང་པོ་ཡུལ་ཅན་དེ་ལ་ག་ཟེར་དུ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གི་ང་ཙམ་གང་ཟག་གི་མཚན་གཞིར་འདུག་ཟེར་བ། ད་ཐལ་འགྱུར་བའི་གི་གང་ཟག་ཟེར་བ་དེ་འདི་འདྲས་བྱ་བར་ད་འདི་གནད་འགག་ཅིག་ཐུག་ཡོད་རེད་རོ། ཐལ་འགྱུར་བའི་གི་གང་ཟག་ཟེར་བ་ད་འདི་ལ་གནད་འགག་དཔེ་ཐུག་རེད། ད་ངེད་ཚོ་བློ་ཡུལ་ལ་ཤར་དུས་འདི་འདྲས་ཤར་དེ་དཔེ་བློ་ཡུལ་ལ་ཤར་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ད་གང་ཟག་ཟེར་ཡ་དེ་བློ་ཡུལ་ལ་ཤར་དགོས་ཡ་ཧ་ལས་པའི་གལ་ཆེན་པོ། དང་པོ་བཞག་ཡོང་དུས། ཕྱི་རོལ་པ་དེ་ཚོ་གིས་གང་ཟག་དེ་རྟག་པ་ཡིན་ལབ་ཡོད། གང་ཟག་དེ་རྟག་པ་རེད། ཕུང་པོ་མི་རྟག་པ་རེད། ཕུང་པོ་ཤི་གི་རེད་མ་གཏོགས་གང་ཟག་ཤི་གི་མ་རེད། རེད་བ། ཁོ་ཐོག་མ་མེད་པ་ནས་སླེབས་ཡོང་འདུག་ཁོ་སྐྱེས་ནས་སྐྱེས་སྐྱེས་ནས་སྐྱེས་རྒྱུ་དེ་གང་ཟག་ཟེར་བ་དེ་རྩ་བ་ཉིད་ནས་ཤི་ཡ་ཡོད་མ་རེད། ཕུང་པོ་ཤི་ཟེར་ལབ་དགོས་རེད་མ་གཏོགས་པ་ལ། ཕུང་པོ་འཇིག་ཟེར་ལབ་དགོས་རེད་མ་གཏོགས་གང་ཟག་འཇིག་ཡ་ཡོད་མ་རེད། སྐྱེ་བ་སྔ་མ་ནས་ད་ལྟ་བར་དུ་སླེབས་འོང་གང་ཟག་རྟག་པ་རེད་ཟེར་ལབ་རེད། ཁོ་རང་ཚོ། ཕྱི་རོལ་པ་དེ་ཚོ་གང་ཟག་དེ་ག་འདྲས་ཅིག་ལ་ངོས་ཟིན་ཡོད་རེད་ཟེར་ན། རྣམ་ཤེས་སོགས་འདྲ་ཤེས་པའི་སོགས་འདྲ་བོ་ཅིག་ངོས་ཟིན་འདུག་ཡིན་ནའི་མར་སླེབས་འོང་མཁན་འདྲ་བོ་ཅིག་ལ་ངོས་ཟིན་འདུག་ད་དེ་ནས་མར་སླེབས་ཡོང་དུས། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་རྣམ་རྫུན་པ་གསུམ་དེ་གིས་ཡིད་ཀྱི་ཤེས་པ་དེ་གང་ཟག་བཞག་དགོས་འདུག་གང་ཟག་ཟེར་བ་དེ་རྩར་སོང་བ་ཡིན་ན་ཡིད་ཀྱི་ཤེས་པ་རང་བཞག་དགོས་འདུག་ཡིད་ཀྱི་ཤེས་པ་དེ་མར་སླེབས་འོང་འདུག་མ་གཏོགས་པ་ལ་མིག་གི་ཤེས་པ་དེ་ཚོ་བཞག་ཡ་མི་འདུག་ག་རེ་ཟེར་ན་མིག་ཞར་ར་དེ་ཚོ་གང་ཟག་ཡོད་ཡོད་རེད་བ། ད་ཁོ་ ཨ་མཆོག་འོན་པ་ཆགས་སོང་ཅོ། ཤེས་པ་བེད་སྤྱོད་མེད་ཅོ་ཆགས་སོང་ཅོ། གང་ཟག་ཡུག་ཡུག་རོ། གང་ཟག་ཟེར་བ་དེ་ཡིད་ཀྱི་ཤེས་པ་རོ་བཞག་དགོས་འདུག་དེ་དེ་ནས་མ་ནས་སྐྱེ་བ་ཐོག་མ་མེད་པ་ནས་སླེབས་འོང་མཁན་ཅིག་བཞག་དགོས་འདུག་གང་ཟག་ཟེར་བ་དེ་རོ། དེ་སྐྱེ་གི་ད་དེ་མི་རྟག་པ་རེད་ཤག་ག་རེ་བྱས་ནས་མི་རྟག་པ་རེད་ཟེར་ལབ་ཡོང་ན། ཕུང་པོ་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་ཤེས་པ་དེ་འགྱུར་བ་འགྲོ་ལབ་དགོས་རེད། ག་རེ་ཟེར་ན། ཁ་སང་གི་ཤེས་པ་དང་དེ་རིང་གི་ཤེས་པ་དེ་འགྱུར་བ་འགྲོ་བསྡད་ཡོད་རེད། རོ། རོ། ངེད་ཚོ་དེ་འདྲས་འདུག་བ། དེ་འདྲ་བོ་འདྲ་བོ་འདུག་བ། ཕྱི་རོལ་པ་དེ་ཚོ་གི་ཤེས་པ་འདྲ་བོ་ཅིག་གང་ཟག་ཤ་དེ་རྟག་པ་ཡིན་ལབ་ན་འདྲ། གང་ཟག་རྟག་པ་ཡིན་ལབ་ན་འདྲ། ཁོ་རང་ཚོ་གི་དཔྱད་པ་ཡག་པོ་ཅིག་མ་བྱས་པར་རོ། ང་ཚོ་ཨེ་འདྲ་ཅིག་བྱེད་འདུག་མི་ང་ཚོ་གི་ད་ལུས་པོ་ནང་གི་ཁྲག་དེ་སྐྱེས་ནས་བཟུང་སྟེ་ད་ལྟ་བར་དུ་སླེབས་རེད་ཟེར་བ་ཡིན་ན། དཔྱད་པ་ཞེ་དྲག་མ་བྱས་ན་དེ་ད་ག་རང་རེད་ལབ་རོགས། སྤུ་གུའི་སྐབས་སུ་ང་ལ་ཡུལ་ཕྱོགས་ཀྱི་ཁྲག་དེ་ད་ག་རང་རེད་ཟེར་ལབ་རོགས། ངེད་ཚོ་མོ་གཅིག་གྱུར་ཅིག་ཕྱི་རོལ་པའི་གི་གང་ཟག་བཞག་སྟངས་དེ་དེ་འདྲ་འདྲ་བོ་ཞིག་བཞག་འདུག་ད་དཔྱད་པ་ཡག་པོ་ཅིག་བྱས་ན་ངེད་ཚོ་ཟླ་6་རེ་ལོ་རེ་རེ་ནང་ཁྲག་ཁ་ཁ་ཇེ་མང་ལོང་འགྲོ་རེད་ལབ་འདུག་ངེད་ཚོ་ཁྲག་དེ་རྙིང་པ་དེ་མེད་པ་ཆགས་གསར་བ་སླེབས་ཡོང་རེད་ལབ་འདུག་གསར་བ་སླེབས་གསར་བ་སླེབས་ཡོང་། དེ་བཞིན་དུ་ང་ཚོ་གི་ཤེས་པ་དེ་འགྱུར་བ་འགྲོ་བསྡད་ཡོད། ཁ་སང་ཤེས་པ་དེ་དེ་རིང་ཤེས་པ་མ་རེད། དེ་རིང་ཤེས་པ་དེ་སང་ཉིན་ཤེས་པ་མ་རེད། ཁོ་འགྱུར་བ་འགྲོ་བསྡད་ཡོད། བར་དུ་ག་ལ་དེ་དུས་འགྱུར་བ་འགྲོ་མེད་པའི་བཟོ་འདྲ་ཡོད་རེད། ད་ག་རང་ཡིན་པའི་བཟོ་འདྲ་ཡོད་རེད། ཞིབ་ཕྲ་ཅིག་ལྟ་བ་ཡིན་ན་འགྱུར་བ་འགྲོ་བསྡད་ཡོད། འགྱུར་བ་འགྲོ་སྟངས་དེ་ལས་སླ་བོ་རེད། ག་འདྲ་ལས་སླ་བོ་རེད་ཟེར་ན། ཁ་སང་ངེད་ཚོ་སློབ་སྦྱོང་ཅིག་བྱས་བསྡད་ན་ཁ་སང་གི་ཤེས་པ་དེ་ཤེས་བསྡད་ཆོག་དེ་ནས་ག་གེ་ཅིག་མེད་ཆོག་བརྗེད་བསྡད་རེད། གཟི་བོ་ཞུ་རེད། ཁ་སང་ག་གེ་ཅིག་མ་ཤེས་ཆོག་དེ་རིང་ཆག་པ་ཆག་པ་ཤེས་བསྡད་ཡོད་རེད་ང་ཚོ་གི། དེ་འགྱུར་བ་འགྲོ་ཡོད་པའི་རྟགས་རེད་ཁོ། འགྱུར་བ་འགྲོ་མེད་ན་ཁོ་ད་ག་རང་བསྡད་བསྡད་རོགས་ནི། རེད་བ། འོ་འདི་རེད། ད་དེ་ནས་མ་སེམས་ཙམ་པ་རྣམ་བདེན་པ་ཟེར་བ་དེ་གི་གང་ཟག་ག་བཞག་སོང་། ཨཱཏྨ། གང་ཟག་ག་འདྲ་བཞག་སོང་། སེམས་ཙམ་རྣམ་བདེན་པས། ཡ། ཨཱཏྨ་དེ་ལ་ཤེས་པ་བཞག་ཟེར་གི་ལ། སྐྱེ་བ་སྔོན་མ་ནས་ཤི་ནས་སྐྱེ་བ་ཐོག་མ་མེད་པ་ཤི་ནས་འགྲོ་དེ་ངེས་ཅིག་ཤི་ནས་ཡང་ད་གང་ཟག་ཅིག་རོ། ཁོ་དེ་གང་ཟག་ཟེར་ལབ་རོ། ད་ཁོ་དེ་རྒྱ་གར་སྐད་རོ། ཤེས་པ་དེ་ལ། སེམས་ཙམ་པ་རྣམ་བདེན་པའི་གི་གང་ཟག་ག་འདྲ་ཅིག་ལ་བཞག་སོང་། སུ་ཡོད་ད། ཡིད་ཀྱི་རྣམ་ཤེས་གང་ཟག་འདོད་མཁན་ག་ཚོད་ཡོད་རེད། སུ་དང་སུ་རེད། རང་རྒྱུད་པ་མན་ཆད་ཚང་མ་རེད། ཡིད་ཀྱི་རྣམ་ཤེས་གང་ཟག་འདོད་མཁན་རང་རྒྱུད་པ་རེད་དེ་མ་རེད། རང་རྒྱུད་པ་དབུ་མ། རང་རྒྱུད་པ་ནང་ནས་ག་རེ་ཟ། རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པ་ར། རང་རྒྱུད་པ་གཉིས་ཀས་གི་ཡིད་ཀྱི་རྣམ་ཤེས་གང་ཟག་འདོད་རེད། འདུག་ར་ཨ་ལས་ལོ། ཨ་ནི་སེམས་ཙམ་པ་གས་འདུག་པ། ཀུན་སེམས་གཞི་ཙམ་པ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཡོད་རོ། རྣམ་བདེན་པ་ཟེར་བ་དེ་གི་གང་ཟག་ལ་ཀུན་གཞི་རྣམ་ཤེས་ཟེར་བ་བཞག་དགོས་རེད་ལབ་རེད། དེ་མ་གཏོགས་གང་ག་ཐལ་འགྱུར་བ་དང་སེམས་ཙམ་རྣམ་བདེན་པ་གཉིས་མ་གཏོགས་པ་ལ་ཨ་ནི་གང་ག་གི་ཡིད་ཀྱི་རྣམ་ཤེས་གང་ཟག་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་གང་ཟག་རེད་ལབ། སེམས་ཙམ་རྣམ་བདེན་པ་དེ་གི་ཨ་ནི་ཀུན་གཞི་རྣམ་ཤེས་གང་ཟག་རེད། ད་ཐལ་འགྱུར་བའི་གི་ཡིད་ཀྱི་རྣམ་ཤེས་གང་ཟག་རེད་བས། ད་ཁྱོད་རང་ཚོ་ལ་ངས་དྲི་བ་ཅིག་གཏོང་ཡིན་ད། མ་རེད། ཐལ་འགྱུར་བའི་གི་ཡིད་ཀྱི་རྣམ་ཤེས་གང་ཟག་མ་རེད་ཟེར་ལབ་རོགས། མ་ཡིན་ཏེ། གནད་འགག་ག་འདྲ་ཡོད། ཡ། ད་ཁྱོད་རང་ཚོ་རྟགས་ཀྱི་སྐུ་ཤ་སུ་ཡིན་ན་རེ་རེ་མཐོང་ཤོག་ད་གནད་འགག་ཐལ་འགྱུར་བའི་གི་གྲུབ་མཐའ་ལ་གནད་འགག་ཞེ་པོ་ཅིག་ཐུག་ཡོད། ད་ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་ཟེར་བ་དེ། ཤེས་པ་ཡིན། ཐལ་འགྱུར་བའི། ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་ཏེ། ཡིད་ཀྱི་རྣམ་ཤེས་ཤེས་པ་ཡིན་པའི་ཕྱིར་ཟེར་རྟགས་བརྗོད་བྱས་ན། ཤེས་པ་ཡིན་པའི་ཕྱིར་ཅེས་བྱས། དེ་ལས་གཞན་པའི་གི་གཞན་པ་སོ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 ་བསམ་ཚུལ་རྒྱུ་མཚན་མི་འདྲ་བ་མི་འདྲ་ཡོད་པ་ཡིན་ན་བཀོད་ཤོག་རྟ་མགྲིན་གྱི་ཡིད་ཀྱི་རྣམ་ཤེས་ཤེས་པ་ཡིན་པའི་ཕྱིར་དེ་རྒྱུ་མཚན་གཅིག་རེད། འགྲིག་ཡོད་རེད། དེ་ལས་གཞན་པའི་གི་བསམ་བློ་གཏོང་ནས་རྒྱུ་མཚན་བཀོད་ཡ་ཡོད་དེ་མེད། བཀོད་ཤོག་ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་ཏེ་ཟེར་ལབ་ཡོང་དུས་ཐལ་འགྱུར་བའི་གི་གྲུབ་མཐའི་གནད་འགག་ཞེ་པོ་ཅིག་ལ་ཐུག་ཏུ་ཡོད་ད་དེ། ཡིད་ཀྱི་རྣམ་ཤེས་ཡིན་ན་ཀུན་རྫོབ་བདེན་པའི་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད། འཁྲུལ་ཤེས་ཆགས་ཀྱི་ཡོད་རེད། ཡིད་ཀྱི་རྣམ་ཤེས་ཡིན་ན་ཨ་ནི་འཁྲུལ་ཤེས་ཡིན་པ་ཆགས། གཉིས་ལབ་ཚར་བ་བྱེད། གཞན་པ་ཡོད་དུ་མེད། རྟགས་གཞན་དུ། ཨ་ནི་རྟ་མགྲིན་གྱི་ཤེས་པ་ཡིན་པའི་ཕྱིར། བྱམས་པའི་གི་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཨ་ནི་འཁྲུལ་ཤེས་ཡིན་པས་འཁྲུལ་ཤེས་ཡིན་པས་ཁྱབ་མཉམ་དུ་ལ། འཁྲུལ་ཤེས་ཡིན་པའི་ཕྱིར། ཡིད་ཀྱི་རྣམ་ཤེས་འཁྲུལ་ཤེས་ད། ཡིན་ན་མིན་ན་རེད། གང་ཟག་དེ་ཀུན་རྫོབ་བདེན་པ་རེད་བ། ཡ། གང་ཟག་ཁོ་བདག་འཛིན་གཉིས་ཆར་རོ། གང་ཟག་ཆོས་ཀྱི་གང་ཟག་དང་ག་ཚོད་དེ་ཆོས་ཀྱི་བདག་དང་གང་ཟག་གི་བདག་གཉིས་ཆར་ལོ། གང་ལྟར་འཁྲུལ་ཤེས་ཆགས་འགྲོ་གི་ལ། འཁྲུལ་ཤེས་སུ་ལབ་ཡ་ཡོད་མ་རེད་ད། གང་ཟག་བདག་ ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་ཏེ་རེད་བ། ཐལ་འགྱུར་སྐབས་ཀྱི་ག་རེ་འདི་མིང་གིས་བཏགས་པ་ཙམ་ལབ་ཀྱི་མ་གཏོགས། གང་ཟག་ཁོ་རང་འདུག་འདུག་ས་མེད། ཕུང་པོ་ལྔ་ལ་བརྟེན་ནས། བཏགས་པ་ཙམ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གི་ང་ཙམ། ང་ཙམ་མ་ཞིག་ལས་བྱའོ། འཇིག་རྟེན་གྱི། ད་ཡིད་ཀྱི་རྣམ་ཤེས་དེ་ཆོས་ཅན། ཡིད་ཀྱི་རྣམ་ཤེས་དེ་ཆོས་ཅན། གང་ཟག་ཡིན་ན་སྐྱོན་ག་རེ་ཡོད་རེད། གང་ཟག་ཡིན་ན། ཡ་ཐལ་འགྱུར་བའི་གྲུབ་མཐའི་གནད་འགག་ཞེ་པོ་ཅིག་སླེབས་ཡོད་ད་དེ། ཨ་ནི་ཨེགས་ཊ੍ރི་མི་ཛམ་ཨེགས་ཊ੍ރི་མི་ཛམ་ཆགས་འགྲོ་རེད་ལ། ཨེགས་ཊ੍ރི་མི་སི་ཊི། ཏག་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 ལྷུང་འགྲོ་རེད། བདེན་པ་གྲོངས་འགྲོ་རེད། དགེ་བཤེས་ལགས་འདི་བདེན་པ་གྲོངས་འགྲོ་རེད། གྲུབ་མཐའ་འོག་མ་ལས་རྒྱུ་འབྲས་མེད་པ་ཆགས་འགྲོ། འོག་མ་དེ་ཚོ་ལ་བསམ་བློ་བཏང་ནས་དེ་ལན་རྒྱག་ཡ་ཡིན་ན་རྒྱབ་ན་འགྲིག་གི་ཡོད་ན། བྱམས་པས་ཀྱི་བདེན་པ་གྲོངས་འགྲོ་གི་རེད་ཟེར་ལབ་སོང་། ཨ་ནི་གཞན་པ་དེ་ཚོ་ཡོད་དེ་མེད་རྒྱུ་མཚན། ང་ཚོ་དགེ་བཤེས་ལགས་ཀྱིས་ད་གིན་གོང་དུ་གསུངས་པ་ནང་བཞིན་ར། ང་ཚོ་ང་རང་ཚོ་བི་ཌི་ཡོ་ཚོ་པུ་ར་ཨོན་བྱས་ར་པས། ནང་མི་ནང་བཞིན་ཅན་ཌིས་ཀ་ཤན་འདུག་ཤེས་ན་ར་ཚང་མ་ཡག་པོ་དཔེ་དེ་ཞིག་རེད། ད་འདི་ཡིད་ཀྱི་རྣམ་ཤེས་གང་ཟག་ཡིན་ན། ཡིད་ཀྱི་ཕུང་པོ་གང་ཟག་དེ་ཕུང་པོ་ཟད་ནས་ རྙེད་དགོས་རེད། རག་ཡ་ཡོད་རེད། ཟད་ན་རྙེད་དགོས་རེད་ཟེར་བ་རེད། རག་ཡ་ཡོད་རེད། ཟད་ན་རག་ཡ་ཡོད་རེད། བརྟགས་པའི་བརྟགས་དོན་བཙལ་བའི་ཚེ་ན། རྙེད་དགོས་རེད། རྙེད་འགྲོ་གི་ཡོད་པ་ཡིན་ན་རང་ངོས་ནས་གྲུབ་འགྲོ་རེད། རང་བཞིན་གྱིས་གྲུབ་འགྲོ་རེད། བདེན་པ་གྲུབ་འགྲོ་གི་རེད། འཇམ་དཔལ་ལ་ཡ་ད་ག་རང་རེད། རྟག་པ་བཞག་པ། ཡིད་ཀྱི་རྣམ་ཤེས་གང་ཟག་བཞག་པ་ཡིན་ན། གང་ཟག་དེ་བཙལ་ཡོང་དུས་ཕུང་པོ་ལྔ་པོ་ཁོ་རང་གི་གང་ཟག་རྙེད་འགྲོ་གི་ཡོད་རེད། རང་ངོས་ནས་གྲུབ་པ་རྙེད་འགྲོ་གི་ཡོད་རེད། དེ་གནད་འགག་ཞེ་པོ་ཅིག་ཐུག་ཡོད་རེད། དེ་ཐལ་འགྱུར་བའི་གི་གྲུབ་མཐའ་ལ་དེ་གཅིག་རེད་བ། ཨ་ནི་གང་ཟག་ལ་ལྡན་མིན་འདུ་བྱེད་ཀྱིས་ཁྱབ། ལྡན་མིན་འདུ་བྱེད་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད། ཡ། རྟ་མགྲིན་ཕར་ཕུད་ཞུ། ད་ད་ལྟ་ལྡན་མིན་འདུ་བྱེད་དེ་གཞན་པ་དེ་ཚོ་ཡིན། རྟ་མགྲིན་ཁ་ལ་ལབ་ས་མི་འདུག་དེ་ལ་ས་ཆ་མི་འདུག་ལྡན་མིན་འདུ་བྱེད། ཤེས་པ་ཡིན་པ་དང་ཤེས་པ་མ་ཡིན་པ། ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད་ཟེར་ལབ་ཡོང་དུས་ག་འདྲས་ཅིག་ལ་གོ་དགོས་འདུག་ཤེས་པ་ལྡན་པ་དང་མ་ལྡན་པ། སྔོན་མ་བསྡུས་གྲྭ་ནང་ལ་ཏོག་ཙམ་ལབ་ཡོད་ན། ཤེས་པ་ལྡན་གཉིས་ཀ་མ་ཡིན། གཉིས་ཀ་ཡིན་པ། འདི་ཡིན་མིན་འདི་ཡིན་མིན་ལས་དཀྱིལ་མ་དེ། ད་ཨ་ཅག་བསོད་ནམས་ལ་ཡ་ད་ཏག་ཏག་སླེབས་ཡོད་ད། ག་རེ་སླེབས་ཡོད་ཟེར་ན། དངོས་པོ་ལ་བཟུང་བཞག་རེད། དོ་དོ་ཤེས་པ་དེ་མ་ཡིན་པའི་ཆོས་ལྟ་བྱེད་ཤར་དངོས་པོ། ད་གཟུགས་རེད་མ་ཡིན། གཟུགས་ཡང་མ་ཡིན། ཤེས་པ་ཡང་རེད་མི་འདུག་ན་ད་ལྡན་མིན་འདུ་བྱེད་ཟེར་བ་དེ། དངོས་པོ་ལ་དེ་གསུམ་པོ་གང་རུང་ཡིན་དགོས་རེད། དཔེར་ན་ང་ཚོ་དེ་ལ་མཐོང་དེ་ཅོ་མི་དེ་ཨ་ནི་མི་ལྔ་འདུག་ཨ། དེའི་ནང་ལོགས་ལ་ད་ང་ཡང་མིན། བྱམས་པ་ཡང་མིན། ཨ་ནི་ཨ་ཅག་བསོད་ནམས་ཡང་མིན། རིག་འཛིན་ཡང་མིན་ན་ད་ཨ་ཅག་དཀོན་མཆོག་ལ་འགྲོ་ས་ཡོད་མ་རེད་ད། རེད་བ། ལྡན་མིན་འདུ་བྱེད་ཟེར་ལབ་འོང་དུས་ད་འདི་ག་རེད་འདུག་ག་རེད་འདུག་ཤེས་པ་མ་ལྡན་པ། དཔེ་འདི་ག་རེད། གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་ག་རེ་རེད། གཟུགས་རེད། ཨ་ཅག་བསོད་ནམས་ལ་ཡ་ད་རོ་རེད། གཟུགས་རེད་དེ། གཟུགས་རེད། འདི་གཟུགས་རེད། ཨ་ནི་ཤེས་པ་ཟེར་བ་དེ་ངའི་མིག་གི་ཤེས་པ། ངའི་རྣ་བའི་ཤེས་པ་ཟེར་མ་གཏོགས་པ་ལ་ངོས་ཟེར་ཡ་ཡོད་མ་རེད། ཤེས་པ་ཆོས་ཅན་བཙུགས་ན་བཙུགས་ཡ་ཡོད་མ་རེད་བ་ད། ད་དེ་ཡིན་པ་ཡིན་ཙང་དེ་ལས་གཞན་པའི་གི་ཆོས་ཅིག་འདུག་ན་ད་ལྡན་མིན་འདུ་བྱེད་ལབ་རེད། རེད་བ། རེད་བ། ད་ཐ་ན་མྱུ་གུའི་སྟེང་གི་མི་རྟག་པ་ཟེར་ཡག་འདྲ་བོ་འདྲ་དང་། མྱུ་གུའི་སྟེང་གི་ཨ་ནི་དངོས་པོ་ཟེར་ཡག་འདྲ་བོ། མྱུ་གུའི་སྟེང་གི་དོན་བྱེད་ནུས་པ་ཟེར་ཡག་ད་དེ་ཚོ་མིག་གིས་མཐོང་ཡག་ཡོད་མ་རེད། གཟུགས་ནི་མ་རེད། ཤེས་པ་ནི་མ་རེད། ཨ་ནི་ལྡན་མིན་འདུ་བྱེད་ཁོངས་ལ་བརྩི་དགོས་ད། གང་ཟག་ཟེར་ངས་གཟུགས་མཐོང་ཡོད་རེད། རེད་བ། ཨ་ནི་ང་ད་དཔེར་ན་ང་ལྟ་བུ་བྱས་ན་ལྡན་མིན་འདུ་བྱེད་ཡིན། ངའི་གཟུགས་དེ་གཟུགས་རེད་བ། ངའི་ཤེས་པ་དེ་ཤེས་པ་རེད་བ། ད་ང་ལ་གསུམ་ཀ་ཡོད་རེད། རེད་བ། ང་ལ་ཤེས་པ་ཡོད་རེད། ང་ལ་གཟུགས་ཡོད་རེད། ང་རང་ལྡན་མིན་འདུ་བྱེད་རེད། ཤེས་པ་རེད་ཟེར་ན་ང་ཤེས་པ་མ་རེད་བ། དགེ་བཤེས་ལགས་ང་གསུང་དུས་ག་རེ་ཚིག་ང་དེ་གསུང་དགོས་རེད་ག་རེ། ང་ཟེར་གི་ཐ་སྙད་དེ་ལ་གསུང་དགོས་ན། ག་རེ། ང་གསུང་ཡས་བྱོས་ར། ད་ལྟ་ང་ལྡན་མིན་འདུ་བྱེད་རེད་གསུང་ར། ང་དེ་ག་རེ་ཐ་སྙད། གང་ཟག་གང་ཟག་དེ་ལ། ལས་གང་ཟག་དེ། གང་ཟག་གང་ཟག་གང་ཟག་ལགས་སོ། ད་དེ་འོག་དེ་ནི་ལ་གང་ཟག་དེ་ངོས་ཟིན་ཚར་རེད་ད། ཨ་ནི་ཡུལ་ཅན་གྱི་ཡུལ་ཅན་ནང་ནས་དང་པོ་གང་ཟག་དེ་ངོས་ཟིན་ཚར་རེད། ད་དེ་ལ་ཤེས་པ་ཡོད་རེད། ཤེས་པ་ལ་བློ་དང་ཤེས་པ་གཉིས་དོན་གཅིག་རེད། བློ་དང་ཤེས་པ་རིག་པ་རྣམས་དོན་གཅིག་རེད་རེད་བ། གཅིག་པ་གཅིག་གྱུར་རེད། བློ་ཡིན་ན་ཤེས་པ་ཡིན་དགོས་རེད། ཤེས་པ་ཡིན་ན་བློ་ཡིན་དགོས་རེད། ཁོ་རང་ཚོ་དོན་གཅིག་རེད། ད་དེ་ལ་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད་རེད་ཅེས་རེད་བ། བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད་རེད། ཚད་མ་ཟེར་བ་དེ་ག་འདྲས་བཞག་མངོན་སུམ་ཡིན་པའི་གི་ཚང་མ་ལ་ཚད་མ་དང་མངོན་སུམ་མ་ཡིན་པའི་ཚོ་ལ་ཚད་མ་མ་ཡིན་པ། ཐལ་འགྱུར་བའི་སྐབས་ལ་གཞན་དག་བཞག་ས་ཁ་ཁ་བཞག་ས། རང་གི་གཞལ་བྱ་གཙོ་བོ་ལ་མི་སླུ་བའི་རིག་པ་བཞག་ནམ་རྒྱུན་ང་ཚོ་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་བཞག་ཡོད་ར། ཐལ་འགྱུར་བའི་སྐབས་ལ་ཡང་ཏོག་ཙམ་འགྱུར་བ་འདྲ་ཞིག་བཏང་བྱས། ཐལ་འགྱུར་ཡང་ཚང་མ་ཆོས་ཚང་མ་ཚད་མ་ཁས་ལེན་ནས་ངས་བཟོ་འདྲ་ཞིག་འདུག་ད་འདིའི་དབྱེ་བ་འདི་མཚམས་མཚམས་བཅད་ཡས་བྱས་ད་ནི་རང་གི་གཞལ་བྱ་གཙོ་བོ་ལ་ར་ཚིག་ཅིག་ལབ་བྱས་མི་སླུ་བའི་རིག་པ་ལ་བྱས། ད་ཐལ་འགྱུར་བའི་ལུགས་ལ་ཨེ་འདྲ་ཅིག་བཞག་ན་འགྲིག་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཞེས་ལབ་ན་འགྲིག་རང་གི་འཇུག་ཡུལ་གཙོ་བོ་ལ་གནས་མ་གནས་ལབ་ཡ་དེ་ག་ལ། མངོན་སུམ་ཚད་མ་ལ། སྟབས་བདེ་བོ་ཅིག་ལབ་བྱས་ན་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཞེས་ལབ་ན་འགྲིག་འདི་མངོན་སུམ་ཆགས་པ་རག་གི་ལ། མངོན་སུམ་ཡིན་དགོས་མ་རེད། རྟོག་པ་ཡོད་རེད། རྟོག་པ་ དཔེ་བཞག་ན་ག་འདྲ་རེད་གི་ལ་རྟོག་པ། དཔེ་ཅིག་བཞག་པ་འདྲ་བྱས་ན། མངོན་སུམ་མ་ཡིན་པའི་གི་རྟོག་པ་ཡོད། རིག་པ། ཚད་མའི། མཚན་ཉིད། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་རོ་ལ། རེད་རེད། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་རེད་རོ། རྟོག་པ་དང་མངོན་སུམ་གཉིས་ཀྱི་ཁྱད་པར་ག་འདྲས་བཞག་སོང་། ད་ང་ཚོ་ཁ་ཉིན་བསྡུས་གྲྭ་ཞེ་པོ་བཙུགས་རེད། རྟོག་པ་དང་མངོན་སུམ་གཉིས་ཀྱི་ཁྱད་པར་ག་འདྲས་བཞག་རེད། ཡ་གཞན་པའི་དྲི་བ་ཏོག་ཙམ་ལབ་དང་ཁྱོད་ཚོ། དབང་ཤེས་ལ་དེ། མངོན་སུམ་བྱས། དབང་ཤེས་ལ་སྣང་ཡ་བྱས་ར་འོ་འདི་མངོན་སུམ་བྱས་ར། ཨ་ནི་ཡིད་ཤེས་ལ་སྣང་ཡ་དེ་རྟོག་པ། གཞན་པ་ཡོད་དེ་མེད། ཁྱོད་ཚོ་ཁ་ཉིན་རིགས་ལམ་སྦྱོང་མཁན་དེ་ཚོ། རྟོག་པ་ཟེར་བ་དེ་ག་འདྲས་ཅན་ལ་ངོས་ཟིན་དགོས་འདུག་མངོན་སུམ་ཟེར་བ་དེ་ག་འདྲས་ཅན་ལ་ངོས་ཟིན་དགོས་འདུག་མངོན་སུམ་དང་རྟོག་པ་ག་རེ་ཡིན་ན་ཤེས་པ་ཡིན་དགོས་རེད་རོ། ཤེས་པ་ཡིན་དགོས་རེད། མངོན་སུམ་དང་ཨ་ནི་རྟོག་པ་ག་རེ་ཡིན་ན་ཤེས་པ་ཡིན་དགོས་རེད། ཤེས་པའི་གི་ཡུལ་ཧ་གོ་ཡོད་རོ། ཡུལ་རྟོགས་ཡོད་རོ། ཡུལ་རྟོགས་ཚུལ་དང་ཡུལ་ཧ་གོ་ཚུལ་ལ་མ་འདྲ་བའི་ཁྱད་པར་ཡོད་རེད་ཁོ་རང་གཉིས་ལ། མངོན་སུམ་གྱི་ཡུལ་ཧ་གོ་ཚུལ་དང་རྟོག་པའི་གི་ཡུལ་ཧ་གོ་ཚུལ་གཉིས་ལ་མི་འདྲ་བའི་ཁྱད་པར་ཡོད་རེད། ཡ། ཨེ་འདི་འདྲ་ཞིག་ལབ་ཤེས་ན་དགེ་བཤེས་ལགས་དེ་མངོན་སུམ་དང་རྟོག་པ་གཉིས་ཀྱི་ཁྱད་པར་དེ་མངོན་སུམ་དེ་ད་དཔེ་ཅན་དང་དབང་པོ་ལྔ་དེ་ལ་སྦྱར་ནས་དབང་པོ་ལྔ་དེ་གི་སོ་སོའི་ཡུལ་དེ་རྟོགས་ཡོང་དུས་ཙམ་པ་ལ་ཁ་ཐུག་རང་གང་མཐོང་ན་མཐོང་བ་རེད། ཨམ་ཅོག་ལ་གོ་ཡ་ཡིན་ན་ཁ་ཐུག་རང་གང་གོ་ན་གོ་བ་མ་གཏོགས་དེ་བར་སྤྲེལ་སྤྲེལ་བཏང་བསྡད་ཡོད་དེ་གཞན་དག་དེ་སྤྲེལ་སྤྲེལ་གས་བཏང་གི་མེད་ད་ཁ་ཐུག་ཡོང་གི་འདུག་བ། ད་རྟོག་པ་ལབ་དུས་ཙམ་པ་ལ་ཁ་ཐུག་མཐོང་ཡ་མེད་པ་ཅིག་བསམ་བློ་འདྲ་ཅིག་བཏང་ཨ་ནི་བློ་ལ་ཅིག་འཆར་ཡོང་གི་འདུག་དེ་འདྲའི་འདྲ་ཅིག་རེད་འདྲ་ཅིག་ལ་ཅིག་ཤར་ཅིག་ཨ་ནི་དེ་འདྲའི་ཅིག་ཟེར་དཔེར་ན་ད་ལྟ་ང་ཚོ་བསྡད་དེ་ང་ཚོ་ཚང་མ་རྡོ་རྗེ་གདན་དཔེ་ཅིག་མཇལ་མྱོང་ཅིག་ཤར་ད་རེད། རྡོ་རྗེ་གདན་བསམ་བློ་བཏང་ལ་ནི་རྡོ་རྗེ་གདན་འདུག་ཟེར་ན་ཅིག་བསམ་བློ་ཅིག་ཤར་ཡོང་གི་འདུག་འདི་རྡོ་རྗེ་གདན་ཤར་ཟེར་དེ་རྟོག་པ་ལ་ཤར་བསྡད་རེད་མ་གཏོགས་མངོན་སུམ་ལ་ཤར་གི་མེད། མངོན་སུམ་ལ་ཤར་ད་ནི་ཁྲ་རེ་རེ་ང་ཚོ་མཇལ་དགོས་རེད་མཇལ་གི་མི་འདུག་དེ་ད་མངོན་སུམ་དང་རྟོག་པའི་ཁྱད་པར་ད་ག་རེ་ཕྱེ་དགོས་རེད། ནམ་རྒྱུན་ང་ཚོ་སྒྲ་དོན་སྒྲ་དང་སྒྲ་ཨམ་ཅོག་ཅིག་ལ་དཔེར་ན་རྡོ་རྗེ་གདན་ཟེར་ང་ཚོ་ངའི་ཁ་ནས་སྒྲ་ལབ་པ་ཁྱོད་རང་བསམ་ཨམ་ཅོག་ནང་ལོགས་ལ་ལམ་སང་དོན་སྤྱི་ཅིག་ཤར་ཡོང་གི་འདུག་འབྲེལ་བ་ཅིག་ཤར་བློ་ལ་ཅིག་ཤར་གི་འདུག་དོན་སྤྱི་སྒྲ་དོན་འབྲེལ་རུང་དུ་འཛིན་པ་ལ་ར་སྒྲ་དང་དོན་དག་གཉིས་པོ་དེ་འབྲེལ་ནས་ཤར་ཡོང་པ་དེ་སྒྲ་དོན་འབྲེལ་རུང་དུ་འཛིན་པ་རྟོག་པའི་མཚན་ཉིད་མ་རེད་པས་ནམ་རྒྱུན། རེད་རེད་རེད། བློ་ཡུལ་ལ་སླེབས་སོང་། རྒྱབ་ལོགས་ལ་ཁ་སང་ང་ཚོ་རྒན་ལགས་བྱུང་སོང་ད་རྒྱབ་ལོགས་ལ་ཁྱི་ཅིག་སྐད་རྒྱག་སོང་ན་ཁྱི་ཅིག་འདུག་བསམ་ནས་རྟོགས་རོགས། རྟོག་པ་བྱས། མར་འདུག་ལྟ་དུས་ག་དུས་ཁྱི་ཡིན་ན་མངོན་སུམ་གྱིས་རྟོགས་རོགས་ཁྱི་ཡིན་པ་ཡིན། དར་དར་མཐོང་རོགས་ཟེར། མར་ལྟ་དུས་ག་དུས་ཁྱི་མ་ཡིན་པ་ཧ་གོ་སོང་ན་ཨ་ནི་ཁོ་མངོན་སུམ་མ་ཡིན་པའི་གི་ཧ་ཅིག་གོ་འགྲོ་རོགས། རེད་རེད། ཧ་གོ་ཡོད་རེད། རྒྱབ་ལོགས་ལ་སྐད་ཅིག་རྒྱག་ཡོང་དུས་བསམ་བློ་ཅིག་གཏོང་ནས་ཁྱི་ཡོད་ས་རེད་བསམ་ཧ་གོ་ཡོང་དུས་རྟོག་པས་ཧ་གོ་ཡོད་རེད། ཨེ་འདྲས་ཀྱི་རྟགས་ནི་མིག་གིས་དངོས་སུ་རེག་ཡོང་དུས་ཨ་ནི་མངོན་སུམ་གྱིས་མཐོང་ཡོད་རེད། མིག་ཤེས་དེ་མངོན་སུམ་རེད། དབང་པོའི་ཤེས་པ་ཡིན་ན་མངོན་སུམ་ཡིན་དགོས་རེད། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ་དེ་ལ་མངོན་སུམ་ཡིན་པས་ཁྱབ་རེད། ད་ཁོ་རྟོག་མེད་ཤེས་པ། རྟོག་མེད་ཤེས་པ་མ་གཏོགས་འགྲོ་ས་ཡོད་མ་རེད། ཁོ་བསམ་བློ་གཏོང་ཡ་གི་ཡོད་མ་རེད། མིག་གིས་ག་རེ་མཐོང་ན་ཁ་ཐུག་མཐོང་ཡ་དེ་ག་རེད། ལྕེ་ཡིས་བྲོ་བ་ག་རེ་མྱོང་ན་ཁ་ཐུག་མྱོང་ཡ་རེད་མ་གཏོགས་བསམ་བློ་གཏོང་ན་ཧ་གོ་ཡ་གི་ཡོད་མ་རེད། མ་རེད། བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། ད་རྗེས་སུ་དཔག་པའི་ཚད་མ་ཟེར་བ་དེ་དང་མངོན་སུམ་ཚད་མ་ཟེར་བ་དེ་གཉིས་གཅིག་པ་རང་། མངོན་སུམ་ཟེར་བ་དེ་རྟ་མགྲིན་ད་གིན་ལབ་ཡག་ནང་བཞིན། ཁ་ཐུག་ག་རེ་མཐོང་ནས་ཧ་གོ་བ་ཧ་གོ་མཁན་གྱི་བློ་དེ་ལ་མངོན་སུམ་གྱི། རྗེས་སུ་དཔག་པ་ཟེར་ལབ་འོང་དུས་རྒྱུ་མཚན་འདྲ་བོ་ཅིག་བསམ་བློ་གཏོང་ཅིག་ཡང་ན་མི་གཞན་དག་ཅིག་གིས་རྒྱུ་མཚན་འདྲ་བོ་ཅིག་བཤད་ཅིག་དེའི་རྗེས་སུ་དཔག་ཟེར་དུས་ཧ་གོ་ལབ་དགོས། རེད་བ། དཔེར་ན་དོ་ཀྱེ་དེ་དང་ཅི་ཅི་ཅི་རེད་ཤག་གཉིས་གཉིས་གཉིས་རེད་ཤག་ལབ་ན་དེ་བསམ་བློ་འདྲ་བོ་ཅིག་གཏོང་ཅིག་སོ་སོ་འགྲོ་མྱོང་མེད་ན་འོ་ད་དེ་འདྲས་ཀྱི་ཡིན་ས་རེད་བསམ་པའི་གི་བསམ་བློ་ཅིག་ཤར་འོང་རོ། འོ་དེ་ལ་རྗེས་སུ་དཔག་ཟེར་རོ། རྗེས་སུ་དཔག་ཡང་ན་མི་གཞན་དག་གིས་བཤད་ཀྱི། ཡང་ན་སོ་སོ་གི་བསམ་བློ་གཏོང་ཅིག་ཧ་གོ་ཡ་ཅིག་ཡོད་ར། བསམ་བློ་མང་པོ་གཏོང་ན་ཧ་གོ་ཡ། དེ་རྗེས་སུ་དཔག་པའི་གི་ཚད་མ་གཉིས་ཡོད། རང་རིག་མངོན་སུམ་མི་འདོད་ཅིང་ཟེར། རང་རིག་མངོན་སུམ་ཟེར་བ་དེ་ག་འདྲས་ཀྱི་བཞག་རེད་ཡ། ཁྱོད་ཚོ་ལབ་ཡ་མེད། སུ་ཡིན། ང་ཚོ་ཁ་ཉིན་རིགས་ལམ་ནང་ལ་ཏོག་ཙམ་ལབ་རེད་ད། རང་རིག་མངོན་སུམ་ཟེར་བ་དེ། དྲན་ཡ་ཨ་འདུག་ཁྱོད་ཚོ་རིགས་ལམ་སྦྱོང་མཁན་དེ་ཚོ། ཚང་མ་རིགས་ལམ་སྦྱང་མཁན་མ་རེད། རིགས་ལམ་སྦྱོང་མ་མྱོང་མཁན་དེ་ཚོ་ཁག་མེད་ད། སུ་གཅིག་ལབ་ཡ་མེད་ད། གང་ག་འགྲོ་ཚར་འདོད་དེ་ཚོ། རང་རིག་མངོན་སུམ་ཟེར་བ་ཅིག་ཐལ་འགྱུར་བས་ཁས་ལེན་ཡོད་མ་རེད་རོ། རང་རིག་མངོན་སུམ་ད་འདི་ཧ་གོ་གི་རེད་རོ། འདི་ཧ་གོ་གི་རེད། ངེས་པར་དུ་ཧ་གོ་གི་རེད། འདི་ཧ་མ་གོ་ན། དབུ་མའི་གི་གཞུང་ནང་ལ་དབུ་མ་མཚན་འགོག་ཟེར་ཡ་ཅིག་སླེབས་རེད། དེའི་གཞུང་དེ་འགྲེལ་བ་རྒྱག་ས་ཁོ་རང་ཡོད་མ་རེད། ཁྱོད་ང་རང་རིག་ཟེར་བ་དེ་ཁས་ལེན་པ་ལ་བརྟེན་ནས་དབུ་མ་མཚན་འགོག་ཟེར་བ་དེ་རང་རིག་ཚད་མ་འགོག་པའི་གི་གཞུང་ཟེར་བ་ཅིག་ཡོད་རེད། མཚན་འགོག་ཟེར་བ་ཅིག་གཞུང་དཔེ་རྒྱ་ཆེན་པོ་རེད། དབུ་མའི་ནང་ལ། འདི་གཞུང་དེ། དེ་ལ་རང་རིག་ལེན་མཁན་རང་རིག་ཁས་ལེན་མཁན་དེ་སུ་རེད་རྒན་ལགས། དེ་ག་ཟ་དེ། ཀུན་གཞི་དང་གཅིག་རང་རིག་རོ། མར་མར་རང་རིག་ཁས་ལེན་མཁན་དེ་ལ། དེ་ད་ལྟ། ཁས་མི་ལེན་མཁན་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་གཉིས་རེད། གཞན་དག་གང་གིས་རང་རིག་ཁས་ལེན་གི་རེད། དམའ་ཤོས་དམའ་ཤོས་དེ་བྱེ་བྲག་སྨྲ་བས་རང་རིག་ཁས་ལེན་མ་རེད། མཐོ་ཤོས་མཐོ་ཤོས་དེ་ཐལ་འགྱུར་བས་རང་རིག་ཁས་ལེན་མ་རེད། དེ་མ་གཏོགས་གང་གིས་རང་རིག་ཁས་ལེན་གི་རེད། རང་རིག་ཟེར་བ་དེ་ག་འདྲས་བཞག་རེད་ཟེར་ན། ཤེས་པ་ཁོ་རང་ཁོ་རང་རིག་བསྡད་མཁན་ཅིག་བཞག་དགོས་རེད་ཟེར་ལབ། རང་ཉིད་ཀྱིས་རང་ཉིད་རིག་བསྡད་མཁན་དེ་རེད། ཤེས་པ་ཁོ་རང་ཁོ་རང་གིས་རིག་ཅིག་གཞན་དག་ཅིག་གང་གིས་མ་རིག་མཁན་དེ་འདྲའི་ཤེས་པ་ཅིག་ཡོད་རེད་ལབ། ཤེས་པ་གཅིག་པུ་རིག་བསྡད་མཁན་དེ་འདྲ་ཅིག་གཞན་པ་ག་གེ་གིས་མ་རིག་བསྡད་མཁན་ཤེས་པ་གཅིག་པུ་རིག་བསྡད་མཁན་དེ་འདྲ་ཅིག་བཞག་དགོས་རེད། དེ་ལ་རང་རིག་ལབ། ཐལ་འགྱུར་བས་ཨེ་འདྲ་ཡོད་མ་རེད་ལབ། ཕྱི་ལོགས་རིག་མཁན་དེ་གིས་སོ་སོ་རིག་རེད། སོ་སོ་རིག་མཁན་དེས་ཕྱི་ལོགས་རིག་རེད། ཨེ་འདྲ་ལོགས་ཀ་བཞག་དགོས་ཡ་ཡོད་མ་རེད་ལབ། ཕྱི་ལོགས་རིག་མཁན་ཅིག་བཞག་ནང་ལོགས་རིག་མཁན་ཅིག་བཞག་ཨེ་འདྲ་ལབ་དགོས་ཡ་མི་འདུག་ཟེར་ལབ། ད་ཐལ་འགྱུར་བས་གི་དབུ་མ་མཚན་འགོག་གི་གཞུང་ཟེར་བ་དེ་དེ་ལ་སླེབས་རོགས། ད་རང་རིག་ཟེར་བ་དེ་ལ་སླེབས་རོགས། ལགས་སོ་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།